མདོ་སྔགས་ཡོངས་རྫོགས་ས་ལམ། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་བཞིན་འགྲུབ་པའི་དོན་གཉེར་ཤོག། བསོད་ནམས་ཆོས་ཀྱི་རྒྱལ་པོ་ཉིད་གྱུར། རིས་མེད་དུས་ནས་ཐུགས་རྗེའི་སྤྲིན་བཞིན། འཆར་ཀ་རྒྱ་ཆེན་སྤྱོད་པའི་རྫིང་བུར། མ་འདྲེས་ཡོན་ཏན་རིན་ཆེན་གཞལ་ཡས། ལྷུན་རྫོགས་གོ་འཕང་ཉིད་ལ་གསོལ་བ། འགྲོ་བྱེ་བ་མ་ཟད། བཤད་སྒྲུབ་ལུས་རྩལ་སྟོབས་ཀྱིས་ལེགས། གཉིས་འཐུང་སྨན་མཆོག་ཁྱོད་ལ་གསོལ་བ། ཚུལ་ཁྲིམས་ཉོན་མོངས་ཞིག་པོ་བསྐྲུན་པས། འགྲོ་བའི་དོན་མཛད་ལྷ་མིའི་རྣམ་དབྱེ། རྒྱས་མཛད་ཕན་བདེའི་གཏེར་ལ་གསོལ་བ། འབུམ་ཕྲག་དེ་ཡི་ལུང་རྟོགས་ཡོངས་རྫོགས། ཆོས་མངོན་མཁྱེན་པའི་མུན་སེལ་ཆེ་དེས། མདོ་སྡེ་དོན་ཀུན་རིག་པ་སྟོང་པོ། འབྲས་བུའི་གོ་འབྱེད་ཡོངས་འདུའི། རྒྱལ་སྲས་དཔག་བསམ་ལྗོན་པར་གསོལ་བ། གསུང་གི་གསང་བ་ཟབ་དང་རྒྱ་ཆེ། གི་ཉིང་ཁུ་སྣ་ཚོགས། འཕགས་བོད་པཎ་གྲུབ་དུ་མའི་རྣམ་འགྲེལ། རྟ་དབྱངས་བརྒྱད་དང་རྒྱལ་སྲས་དུ་མ། དོན་དག་ལ་ཐབས་ཤེས་ཅན། སྒྱུ་འཕྲུལ་དྲ་བའི་དགོངས་རྫོགས། བྱང་ཆུབ་ཆེ་ནི་མཐར་ཐུག་མཛད། སྙིང་པོ་མེད་དོན་གསལ་འགྲེལ། མི་ཤེས་ལམ་དུ་བྱིང་བ་ཡི། སེམས་ཅན་ཀུན་ལ་ཕན་པ་དང་། བླ་མེད་འབྲས་བུ་རྫོགས་བྱེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ། དམ་ཚིག་ཆེན་པོ་དེ་ཉིད་ཀྱི། དབང་པོ་བཟང་པོ་ཁྱོད་མཆོད། བཅོམ་ལྡན་འདས་ཀྱི་ཡེ་ཤེས་མཆོག། གཙུག་ཏོར་ཆེན་པོ་སེང་གེ། ཡེ་ཤེས་སྐུ་དང་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། མི་གནས་ཡང་དག་བྱེད་པའི་མཆོག། གནས་སུ་དག་ནས་རྒྱ་ཆེན། རྒྱ་ཆེན་ཟབ་མོའི་རབ་ཤར་བ། ཐོག་མ་པ་དང་ཐ་སྐབས། འདས་པའི་སངས་རྒྱས་རྣམས་ཀྱི་གསུང་། མ་འོངས་རྣམས་ཀྱི་གསུང་མཆོག། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དག་ཡང་དག་གསང་བ། སྒྱུ་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་གི་གསང་སྔགས། དཔག་མེད་རྣམས་ཀྱི་བཀའ་བཞིན་དུ། རླུང་ལྷ་མཁའ་ལ་ཞུགས་སོ། རྫོགས་པའི་སངས་རྒྱས་གང་ཉིད། ཉིད་ཀྱི་ཞལ་ནས་རྒྱ་ཆེན། རེ་ཞིག་ཡངས་པ་ཅན་དེ། འཇིག་རྟེན་བཟང་པོ་སྣང་བྱེད་ཅིང་། བདེ་གཤེགས་དག་ནི་འདྲི་བྱེད། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་བཅོམ་ལྡན། ཚངས་པའི་གཙུག་ནས་མགྲིན་པ་ཡི། འཇིག་རྟེན་བཟང་པོ་ཀུན་དགའ། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་རྣམས་ནི་ལྷ་གསུམ། ཉིད་ཀྱི་ཕྱིར་དང་དོན་གྱི། འགྲོ་ལ་ཕན་པའི་དོན་དུ། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། མི་ཕྱེད་པས་ནི་དོན་བྱ་བ། རྟག་པར་ཞི་བྱེད་དེ་བྱ་བ། ངག་ལས་ཉེས་པ་སེལ་བ། ལུས་སྲོག་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཆེ་ལས། གསང་བའི་བདག་པོ་བདེ་གཤེགས་ཉིད། ཁྱོད་ལ་ལེགས་པར་སྟོན་པར་བྱ། ཁྱོད་ནི་གསལ་བྱེད་ཡེ་ཤེས། བཅོམ་ལྡན་འདས་ནི་ལེགས་བཤད། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིན་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་ཡུལ། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བཞིའི་རིགས་གཞན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིགས་བཞི་གཙུག་ཏུ་ཇི་བཞིན། ཚིག་གི་བདག་པོ་ཚེ་སྲོག་ཅན། གསང་སྔགས་ཆེན་པོ་དྲུག་ལྡན། གཉིས་སུ་མེད་པར་འབྱུང་བ་དང་། མི་བསྐྱོད་ཆེ་ཞིང་འདུས་སོ། ཨ་ཨ་ཨི་ཨི་ཨུ་ཨུ་ཨི་ཨི་ཨོ་ཨ་ཨ་ས་ཏྭ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡེ་འགྲོ་ཀུན་གྱི་དོན་གྱི་ཡི་གེ་དང་པོ་ཡིན། ཀུན་ནས་འབྱུང་བ་འགྱུར་བ་མེད། རྩིས་དང་བཅས་པ་སྤངས་པ་སྟེ། སྤྱོད་པ་ཀུན་གྱི་སྤྱོད་ཡུལ་མཆོག། རྩིས་ཀུན་རབ་ཏུ་གསལ་བ་ཞེས། སྤྱོད་པ་ཆེན་པོ་འདི་རྒྱ་ཆེ། སེམས་ཅན་ཐམས་ཅད་དགའ་བ་ཞེས། སྤྱོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། སྤྱོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་ལྷོད་དེ་གཏི་མུག་ཟད། སྤྱོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་དགྲ་ཆེ་བ། སྤྱོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་བྱང་བ་སྟེ། ཉོན་མོངས་རྒྱ་ཆེའི་སྤྱོད་ཡུལ། སྒྲ་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ་ཆེ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི། སྒྱུ་འཕྲུལ་ཆེན་པོ་མི་འཁྲུགས་པ་ཆེན་པོ། ཚུལ་ཁྲིམས་ཆེན་པོ་ཆེས་དྲག་པ། སྟོབས་ཆེན་པོ་རིག་གནས་པ་པོ། སྲིད་གསུམ་རྒྱལ་པོ་ཆེན་པོ་ཆགས། ཕ་རོལ་ཕྱིན་པ་བཅུ་ཡི་ཚུལ། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ། རྣམ་པ་བཅུ་པོ་དོན་གྱི་དོན། མཐོང་ཐུགས་རྗེ་རྒྱལ་པོའི་བདག། ཀུན་གྱི་དོན་ནི་མ་ལུས། རྣལ་འབྱོར་དབང་ལྡན་རྒྱལ་བ་པོ། མེད་པ། སྤྲོས་ཡུལ་མ་དམིགས་ཡེ་ཤེས་སྤྲོས། གཟི་བརྗིད་ཆེན་པོ་འོད་གསལ་བ། སྔགས་མཆོག་སྔགས་དང་རིག་སྔགས་ཀྱི། གསང་སྔགས་རྒྱལ་པོ་དོན་ཆེན་སྤྱོད། གཙུག་ཏོར་ཆེན་པོ་མི་ཁ་བྲལ་བ། མི་གཡོ་རིག་པ་ཇི་སྐད། གླང་ཆེན་ཀུན་ལས་ཀུན་སོགས་ཀྱི། སྒྲ་ཆེན་ཧ་ཧ་ཞེས་སྒྲོག། ཡེ་ཤེས་སྒྲོག་བྱེད་པ། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆོས་སྒྲོག་པ། རྡོ་རྗེ་སེམས་དཔའ་སེམས། ལྟ་བ་ཆེན་པོ་ཆོས་ཀྱི་ཏོག། འཇིག་རྟེན་གསུམ་ན་ཞི་ལུས་ཆེ། གནས་བརྟན་རྒན་པོ་སྐྱེ་དགུའི་བདག། 32 ཚེ་ས། ནོར་བུ་འཇིག་རྟེན་གསུམ་ན་མཛེས། འཇིག་རྟེན་ཆོས་ལས་གྲོལ་བས་འདས། འཇིག་རྟེན་ལས་མེད་འཇིགས་པ་མེད། ཀུན་ཁྱབ་འཇིག་བྱེད་ཡེ་ཤེས། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལོངས་སྤྱོད། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། མ་རིག་སྒོ་ངའི་མུན་བྱེད་པ། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་རྒྱན་དུ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་ཟད་མཐའ་ཡས་གྲུ་གསུམ། སྒྲིབ་པ་ཀུན་ལས་ཉམས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་སྟོན་པ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་རྣམས་ཀྱི་དོན་ལྡན། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི་བདག། དཔག་བསམ་ཤིང་ཆེན་བརྗིད་པ། ཀུན་ཏུ་བརྟུལ་ཞུགས་ཆེན་པོ། བསམ་པ་ཤེས་པ་བརྟུལ་ཞུགས་མཆོག། དཀའ་ཐུབ་དག་ཅིང་དཀའ་ཐུབ་སྤྱད། གསང་གནས་དམ་པ་ཀུ་ཐམ། བྲམ་ཟེ་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བ་ཐར་པ་རྣམ་གྲོལ། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཞི་མྱ་ངན། ལེགས་པར་མྱ་ངན་འདས་དང་ནི། ཀུན་ཏུ་བཟང་བ་དག་ཅིང་། ཀུན་ཏུ་བཟང་བ་དག་ཅིང་། གཟི་བརྗིད་ཕྲེང་བ་དག་ན་འདུག། འོད་བཟང་འབར་བ། བླ་ན་ཡོད་པ་སྣང་བ་པོ། དམན་པ་ཆོས་ཀྱི་ཚོགས། གསུང་གང་གིས་མ་བླ་ན་མེད། མི་རྣམས་མ་ལུས་མཁྱེན་པའི་ཞིང་། གནས་དུས་བྱ་བྲལ་བྱ་བ། སྡུག་གུ་འཇིག་རྟེན་གྱི། ལྟོས་གྲུབ་འདི་ལ་གཉིས་ཀ་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་འཇུག་ལུགས་ཤིག་ཡོད་པ་རྣམས་ཤེས་དགོས་པ་ཡོད་དོ་ཞེས་པའི་གཞུང་དོན་དུ་དགོངས་པ་མ་གྲུབ་པས། ཡ་ཆོས་ཡིན་ད། ཐལ་འགྱུར་ལུགས་ལ་ཕན་ཚུན་ལྟོས་གྲུབ་འདི་ལ་ཐུན་མོང་མ་ཡིན་པའི་འཇུག་ལུགས་ཅིག་ཡོད་རེད། དེ་ཧ་གོ་བྱེད་དགོས་རེད། གཞུང་དོན་དེ་རེད། ད་དེ་གཞུང་དོན་དེ་ཙམ་མ་ཡིན་པར་ཐད་ཀར་ཟེར་བྱས་ན། ད་རིགས་པ་གཞན་གྱིས་ཀྱང་ཕུང་པོ་ཚོགས་ཙམ་བདག་ཕུང་པོ་ཚོགས་པ་ཙམ་གྱིས། ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་པ། གནོད་བྱེད་གཞན་བསྟན་པ་ཟེར། ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་པ། འོ་དེ་རེད་དེ་རེད། ད་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་པ་ལ་ར་རེད། རེད་རེད། ད་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་ཟེར་མ་ཡིན་པ་དང་། ད་ལྟ་དེའི་སྐབས་སུ་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་དེ་ལ་གནོད་བྱེད་གཞན་ག་རེ་བསྟན་ཡ་རེད། ད་བྱ་བྱེད་གཉིས་གཅིག་ཏུ་བྱ་བྱེད་གཉིས་གཅིག་ཏུ་ཐལ་བའི་ཐལ་བ་དེ་རེད། ད་བྱ་བྱེད་གཉིས་དེ་གཅིག་ཏུ་ཐལ་བ་བཏང་ར་རེད། ལགས་སོ་ལགས་སོ། རེད་རེད། ད་དེ་ཙམ་མ་ཡིན་པ་དང་དེའི་སྐབས་སུ་ལ་གནོད་བྱེད་གཞན་བསྟན་གྱི་འཇུག་པ་སྐབས་སུ་ལ་ད་གནོད་བྱེད་གཞན་བསྟན་པའི་རྩ་བ་ཆགས། ལེན་པོ་རང་ད་ལེན་པོ་རང་ཉིད་ལན་ཅིག་རིག་ངོ་མ། དེ་ལྟ་ན་ནི་བྱེད་པོ་གཅིག་ཉིད་འགྱུར། བྱེད་པོ་མེད་ལས་ཡོད་ཀྱང་རུང་ཡིན་ན། མ་ཡིན་གང་ཕྱིར་བྱེད་པོ་ལས་མེད་མིན། ད་དེ་གས་ནི་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་ཟེར་མ་ཡིན་པ་དང་དོན་དག་རྡོག་རྡོག་ཅིག་གསུངས་ཏེ་གནོད་བྱེད་གཞན་བསྟན་པའི། འོ་ད། ད་ག་རེ། ད་བྱ་བྱེད་གཉིས་གཅིག་ཐལ་འགྲོ་གི་རེད་ཟེར། བྱ་བྱེད་གཉིས་གཅིག་ཏུ་ཐལ་འགྲོ་ཟེར། ད་ལྟ་རེད། ད་དོན་དག་རྡོག་རྡོག་དེ་རེད། ཉེ་རང་ལེན་པ་ཉེ་རང་ལེན་པ་པོ་གཉིས་དེ་ཨ་ནི་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་པ་ཡིན་སོང་ཡིན་ན་ཨ་ནི་དེ་གཉིས་གཅིག་ཆགས་འགྲོ་རེད། གཅིག་ཆགས་འགྲོ་རེད་ཟེར་དེ་རེད། ད་ད་ལྟ་འདིའི་སྐབས་སུ་ལ་ལས་དང་བྱེད་པ་པོ་དང་ཉེ་བར་བླང་བྱ་དང་ཉེ་བར་ལེན་པ་པོ་གཉིས་ཀྱི་སྒོ་ནས་འཇུག་པའི་སྐབས་སུ་ལ་དངོས་སུ་བཀག་དགོས་པ་གི་གནད་འགག་ག་རེ་རེད། ད་གཙོ་བོ་ཨ་ནི་གྲུབ་མཐའ་འོག་མ་དེ་ཚོ་ཨ་ནི་ཉན་ཐོས་ག་རེ་ཟེར་དེ་ཉིད་ལ་སོགས་པ་དངོས་པོ་སྨྲ་བ་དེ་ཚོ་གི་གཙོ་བོ་རྩོད་གཞི་གཙོ་བོ་དེ་ཉེ་རང་བླང་བྱ་དང་ཉེ་རང་ལེན་པ་པོ་ཆགས་དེ་རེད་ཟེར། ད་ལྟ་དགོངས་པ་རབ་གསལ་དང་དེ་ནས་ཤེས་རབ་སྒྲོན་མ་དང་ཚིག་གསལ་དང་ཚང་མ་ནི་གསལ་པོ་འདུག་བ། གི་མ་རེད། ད་ང་ཚོ་དེ་ད་རེད་རེད། རྩ་ཤེ་ཊཱིཀ་ཆེན་ནང་གསལ་པོ་ཡོད་ར་གི། བྱས་དང་ཚང་མ་ནི་གསལ་པོ་ཡོད། ད་འདི་གི་དོན་དག་དེ་བཀག་གི་ཡོད། དངོས་སུ་བཀག་དགོས་ཡོད་དེ་ག་རེ་ཡིན་མིན་རྩ་ཤེ་ཊཱིཀ་ཆེན་ནང་གསལ་པོ་ཡོད་ར། དེ་བཞག་ཡོད་དེ་མེད། བཞག་ཡོད་རེད་ཡོད་རེད། དངོས་པོ་ལྷག་མ་ཤེས་པར་བྱ་ཞེས་པ་དེ་གི་ཡང་གོང་དུ་ཉེ་རང་བླང་བྱ་དང་ལེན་པ་པོ་ཡང་ཕན་ཚུན་ལྟོས་ནས་གྲུབ་པ་ཡིན་པ་ཨ་ནི་གོ་འགྲོ་གི་འདུག་བ། ཡང་འཇུག་ཨ་ནི་དངོས་པོ་ལྷག་མ་ཤེས་པར་བྱ་ཞེས་པ་ལས་ལོགས་སུ་ཨ་ནི་དེ་བཞིན་ཉེར་ལེན་ཤེས་པར་བྱ་ཟེར་ནས་གསུང་དགོས་ཡ་མི་འདུག་ཨ་ཟེར་ནས་ད་ཨ་ནི་དོགས་པ་དེ་སླེབས་ཡོང་དུས། ཨ་དེ་དགོས་རེད། དེ་ག་རེ་རེད་ཟེར་འོང་དུས་འདིའི་གཏན་ལ་དབབ་བྱ་གཙོ་བོ་ཤེས་པའི་ཆེད་དུ་ཨ་ནི་ཤེས་པར་བྱ་སྟེ་ཨ་ནི་ར་ཤའི་འོ་མ་ནང་ལ་ཡང་སྦྱར་བར་བྱའོ་ཟེར་དེ་རེད། ད་ད་ལྟ་འདིའི་སྐབས་སུ་གཙོ་བོ་དེ་དེ་གཉིས་པོ་དེ་ཨ་ནི་གཏན་ལ་དབབ་བྱ་གཙོ་བོ་བྱེད་པའི་ཆེད་ནས་བཀོད་པ་རེད། དེ་བཀོད་པ་མ་ཟད་ར་ཆོས་ཕྱི་མའི་སྐབས་སུ་ལ་དེ་གཉིས་ལ་བརྟག་པ་ཕལ་ཆེ་བ་བྱུང་བ་ཡིན་སོང་ཙང་ནས་དེའི་རྒྱུ་མཚན་གྱིས་ནས་ཨ་ནི་གཉིས་དུ་གསུངས་པ་རེད་ལ་ར་རེད། ཨོ་དེ་རེད་དེ། དེ་ར། ད་ད་ལྟ་འདིའི་སྐབས་སུ་ལ་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ད་དངོས་པོ་ལྷག་མ་བྱས་ཟེར་ནས་སྒྲ་དོན་ལས་དང་བྱེད་པ་པོ་དང་ཉེ་བར་བླང་བྱ་དང་དེ་གསུངས་ཏེ་ཨ་ནི་གཅིག་ཏུ་མི་འཐད་པས་ད་རང་བཞིན་གྱིས་གྲུབ་པའི་གི་ཨ་ནི་མ་གྲུབ་པ་རེད། ཁོ་ཚོ་ཕན་ཚུན་ལྟོས་ནས་གྲུབ་པ་དང་རྟེན་འབྲེལ་རེད་གསུངས་ར་ཨ་རེད་གི། ཨོ་དེ་རེད་རེད། ཨ་རེད། རེད། ད་བྱ་བྱེད་གཉིས་འཇོག་ཚུལ་ཅིག་ཡོད་ར། བྱ་བྱེད་གཉིས་འཇོག་ཚུལ་དེ་ག་འདྲ་ཅིག་རེད་ཟེར་ན་ཨ་ནི་ཕན་ཚུན་ལྟོས་གྲུབ་ཀྱི་སྒོ་ནས་བཞག་རེད་ཟེར་ཡ་ཅིག་ཡོད་ར། འོ་དེ་རེད་ད། ད་ལྟ། དེ་འོག་ལ་མེ་དང་ཤིང་གི་བདག་དང་ནི། ཉེ་རབས་བླངས་པའི་རིམ་པ་ཀུན། ཨོ་དེ་རེད། དོན་སྣང་ལ་སོགས་ལྷན་ཅིག་དང་། མ་ལུས་པ་ནི་རྣམ་པར་ཤེས། ཉེ་བར་ལེན་བྱ་དང་ཉེ་བར་ལེན་པ་པོ་གཉིས་པོ་དེ་རང་བཞིན་གྱིས་གྲུབ་པ་མ་ཡིན་ཏེ། ཨ་ནི་ཕན་ཚུན་ལྟོས་ནས་གྲུབ་པའི་ཕྱིར་དང་རྒྱུ་མཚན་དེ་རེད། ཨོ་བྱས་ཙང་ད་ལྟ་འདིའི་སྐབས་སུ་ལ་རྩ་ཤེ་ཊིཀ་ཆེན་སྐབས་སུ་ལ་གསུངས་སྟངས་བྱས་ན་ཨ་ནི་ད་ལྟ་འདིའི་སྐབས་སུ་ལ་ག་རེ་རེད། དངོས་པོ་ལྷག་མ་བརྒྱད་ཟེར་ན་འདྲ་དང་གང་ལྟར་ཚང་མ་དེ་རང་བཞིན་གྱིས་མེད་པ་དེ་གཙོ་བོ་ག་རེ་ལ་བརྟེན་ནས་གསུང་དགོས་རེད་ཟེར་ན་ཕན་ཚུན་ལྟོས་ནས་གྲུབ་པ་དང་རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རང་བཞིན་གྱིས་མ་གྲུབ་པ་དེ་འགྲོ་དགོས་ཀྱི་རེད་ལ་ར། འོ་དེ་རེད། ཚད་མ་དང་གཞལ་བྱ་ལ་སོགས་པ་རྣམས་ཀྱང་རང་བཞིན་གྱིས་གྲུབ་པ་མ་ཡིན་ཏེ། འོ་དེ་རེད། ཕན་ཚུན་ལྟོས་ནས་འབྱུང་བའི་ཕྱིར། སྟོང་པ་དེ་རྟེན་འབྱུང་ལ་བརྟེན་ནས་གཙོ་བོ་གསུང་དགོས་རེད་ལ་ར། རེད་གསུངས་དང་ཨ་རེད་གི། ད་ལྟ་རང་བཞིན་གྱིས་མ་གྲུབ་པ་དེ་གཙོ་བོ་སྟོང་པ་རྟེན་འབྱུང་ལ་མ་ཐུག་པ་ཡིན་ན་བདེན་འཛིན་གྱི་དམིགས་རྟེན་དེ་ལྷག་མ་མ་ལུས་པ་དོར་ཐུབ་ཀྱི་མ་རེད། ལགས་སོ་ལགས་སོ། དེ་མ་ཐུབ་ཙམ་མ་ཚད་རྟེན་འབྲེལ་དེ་ལ་ངེས་པ་ཅིག་མ་ཐེབས་ན་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་ངེས་པ་སྟེར་ཚུགས་པ་ཞིག་མ་ཐེབས་པ་ཡིན་ན་ཨ་ནི་རྟག་ཆད་གཉིས་ཀྱི་མཐའ་ལ་མ་འདས་པ་ཆགས་ནི་རེད། དེའི་རྒྱུ་མཚན་གྱིས་ནི་སྟོང་པ་རྟེན་འབྱུང་ལ་ཐུག་རེད་གསུངས་ར། འོ་རེད་རེད། གཙོ་བོ་མ་ལུས་པ་དོར་ཐུབ་མ། ད་ལྟ་སྡེ་པ་ལབ་པ་ཡིན་ན་རེད་བ། དངོས་སྨྲ་བ་མན་ཆད་ཀྱི་འདོད་ཡག་གི་ཨ་ནི་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་ཅིག་བྱས། དཔེར་ན་རང་རྒྱུད་པ་ལྟ་བུ་འདོད་ཡག་གི་ཨ་ནི་ཆ་ཤས་ལ་ཆ་ཆ་ཅན་ལ་བཏགས་པའི་རྟེན་འབྲེལ་ཅིག་བྱས། ཨ་ནི་ད་ལྟ་ཐུན་མོང་མ་ཡིན་པ་ག་རེ་ཐལ་འགྱུར་བ་གི་འདོད་ཡག་གི་མིང་རྐྱང་བཏགས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ནས་གསུངས་བཞག་ཡོད་རེད། རེད་རེད། རེད་རེད། ད་རྟེན་འབྲེལ་དེ་ལ་བཞག་ཚུལ་མི་འདྲ་གསུམ་ལབ་ཀྱི་འདུག་ཨ་རེད། ལགས་སོ། ད་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་དང་ཨ་ནི་གདགས་གཞི་དང་ཆ་ཤས་ལ་བཏགས་ནས་བརྟེན་པའི་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་གསུངས་ལ་ར། རེད་རེད། ད་དང་པོ་ཨ་ནི་རྒྱུ་རྐྱེན་ལ་བཏགས་པའི་རྟེན་འབྲེལ་དེ་ང་དངོས་སྨྲ་བ་འདོད་རེད་ལ་མ་ཡིན་པ་དང་ཁོ་རང་ཚོ་གི་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་བཞག་དགོས་ཀྱི་ཡ་མདོ་ཁུངས་ཡོད་དམ་མེད། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད་ད། མདོ་ཁུངས་མང་པོ་རེད་ད། གང་ཞིག་རྐྱེན་ལས་སྐྱེས་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་བྱས། འདི་ཡོད་པའི་དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། འོ་དེ་ཚོ་བསྟན་པ་དང་། འདི་སྐྱེས་པའི་ཕྱིར་འདི་སྐྱེས་ཟེར་བཞག་རེད། སཱ་ལུ་ལྗང་པའི་མདོ། སཱ་ལུ་ལྗང་པའི་མདོ་དེ་བཞག་ན་འགྲིག་གོ། སཱ་ལུ་ལྗང་པའི་མདོ་ཟེར་བཞག་ན་འགྲིག་གོ། འདི་ཡོད་པས་ན། ད་སཱ་ལུ་ལྗང་པའི་མདོ་ནང་ལ་ཅི་བཞག་གི་ད་རེད་གི། འདི་ཡོད་པས་ན། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་ན། འདི་སྐྱེས་པའི་ཕྱིར་ན་འདི་སྐྱེ། མ་རིག་མ་རིག་པའི་རྐྱེན་གྱིས་འདི་སྐྱེ། འོ་དེ་ཚོ་རེད་ད། ད་དུ་སོ་མ་སྦྱང་འགྲོ་རེད། དེ་རེད། དེ་བཞག་ན་འགྲིག་ད་ཡ། དེ་ནས་དེ་ལས་གཞན་པ་ཡོད་དམ་མེད། ཡོད་རེད་ཡོད་རེད། དེ་དོན་ཆོས་བྱས་ན་ད་གི། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་ཤེས། དེ་ལ་ཤེས་པའི་རང་བཞིན་ཡོད་མ་ཡིན་ཟེར་དེ་རེད། དེ་མདོའི་མཚན་ག་རེ་རེད། མདོའི་མཚན་མ་འདྲེས་ཞུས་པའི་མདོའི་མཚན་དང་ཡང་ཅི་གསལ་པོ་གཅིག་འདུག་ག་ཅོ་ཡོད་དམ་མེད། ད་ཚང་མ་མེད་ད། ད་དེ་འདྲ་ཟིག་དྲན་མ་སོང་། ག་རེ་ཟེར། མཚན་གཞི་མཚན་གཞི་འདྲེས། ཁྱིམ་པའི་རྟེན་འབྱུང་ཆོས་རྣམས་རྟོགས་བྱེད་དེ། ད་ལྟ་བ་ལ་བརྟེན་པ་ཡོད་མ་ཡིན་ཟེར་ར་རེད། རྒྱུ་དང་རྐྱེན་མེད་ཆོས་ནི་ཡོད་མ་ཡིན། ཆོས་ནི་རྒྱུ་རྐྱེན་ཅན་གྱི་རོ་དེ་ཤེས་ཟེར་གི་དེ་ཅི་དྲང་གི་འདུག་ཨ་རེད། ད་ག་རང་རེད། རེད། ཨ་རེད། ད་དེ་སུ་ཅི་ར་རེད། ད་དེ་ཟེར་མ་ཡིན། ད་ད་ལྟ་དེའི་སྐབས་སུ་ལ་སེམས་ཙམ་པ་དེ་ཁོ་རང་ཚོ་གི་ཨ་ནི་རྟེན་འབྲེལ་དེ་སུ་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་བཞག་རེད་ལ་ར། ལགས་སོ། རེད། ད་སེམས་ཙམ་པའི་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་བཞག་ལ་མ་ཡིན་པ་ཁོ་རང་ཚོའི་མདོ་ག་རེ་རེད་ཁུངས་གཏུགས་ནས། དེ་ད་ལྟ་སུ་གཅིག་པ་རེད་ད་ངེད་ཀྱི། ད་མདོ་ལ་ཁུངས་གཏུགས་ས་གཅིག་པ་ཡིན་གྱི་ར། ད་རེད་ད། ད་དེ་ཡིན་གྱི་རེད། མདོ་གཅིག་པ་རེད། མ་རེད། ག་རེ་རེད་ཟེར་འོང་དུས་མདོ་ཡི་ནང་ལོགས་ལ་རྟེན་འབྲེལ་དངོས་སུ་གསུངས་བཞག་གི་ཨ་ནི་ཁྱད་གཞི་དེ་ལ་མང་ཆེ་བ་རྒྱུ་རྐྱེན་མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད། འདུ་བྱེད་མ་གཏོགས་བཞག་མི་འདུག་བ། རེད་རེད་རེད། ད་མདོ་གཅིག་ཙམ། ཁས་ལེན་དགོས་ཅིག་ར། ལགས་སོ་ལགས་སོ། ད་ཁྱོད་མདོ་སྡེ་དགོངས་འགྲེལ་ཀྱང་ཟེར་བ་མ་ཡིན་པ་དང་། མདོ་སྡེ་དགོངས་འགྲེལ་ནང་ག་རེ་རེད་ཟེར་བ་ན། རྟེན་འབྲེལ་དེ་ག་རེ་རེད། རྒྱུ་འབྲས་ལ་བྱས་པའི་མདོ་སྡེ་དགོངས་འགྲེལ་གྱི་ཚིག་དེ་ཡོད་དམ་མེད། ད་ཚིག་འདི་མགོ་ཅིག་ཚུགས་དང་། ཀྲོང་ཀྲོང་བཞག་ཡོད་དེ་ཏག་ཏག་འགྲོ་གི་མི་འདུག་ཡ། མགོ་དེ་ཅིག་སོང་དང་། མགོ་ཅིག་ཅིག་ད། ཆོས་རྣམས་ཀྱི་དོན་རྟོགས་པའི་ངོ་བོ་ཉིད་མེད་པ་གང་ཡིན་ཞེ་ན། ད་ལེགས་བཤད་སྙིང་པོ་འགྲོ་བ་ར་གི་དེ། ལགས་ད་ག་རེ་རེད། ཆོས་རྣམས་ཀྱི་དོན་རྟོགས་པའི་ངོ་བོ་ཉིད་མེད་པ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་ཡིན་པའོ། ཨོ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་ཡིན་པའོ་ཟེར་ཡ་ཚིག་དེ་དེ་ལ་ཡོད་ཆོས་རྣམས་ཀྱི་དོན་རྟོགས་པའི་ངོ་བོ་ཉིད་མེད་པ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཆོས་གང་དག་སྐྱེ་བོ་ངོ་བོ་ཉིད་མེད་པ་ཉིད་ཀྱི་ངོ་བོ་ཉིད་མེད་པ་དེ་དག་ནི་དོན་དམ་པའི་ངོ་བོ་ཉིད་མེད་པ་ཉིད་ཀྱི་ངོ་བོ་ཉིད་མེད་པ་ཡང་ཡིན་ནོ་ཟེར་ར་རེད། རེད་རེད། ལགས་སོ་ལགས་སོ། ད་ཨ་རེད། དེ་གསུངས་ར་རེད། རེད་རེད། ད་རེད་ད་རེད། ད་དེ་ཙམ་མ་ཡིན་པ་དེ་ད་ལྟ་སེམས་ཙམ་པའི་ཁོ་རང་ཚོ་གི་ཨ་ནི་རྟེན་འབྲེལ་ཟེར་ཡ་དེ་རྒྱུ་རྐྱེན་ཅིག་ལ་བཞག་དགོས་ཡོད་པ་དེ་སེམས་ཙམ་པ་ཁོ་རང་ཚོ་གཞུང་ན་ཡོད་རེད་ཡོད་མ་རེད། རྒྱུ་རྐྱེན་ལ་བཞག་དགོས་པ་དེ་ལ་ཡིན་པས། དགོངས་པ་སྤྲད་ཡོང་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ། གང་དུ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར། འོ་དེ་གི་དགོངས་པ་དེ་མ་སྤྲད་དགོས་པ། དེ་གི་དགོངས་པ་དེ་མ་འགྲེལ་ལུགས་ཀྱི་དེ་རེད། ཨ་ནི་ཀུན་འདུས་བྱས་ན་རྐྱེན་གསུམ་ལ་འགྱུར་ར། རེད་རེད་རེད། མི་རྟག་པའི་ཆོས་གཡོ་བ་མེད་པའི་རྐྱེན་ལས་བྱུང་བ། ད་སེམས་ཙམ་པ་ཡོད་དེ་དང་ད་ལྟའི་གྲུབ་མཐའ་ག་རེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚང་མ་གི་རྟེན་འབྲེལ་ཟེར་དེ་རྒྱུ་རྐྱེན་ལ་བརྟེན་ནས་ད་རྟེན་འབྲེལ་ཅིག་རེད་མ་གཏོགས་ཆོས་ཐམས་ཅད་ཀྱི་སྟེང་དུ་རྟེན་འབྲེལ་འཇོག་ཐུབ་མ་རེད་ལ་ར། དེ་འཇོག་མི་ཐུབ་ཀྱི་ཁོ་རང་ཚོ་གི་རྒྱུ་རྐྱེན་ལ་བརྟེན་ནས་རྟེན་འབྲེལ་བཞག་དགོས་ཀྱི་གནད་འགག་ག་རེ་རེད། བྱས་ཙང་མདོ་ཕལ་ཆེར་ནང་ལོགས་ལ་རྒྱུ་རྐྱེན་དེ་ ད་རྒྱུ་རྐྱེན་ཐུག་གི་རེད་ཟེར་གསུངས་དང་། རེད་ཨ། རྟེན་འབྲེལ་སྐད་དོད་དེ་ལ་དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འབྱུང་བ་ཟེར་རྒྱུ་རྐྱེན་ལ་ཐུག་པའི་དབང་དུ་བྱས་ན། རེད་རེད། ཕལ་ཆེར་སྤྱི་དོན་ཡོད་ད་ག་རེད། སྒྲ་རྟོག་པའི་དབང་དུ་བྱས་པ་ཡིན་ན་རྒྱུ་རྐྱེན་རྟེན་འབྲེལ་ཁོ་ན་ལ་བཞག་པ་རེད། འོ་དེ་དེ་པཎ་ཆེན་ཕལ་ཆེར་ཐག་ཆོད་སོང་། དེ་ནང་གསུངས་འདུག་ག་རེ་ཟེར་ན་མདོ་དེའི་ནང་ལོགས་ལ། དེའི་ཕྱིར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོ་གསུངས་ཡ་ཚིག་ཅིག་འདུག་བ། གཅིག་པ་རེད་ད། ཨོ་བྱས་ཙང་མདོ་དེ་ལ་བྱས་ཙང་ད་ལྟ་མདོ་དེ་ནང་ལ་མདོ་ཚིག་ཚང་མ་དེ་མ་དྲངས་ནས་འདིར་ཨ་རེད་གི། ཆ་ཚང་ཞུས་པ་ཡིན་ན་རེད་བ། ད་ལྟ་མདོ་ཚིག་དེ་ཚང་མ་ཡར་དྲངས་པ་ཡིན་ན་ཨ་ནི་དེ་ལ་དོན། ཐམས་ཅད་ཀྱི་དེ་རྟེན་འབྲེལ་གྱི་བཞག་དགོས་རེད་ཟེར་བ། རང་རྒྱུད་པའི་དགོངས་པ་ལེན་འོང་དེ། ད་རྟེན་འབྲེལ་གྱི་བཞག་ཕྱིན། རང་རྒྱུད་པའི་རང་གཞུང་དེ་ཡ་རྟེན་ཅིང་འདི་འདྲ་ཞིག་གསལ་པོ་ཡོད་དམ་མེད། ད་ཡོད་དུ་ཡོད་རེད་ཡ། དབུ་མ་སྙིང་པོ་དང་ཤེས་རབ་སྒྲོན་མ་ཟེར་སོང་ཡོད་རེད་ན། ད་ཚིག་དེ་ཁ་ཐུག་བསྟན་ཤོག་ཟེར་བ་ཙམ་དེ་ཁག་པོ་འདྲ་བོ་ཅིག་འདུག་ད་ཚིག་ད་དབུ་མ་སྙིང་པོ་དེ་དབུ་མ་སྙིང་པོ་རྟོག་གེ་འབར་བ་ཟེར་ནོ་དེ་ཤེས་རབ་སྒྲོན་མེ་ཟེར་ནོ་ཡོད་དུ་ཡོད་རེད། བརྒྱ་ཆ་ ད་རྟོག་གེ་འབར་བ་དེ་དེ་ལས་བཏུས་ནས་གྲུབ་པའི་ཕྱིར་གཉིས་ལས་གང་ཡང་རུང་བ་ཞེས་ཟེར་ར་རེད། སྔ་མ་ ད་ག་རེད་ད་ག་རེད། ད་ལྟ་དེ་ག་རེད། ཤེས་རབ་སྒྲོན་མེ་ནང་ཡོད་རེད། ད་ག་རེད། ད་ནི་ཁྱོད་ཟེར་ལ་ད། རྣམ་པར་ཤེས་པ་བཏགས་པ་ཟེར་ཟེར་གི་དེ་སོགས་དེ་གསུང་གི་འདུག་ཨ་རེད་གི་ད། ད་དེ་ནང་བཞིན་དུ་ཤེས་རབ་སྒྲོན་མ་དང་རྟོག་གེ་འབར་བ་དང་དེ་སོགས་དང་མང་ཤོས་ན་ནི་ག་རེ་རེད། སློབ་དཔོན་ཀ་མ་ལ་ཤཱི་ལའི་གི་ནི་ག་རེ་རྒྱན་གྱི་དཀའ་འགྲེལ་དེ་ཚོ་ཚང་མ་ནང་ལ་ད་རྟེན་འབྲེལ་ཟེར་དེ་དེ་འདྲ་ཅིག་ལ་བཞག་པ་གསུང་གི་འདུག་ལགས་སོ་ལགས་སོ། ལགས་སོ་ལགས་སོ། ད་དེ་ཙམ་མ་ཡིན་པ་ད་ཐལ་འགྱུར་གྱི་རྟེན་འབྲེལ་ཟེར་དེ། རྟེན་འབྲེལ་ཟེར་དེ་ཨ་ད་ནི་ག་རེ་རེད། ཐུན་མོང་མ་ཡིན་པའི་རྟེན་འབྲེལ་དེ་ཟེར་གི་ད། ཐུན་མོང་མ་ཡིན་པའི་རྟེན་འབྲེལ་དེ་ལ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ད། ཨོ་ད་དེ་བཞག་པ་གི་ཁོ་རང་ཚོ་འདོད་ག་རེ་ལ་ཁུངས་གཏུགས་ནས་དྲངས་རེད། ཚོ་གི་གཞུང་གཅིག་བ། ད་ལྟ་ང་ཚོས་དེའི་སྐབས་སུ་ལས། རེད། ད་ལྟ་ཏག་ཏག་རེད། ད་ལྟ་སྣ་ཚོགས་ཡིད་དགའ་མེ་ཏོག་ཁ་འབྱེད་ཤོག་གསེར་གྱི་ཁང་ཆུང་འབུལ་བ་ཡིད་འོང་བ། འདི་ལ་ག་རེ། དེ་ན་འདི་ལ་བྱེད་པོ་འགའ། གང་ཞིག་མཐོང་བས་དེ་ལྡོག་པ། གང་ཞིག་མཐོང་བས་དེ་ལྡོག་པ། སོང་ཟེར་བ་འདི་འཇིག་རྟེན་གྱི་ངེས་པ་མ་ལུས་པ་ཐམས་ཅད་རྩ་བ་མ་རིག་པ་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད་མ་གཏོགས་རྟེན་འབྲེལ་ལ་བརྟེན་ནས་བྱུང་བ་རེད་ཟེར་མ་རེད། བཞི་བརྒྱ་པ་ནང་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ནས་གཏི་མུག་འབྱུང་མི་འགྱུར་ཟེར་གི་ད་དེ་ནང་བཞིན་ད་མང་པོ་རེད། རེད་རེད་རེད། ད་དེ་ནང་བཞིན་དུ་རྟེན་འབྲེལ་དེ་ལ་ཨ་ནི་ངེས་པའི་གི་རྒྱུ་མཚན་ཟླ་མེད་པ་རེད་ལ་ར་དེ་སོང་རེད། རྒྱུ་མཚན་བྱས་ནས་ད་རྟེན་འབྲེལ་དེ་རིགས་པའི་རྒྱལ་པོ་མང་པོ་གསུངས་ད། རེད་རེད། ད་དེ་ཙམ་མ་ཡིན་པ་ད་ད་ལྟ་དེའི་སྐབས་སུ་ལ་ཨ་ནི་ད་ལྟ་ངས་ཚིག་ཚུལ་བ་དེ་ག་རེ་ལྟོས་གྲུབ་འདི་ལ་གཉིས་ཀ་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་འཇུག་ལུགས་ཤིག་ཡོད་པ་ནི་ཤེས་དགོས་པ་ཡོད་དོ་ལ་ར་རེད། ལགས་སོ་ལགས་སོ། ད་སྤྱིར་བཏང་ཨ་ནི་ད་ལྟ་དེའི་སྐབས་སུ་ལ་ལྟོས་གྲུབ་ཟེར་དེ་དང་ག་རེ་གཞི་དེ་ལ་ལྟོས་པ་དང་ཕྲད་པ། དེ་ཚོ་དེ་ཨ་ནི་ག་རེ་བརྟེན་པ་དེ་ཚོ་ཁྱད་པར་ཡོད་རེད་ཡོད་མ་རེད། ཡོད་ལབ་ཤིག་ཡ། དེ་འཕྲད་སོང་ཡ། ཡ་དེ་ལ་བརྟེན་པ་དང་ལྟོས་པ་གཉིས་དོན་གཅིག་ཡིན། དེ་ལ་ལྟོས་པ་དང་གཞི་དེ་ལ་བརྟེན་པ་གཉིས་གཅིག་པ་ཡིན། ལྟོས་པ་དང་བརྟེན་པ་གཉིས་གཅིག་པ་ཡིན། གཞི་དེ་ལ་ཕྲད་པ་དང་ཁྱད་པར་ཡོད་ལ་ར། ཨོ་དེ་ལོགས་སུ་ཡོད། ཁྱད་པར་ཡོད་ཟེར་མ་ཡིན་པ་དང་གཞི་དེ་ལ་ལྟོས་པའི་གི་ཚད་ཅིག་དང་ཕྲད་པའི་ཚད་ཅིག་ཕྲད་པའི་སོ་སོ་ནས་བཞག་མིན་པས། ད་ག་རེ་རེད་ཟེར་ན་རྩ་ཤེས་ཊིཀ་ཆེན་ལ་དེ་ཅི་ཡོད། སྣང་བ་དང་མུན་པ་གཉིས་ཡུལ་གཅིག་ལ་དུས་གཅིག་ཏུ་མེད་པས་ཁྱད་པར་ནི་མ་ཡིན་ནོ་ཟེར་ཡ་ཅིག་ཡོད། མེད་མེད་མེད་དེ་ཁོ་ཤོད་ལེ། ད་དེ་ཁོ་ཤོད་ན་གཞི་དེ་ལ་རག་ལས་པ་དང་གཞི་དེ་ལ་ལྟོས་པའི་དོན་ཡིན། གཞི་དེ་ལ་རག་ལས་པ་ལབ་ཀྱང་འགྲིག་གི་རེད། ལྟོས་པའི་དོན། གཞི་ལ་ལྟོས་པའི་དོན་དུ་བརྟེན་པའི་དོན་ཡིན། བརྟེན་པ་དང་ལྟོས་པ་གཉིས་ཀ་རེད། ལགས་སོ་ལགས་སོ། ད་གཞི་དེ་ལ་ཕྲད་པའི་དོན། ཕྲད་པའི་ཚད་དེ། ཕྲད་པ་ཟེར་དེ་ཡ་ད་གཞི་གཅིག་ལ་དུས་གཅིག་ཏུ་གནས་པ། ཡུལ་གཅིག་ལ་དུས་གཅིག་ཏུ་གནས་པ། ཡུལ་གཅིག་ལ་དུས་གཅིག་ཏུ་གནས་པ། གཞི་གཅིག་ལ་དུས་གཅིག་ཏུ་འདམ་བྱེད་དུ་གནས་པ། གཞི་གཅིག་ལ་དུས་གཅིག་ཏུ་འདམ་བྱེད་དུ་གནས་པ་ཟེར། འདམ་བྱེད་དུ་གནས་པ་ལ་འགྲིག་གི་འདུག། གྲུབ་པ་སྟོན་ཕྱིར། ད་མ་གྲུབ། མ་གྲུབ། མ་གྲུབ་ན་དངོས་པོ་རྟག་པ་མ་ཕྱི་རོལ་པ་ཆོས་ཅན། ཡ་ལྟོས་གྲུབ་པ་མ་རྟོགས་པར་ཐལ། མ་རྟོགས་ན་གྲངས་ཅན་པ་ཆོས་ཅན། ཡ་རྟེན་འབྲེལ་མ་རྟོགས་པར་ཐལ། གྲངས་ཅན་པ་གིས་རྟོགས་ཟེར་ར་དངོས་པོ་རྟག་པ་མ་དེ་རྒྱུ་མ། ཅིའི་ཕྱིར། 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 གྲངས་ཅན་གྱིས་མ་རྟོགས་ཟེར། ཅིའི་ཕྱིར། གར་ས། གྲངས་ཅན་ཆོས། མ་རེད་རྒན་དེས་ཟེར་དངོས་པོ་རྟག་པ་མ་དེ་གྲངས་ཅན་པ་མ་རེད་ལབ་པའི་རྒན། དངོས་པོ་རྟག་པ་མ་ཕྱི་རོལ་པ་མ་རྟོགས་ཟེར་དེ། རྟོགས་རྟོགས་རྟོགས། དངོས་པོ་རྟག་པ་མ་ཕྱི་རོལ་པ་མ་རྟོགས་ཟེར་དེ། རྟེན་འབྲེལ་མ་རྟོགས་པར་ཐལ། ཅིའི་ཕྱིར། གྲངས་ཅན་ཆོས་ཅན་རྟེན་འབྲེལ་མ་རྟོགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། གྲངས་ཅན་ཆོས་ཅན་རྟེན་འབྲེལ་རྟོགས་པར་ཐལ། འདོད། འདོད་ན་གྲངས་ཅན་ཆོས་ཅན་རྟེན་འབྲེལ་གྲུབ་པ་རྟོགས་པར་ཐལ། འདོད། འདོད་ན་རྟེན་འབྲེལ་གྱི་ཡ་ངོ་བོ་དེ་ཕྱིན་ཅི་མ་ལོག་པ་ཅིག་ཤེས་པར་ཐལ། འདོད། འདོད་འདོད་འདོད། འདོད་ན། མི་དུ་བ་ལ་ལྟོས་པ་རྟོགས་སོང་ན། མི་དུ་བ་ལ་ལྟོས་པ་རྟོགས་སོང་ན་རྟེན་འབྲེལ་རྟོགས་ཀྱི་ཁྱབ་ཐལ། ཅིའི་ཕྱིར། གར་ས། མི་དུ་བ་ལ་ལྟོས་པ་རྟོགས་སོང་ན། རྟེན་འབྲེལ་རྟོགས་ཀྱི་ཁྱབ་ཐལ། འདོད་འདོད་འདོད། འདོད་འདོད་འདོད། དུ་བ་མེ་ལ་ལྟོས་པ་ཟེར་དགོས་དང་ཁྱོད་ཨ་ལོང་དུ་བ་མེ་ལ་ལྟོས་པ་དུ་བ་མེ་ལ་ལྟོས་པ་རྟོགས་སོང་ན་རྟེན་འབྲེལ་རྟོགས་ཀྱི་ཁྱབ་ཐལ། ཁྱབ་ལབ་ཤིག་བྱས་ན་འཇམ་དཔལ་བ་ཆོས་ཅན། རྟེན་འབྲེལ་རྟོགས་པར་ཐལ། ཅིའི་ཕྱིར། རྟོགས་པར་ཐལ། དུ་བ་མེ་ལ་ལྟོས་པ་རྟོགས་ཕྱིར། ད་མ་གྲུབ། རྟོགས་པར་ཐལ། མེ་མེད་ན་དུ་བ་མེད་པའི་ཁྱབ་པ་རྟོགས་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། མེ་མེད་ན་དུ་བ་མེད་པའི་ཁྱབ་པ་རྟོགས་སོང་ན། མེ་དུ་གཉིས་ཀྱི་དེ་རྟེན་འབྲེལ་རྟོགས་ཡིན་ཕྱིར་ཟེར་ཨེ། རྒྱུ་འབྲས་རྟོགས་ར། དུ་བ་མེ་ལ་ལྟོས་པ་མ་རྟོགས་ཡིན། མ་རེད། ད་མ་གྲུབ། རྒྱུ་འབྲས་རྟོགས་རེད། དེ་མ་གཏོགས་ཡོད་མ་རེད། རྒྱང་འཕེན་པ་གིས་མ་རྟོགས་དེ་ག་རེ་ཟེར་ན་ཁོ་ཚོ་ལོག་རྟོག་གིས་མ་རྟོགས་དེ་རེད་མ་གཏོགས་གཞན་པ་དེ་ཅི་མ་རེད་ད། དེ་ཁྲག་ཁྲག་ནི་མ་རེད་ད། དུ་བ་མེ་ལ་ལྟོས་པ་རྟོགས་ཏེ། དུ་བ་མེ་ལ་ལྟོས་པ་རྟོགས་པར་ཐལ། གྲངས་ཅན་པ་དེ་གིས་དེའི་འབྲས་བུ་ཡིན་པ་རྟོགས་པའི་ཕྱིར། དེའི་འབྲས་བུ་ཡིན་པ་རྟོགས་པའི་ཕྱིར། རྟེན་འབྲེལ་རྟོགས་ཡས་ཕྱིར་མེ་དུ་གཉིས་ཀྱི་རྟེན་འབྲེལ། ཨ་ལས་འདི་འདྲ་རེད་ད་རེད་ཨ། ལགས་སོ་ལགས་སོ། ད་ལྟ་སྔ་མ་དེ་གཅིག་ལབ་ཀྱི་ད་རེད་བ། རྟེན་ལྟོས་ཕྲད་གསུམ་དོན་གཅིག་མ་རེད་བ། རག་ལས་ན་འབྲེལ་མི་དགོས་མི་དགོས་མི་དགོས། འབྲེལ་དགོས་མ་རེད་བ། མི་དགོས་མི་དགོས། འབྲེལ་བ་ལ་བདག་གཅིག་འབྲེལ་དང་དེ་གཅིག་འབྲེལ་ཁོ་རང་ཡིན་དགོས་པ་དེ་དགོངས་པ་རོགས་ཟེར་ན་སེམས་པ་གཏད་ཀྱི་འདུག་བ། སེམས་སེམས་སེམས་དེ་དང་། ལགས་སོ་ལགས་སོ། ད་དགེ་ལ་ལོང་ཅི་ཡོད་དེ་ཡིན་ན་ང་ལ་ལོང་ཅི་ཡོད་ད། རེད་བ་རེད་བ། དང་པོ་ངས་ནི་ལབ་བཞག་ཡིན་ད་དེ། ཆོས་དེ་ལ་རག་ལས་ན་ཆོས་དེ་དང་འབྲེལ་དགོས་མ་རེད་ཟེར་བ། མི་དགོས་འདོད་ལ། མི་དགོས་ན་ཆོས་དེ་ལ་ད་ལྟ་ཕྲད་སོང་ན་ཆོས་དེ་དང་འབྲེལ་དགོས་མ་རེད་པས། ཕྲད་ན་ཡོད་དེ་དགོས་མ་རེད་དགོས་མ་རེད། དགོས་པ་ཡིན་པར་ཐལ། ཕྲད་ཞེས་བྱ་བ་ནི་འབྲེལ་ཞེས་བྱ་མ་ལས་ད། འོ་ལུང་དྲངས་ས་དེ་མ་ལབ་དགོས་ར་ཡང་། ཚིག་གསལ་ལས། ཕྲད་ཞེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་གོ། འོ་དེ་རེད། དེ་ལུང་དེ་ཡོད་ར་དེ་ང་ཞེས་གསུངས་པའི་ཕྱིར། ལགས་སོ་ལགས་སོ། ཁྱབ་པ་མ་བྱུང་ཟེར་ད་དེ་ལ། དེ་ཁྱབ་པ་གནང་ད། ད་དེའི་དུ་བ་དང་མེ་དེ་ཚོ་གི་འབྲེལ་བ། རྒྱ་གཞུང་དེ་རེད་ད། རྒྱ་གཞུང་། རྒྱ་གཞུང་རེད། རྒྱ་གཞུང་རེད། ང་ཡི་དགོངས་པ་ར་སོ་ར་བསམ་བློ་བཏང་ནས་དེ་རྒྱ་གཞུང་དེ་ལ། དཔལ་ལྡན་ཟླ་བ་གྲགས་པ་གི་རེད་བ། ཕྲད་ཞེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་གོ་གསུངས་པ་རེད། འོ་ལགས་སོ་ལགས་སོ། ད་ང་ཡི་དགོངས་པ་ར་སོ་ལུང་དེ་ལ་བསམ་བློ་བཏང་ནས། ད་བྱེད་དུས་ཙམ་པ་ཕྲད་ཞེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་ཡིན་ན། ད་ཕྲད་ཟེར་ཡ་དེ་འབྲེལ་བ་ལ་གོ་རྒྱུ་རེད་པས། དེ་གོ་ཐུབ་ས་མ་རེད། དེ་གོ་ཐུབ་ས་མ་རེད། རེད་བ། དེ་ནང་བཞིན། ཡ། མེ་དུ་བ་ལ་ལྟོས་ཟེར་ལབ་དགོས་རེད་བ། ལགས་སོ་ལགས་སོ། མེ་དུ་བ་དང་འབྲེལ་རེད་བ་ཟེར་དགོས་དུས། མ་རེད་མ་འབྲེལ་ཟེར་བ་རེད། མེ་དུ་བ་ལ་རེད་བ། མ་འབྲེལ། འབྲེལ་བ་ཡིན་པ་ད་མེ་དུ་བ་དང་འབྲེལ་བ་དེ། ཡ་ཐལ་འགྱུར་ཡི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པའི་ཕྱིར། རྟགས་མ་གྲུབ། རེད་བ། འབྲས་བུ་རྒྱུ་ལ། རྒྱུ་དང་འབྲེལ་བ་དེ་གྲུབ་མཐའ་སྨྲ་བ་བཞི་ཡི་བཞེད་སྐལ་ཡིན་ལ། རྒྱུ་འབྲས་བུ་དང་འབྲེལ་བ་ནི། ཡ་ཐལ་འགྱུར་ཡི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་ཡིན་པར་ཐལ། འདོད་དོ། དེ་ལྟ་ཡིན་པར་ཐལ་ཞེས་གསུངས་པའི་ཕྱིར། རྟགས་མ་གྲུབ། རེད་བ། འབྲས་བུ་རྒྱུ་དང་འབྲེལ་བ་ནི། རེད་བ། གྲུབ་མཐའ་སྨྲ་བ་བཞི་ཡི་བཞེད་སྐལ་ཡིན་ལ། རྒྱུ་འབྲས་བུ་དང་འབྲེལ་བ་ནི་དབུ་མ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་སོ། རྒྱུ་འབྲས་བུ་ལ་ལྟོས་པ། གང་ནས་དྲངས་ཡིན་ད། རྒྱུ་འབྲས་བུ་ལ་ལྟོས་པ་གི། དེ་འབྲེལ་ཟེར་དེ། དེ་གཞུང་དེ་ག་ནས་ རྒྱུ་འབྲས་བུ་ལ་ལྟོས་པའི་དོན་རེད་ཟེར་ཏེ། གཞུང་དེ་ག་ནས་དྲངས་ཡིན་གི། གཞུང་དེ་ག་ནས་དྲངས་ཡིན་ཟེར་ན་ཤི་ག་རེ། ད་ཅི་ནས་ཡོད་རེད། ད་ཅི་ནས་ཡིན་ན་ཤི་ནས་དགེ་འདུན་ཡོད་རེད་མ་རེད། འདི་འདྲའི་ཞིག་སྐབས་སུ་ཡོད་ན་ཡང་རྒྱུ་འབྲས་བུ་ལ་ལྟོས་པའི་དོན་རེད། ཐལ་འགྱུར་ཐུན་མོང་མ་ཡིན་པ། ཡོད་རེད་ཡོད་མ་རེད། ཨ་ནི་དང་པོ་ག་རེ་རེད་བ། ཡོད་རེད་ཡོད་རེད། འབྲས་བུ་རྒྱུ་དང་འབྲེལ་བ། འབྲས་བུ་དང་འབྲེལ་བ། འབྲེལ་ཟེར་དེ་ལྟོས་པའི་དོན་རེད། འབྲས་བུ་དང་འབྲེལ་བ་ནི་རེད་བ། རྒྱུ་འབྲས་བུ་དང་འབྲེལ་བ་ནི་དབུ་མ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་ཏེ། ད་ལྟ་རྒྱུ་མཚན་ཨ་འདུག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 ་རྒྱུ་འབྲས་བུ་ལ་ལྟོས་པའི་དོན་རེད། རེད་བ། ཟིན་ཟིན་ཟིན་ཟིན། དྲང་པོ་བཤད་དགོས་ར། སྐད་ཆ་དྲང་པོ་བཤད་དགོས་ར། ལགས་སོ་ལགས་སོ། ག་བ་འདུག་ད་ངས་དྲན་གོ་བ་མ་རེད་ད། ད་ངོ་མ་ད་ལོང་རྒྱུ་ཡོད་རེད། ཡོད་ནི་ཡོད་རེད། ད་གང་ཡིན་ཟེར་བའི་ད་ཡོད་ཟེར་ནས་སུ་གི་གཅིག་ལབ་ཤོག་ཨོ་ལྟོས་པ་མ་གཏོགས་འབྲེལ་བ་ཟེར་ཡ་ཞིག་མི་འདུག་ཅེས། མེ་དུ་བ་ལ་ལྟོས་པ་རེད་ཟེར་ན་ལྟོས། ལྟོས་ཟེར་ཡ་དེ་ཕ་གཞི་ཤེས་འདོད། དབུ་མ་ཤེས་འདོད་དེ་ག་རང་ན་ཡོད་རེད། ལྟོས་པ་དེ་ང་ཚོ་ཁས་ལེན་དེ་རེད། དབུ་མ་སྤྱི་ལྡོག་མི་དགོས་ན་རྗེ་རིན་པོ་ཆེ་གི་ད་ལྟ་དེ་ག་རེ་ཟེར་རྩ་ཤེས་ཀྱི་ཆོས་ཚོགས་ཤེས་པ་རེད། མེ་དུ་ཁས་ཡིན་པ་ཚད་ཅི་ད་ཕ་གཞི་ཡོད་ས་མ་རེད། ལགས་སོ་ལགས་སོ་ལགས་སོ། རེད་བ། ཕ་གཞི་དབུ་མ་ཤེས་འདོད་ཁོ་རང་ནས། ལྟོས་ཤིང་འབྲས་བུ་ཉིད་དུ་བརྗོད་ཅེས་གྲུབ་མཐའ་འོག་མ་པ་ལྟར། མེ་དུ་བ་ལ་མི་ལྟོས་པར་འདོད་པ་ལྟ་བུ་ཡང་མ་ཡིན་ཏེ། དེ་ངས་ད་ག་ཧ་གོ་ཚར་ཏེ། ཨོ་ལྟོས་མ་གཏོགས་མི་འབྲེལ་ཟེར་གི་ང་ཚོ། དེ་ཡོད་པ་ངས་ཧ་གོ་རེད་ལ་ཡིན། འབྲེལ་ཟེར་ཡ་དེ། འབྲེལ་ཟེར་ཡ་དེ་མི་འདུག་ལ་ཡིན། བྱས་ཙང་དེ་ཡོད་རེད་ལ་ཡིན། དེ་ཡང་ཡོད་རེད། མི་འདུག་ཟེར་ཡ། བྱས་ཙང་ད་གིན་རྗེ་བཙུན་གྱིས་ལབ་སོང་ཨ། རྒྱལ་མཚན་ལ་ཡོད་ག་འདུག་གང་འདུག་ཟེར་ཏེ། མར་མར་རྒྱལ་མཚན་བྱས་སོང་ངས་མི་འདུག་ཟེར་ཏེ་ད་ཅིག་ལོ་གཅིག་ཞིག་འགོར་བསྡད་ཡིན་ཙང་ནི་དེ། ངས་ང་དེ་ནས་ངས་དེ་ལ་ཡིན་པ་གར་ས། སེ་ཡ་ད་ཡིན་ད། ངས་ང་ཚོ་ལ་ཁོངས་གཏུགས་ཚར་གྱི་བ་དེ་མདང་དགོང་འགོ་དེ་ལ་ཡ་ཕུང་པོ། ཨ་ནི་གར་ཟེར་ན་བདག་ཕུང་པོ་དུ་མ་འདྲེས་ཏེ་འབྲེལ་ཡ་ལ་གར་བདག་གཅིག་འབྲེལ་དུ་དེ་ཅོ་འདྲེ་གཉིས་སུ་གྲངས་ངེས་དགོས་ཟེར་ནས་ད་ག་རུ་སྲིད་པ་འདུག་དགོངས་པ་རུ་སོང་གོ་ལ། འདི་ད་འདི་གཉིས་སུ་གཞུང་འགྲེལ་གཉིས་སུ་གྲངས་ངེས་དགོས་ཟེར་དེ་ནས་ཚིག་འདུག་ཨེ། ད་ཚིག་མ་རེད། དོན་དག་ད་ག་རུ་མ་རེད། ཡ་ཡ་ཡ། མགོ་ལ་ཡོད་ཀྱི་དེ། དགེ་ཞིག་སོང་། དེ་འདྲ་རེད་པས། ད་དགེ་ལ་འདུག་དེ་དགེ་གི་སོང་ན་འགྲིག་ང་ཡོད་དེ་ཡོད། ད་འགྲིག་ཁྱེད་ཚོ་དེ་ཡི་ད་ནི་འབྲེལ་ན་བདག་གཅིག་འབྲེལ་དེ་ཅོ་འདྲེ་གོ་རེ་དགོས་འདུག་ཟེར། ལ་མ་རེད་ཟིན། ལགས་སོ། ཕུང་པོ་གཉིས་པོ་དེ། བདག་ཕུང་གཉིས་པོ་དེ། རེད་བ། ངོ་བོ་ཐ་དད་ཡིན་ན། འབྲེལ་བ་གཉིས་པོ་གང་ཡང་མེད་པའི་ཟེར་ལ་རེད། འོ་འབྲེལ་བ་གཉིས་པོ་གང་ཡང་མེད་པའི་འབྲེལ་མེད་ལ། འོ་འབྲེལ་བ་གཉིས་པོ་གང་ཡང་མེད་པའི་འབྲེལ་མེད་ལ་ཟེར་དེ་ཚིག་དེ་ལ་དེ་ནི། བདག་ཕུང་གཉིས་པོ་དེ་ལ་དེ་རེད་ཟིན། ཁྱབ་པ་བསྟན་ཚར་རེད། བདག་ཕུང་གཉིས་པོ་དེ་ལ་དེ་རེད་ཟིན། བདག་ཕུང་གཉིས་ཟེར་མ་བརྟག་དགོས་དེ་གཙོ་གཞི་ཞིག་ལ་མ་བརྟག་དགོས་ལ། དེ་ད་ལྟ་ལོང་དེ་ཤེས་རབ་དྲི་མ་ཡོད་རེད། ཤེས་རབ་དྲི་མ་ཡོད། དེ་མ་ཡིན་ན་རེད་བ། བདག་ཕུང་གཉིས་པོ་དེ་རེད་བ། འོ་བྱས་ཙང་དེ་ནས་ངོ་བོ་ཐ་དད་ཡིན་ན། འབྲེལ་བ་གཉིས་པོ་གང་ཡང་མེད་པའི་འབྲེལ་མེད་དུ་འགྱུར་ཟེར་བདག་ཕུང་གཉིས་ལ་དེ་རེད། དེ་མ་རེད། དེ་གཙོ་གཞི་ཆོས་ཅན་དང་འབྲེལ་ནས་ཁྱབ་པ་ལ་ལོག་སྟེ་འགྲོ་བ་མ་གཏོགས་ངོ་ནས་བྱས་ན་དེ་མ་ད་སེང་ཡ་སེང་ཡ། ད་ཅི་ཅི་མ་འགྲོ་བཞག་པ་ཡིན་ན། ཚིག་གསལ་ནས་བྱས་པ་ཡིན་ན་ད་ལྟ་གང་བྱས་ག་རེ་རེད་ལབ་དུས་ཙམ་པ། ཕྲད་ཟེར་ཡ་གི་རྟེན་འབྲེལ་ཕྲད་སོང་དོན་གཅིག་པའི་དོན་གཅིག་ཏུ་སོང་བའི་ཕྲད་པ་དེ་འབྲེལ་བ་ལ་གོ་དགོས་རེད་ལ་རེད། ལགས་སོ་ལགས། དེ་མཐོང་སོང་། དེ་མཐོང་སོང་། འགྲོ་སོང་ཨ། ཨ་ནི་ཁྱེད་དེ་ནས་ལན་ག་རེ་རྒྱག་གི་ཡིན། ངས། དེ་འབྲེལ་ཟེར་དེ་ལ་ལྟོས་གྲུབ་ཀྱི་འབྲེལ་བ་ཚོ་ལ་དགོངས་འབྲེལ་བ་མ་རེད། སྐད་ཆ་རེད་ཟེར་དེ། དེ་ནི་ཀོག་ཀྱོག་ཀྱོག་ཅིག་མ་གཏོགས་ཤེས་ཀྱི་མ་རེད་ཟེར་ཁྱེད་ཚོས། རེད་བ། ལགས་སོ། གཞུང་ནས་ཡོད་དེ་ཡ་དེ་ལབ་ཀྱི་མ་རེད་བ། དེ་ཀྱོག་ཀྱོག་ཅིག་ཤེས་ཀྱི་རེད་བ། ལགས་སོ། ཀྱོག་ཀྱོག་དེ་འགྲོ་ཐུབ་ལྟ་གི་ད། བྱས་ཙང་དེ་ཡིན་དུས་ད་གང་བྱས་ད་ལྟ་ག་རེ་རེད་ལབ་དུས་ཙམ་པ་རྟེན་ལྟོས་ཕྲད་སོང་དོན་གཅིག་ཏུ་སོང་བའི་ཕྲད་པ་དེ། ག་རེ་ཟེར་དགོས་རེད། འབྲེལ་བ་ལ་གོ་དགོས་རེད། ཕྲད་ཞེས་བྱ་བ་ནི་འབྲེལ་ཞེས་བྱ་ཡི་ཐ་ཚིག་གོ། དེ་ལྟོས་གྲུབ་ཀྱི་འབྲེལ་བ་ལ་དགོངས། ད་འགྲིག་སོང་ཨ། ལྟོས་གྲུབ་ཀྱི་འབྲེལ་བ་ལ་དགོངས་ཟེར་དུས་ད་ང་ཚོ་ ད་ད་གིན་ཁོ་ཚོས་ག་རེ་རེད་ལབ་དུས་ཙམ་པ། པཎ་ཆེན་མ་ག་དང་རྗེ་རིན་པོ་ཆེ་གི་ད་གིན་དགོངས་པ་ལ་ཚིག་དེ་ལ་བརྟེན་ནས། ལགས་སོ་ལགས་སོ་ལགས་སོ། ཁོ་ཚོས་ཀྱི་རྟགས་གསལ་དེ་གཅིག་བཏང་གིན་ད། ད་ལྟ་ག་རེ་རྒྱང་འཕེན་པས། མེ་དུའི་རྒྱུ་འབྲས་ཚད་མས་མ་གྲུབ་ག་རེ་མེ་དུ་བ། འབྲེལ་བ་ཚད་མས་གྲུབ་མ་རེད་ལབ་རེད་བ། མ་གྲུབ། མ་གྲུབ་ན་དུའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་རྗེས་ཁྱབ་མ་གྲུབ་པར་ཐལ། རྒྱང་འཕེན་པ་གི་ཡོད། ཡང་དེ་ཡང་ཀྱོག་ཀྱོག་ཅིག་འགྲོ་གི་ཡོད། མ་གྲུབ་མ་གྲུབ་མ་གྲུབ། ཀྱོག་ཀྱོག་འགྲོ་ཡ་ཡིན་པར་ངས་ཐག་བཅད་དགོས། ལགས་སོ་ལགས་སོ། ཡ། རྗེས་ཁྱབ་གྲུབ་ཀྱི་མ་རེད་པས་ཟེར། མ་གྲུབ། མ་གྲུབ་ན་དུའི་རྟགས་ཀྱིས་དུ་ལྡན་ལ་མེ་ཡོད་པར་སྒྲུབ་པའི་རྗེས་དཔག་མེད་པར་ཐལ། རྒྱང་འཕེན་པའི་རྒྱུད་ལ་ཡོད། འོ་ཡ། རྒྱང་འཕེན་པའི་རྒྱུད་ལ། མེད་པར་ཐལ། ཅིའི་ཕྱིར། ཚ། རྗེས་ཁྱབ་མ་གྲུབ་པའི་ཕྱིར། འོ་རྟགས་མ་གྲུབ་ལ་ཞིག་འོ་ཚ། མེ་དུའི་འབྲེལ་བ་ཚད་མས་གྲུབ་པར་ཐལ། ཅིའི་ཕྱིར། རྗེས་ཁྱབ་གྲུབ་པ་འབྲེལ་བ་ལ་གྲུབ་པ་སློབ་དཔོན་ཕྱོགས་གླང་གིས་བཞེད་པ་མ་ཡིན་པར་ཐལ། རེད་རེད། རྗེས་ཁྱབ་འབྲེལ་བ་གྲུབ་རེད། རྗེས་ཁྱབ་གྲུབ་པ་འབྲེལ་བ་ལ། མེ་དུ་འབྲེལ་བ་གྲུབ་རེད། རྗེས་ཁྱབ་གྲུབ་པ་འབྲེལ་བ་ལ་གཏུག་དགོས་པ་དེ་རེད་མ་གཏོགས་རྗེས་ཁྱབ་གྲུབ་པ་འབྲེལ་བ་གྲུབ་དགོས་པ་དེ་མ་རེད་ད། ཡ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རབ་གསལ་ལས། རྗེས་ཁྱབ་གྲུབ་པ་འབྲེལ་བ་ལ་གཏུག་དགོས་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་དགོངས་པ་ཡིན་པ་རྟོགས་དང་། ཡ་སེང་སེང་། དགོས་པ་ཡིན་པ་དང་མདོ་སྔགས་རབ་འབྱམས་པ། དཔལ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་མཛད་པའི་རྣམ་འགྲེལ་དགོངས་པ་རབ་གསལ་ལས། རྗེས་ཁྱབ་གྲུབ་པ་ལ་འབྲེལ་བ་གྲུབ་པ་སྔོན་དུ་འགྲོ་དགོས། འབྲེལ་བ་གྲུབ་པ་ལ་འབྲེལ་བའི་དོན་ལྡོག་གྲུབ་པ་སྔོན་དུ་འགྲོ་དགོས་པའི་ཕྱིར། ད་ག་ན་སྒྲ་ཞེས་གསུངས་པའི་ཕྱིར། སྒྲ་ཇི་བཞིན་པ་ཡིན་པ་འདོད། ལགས་སོ་ལགས་སོ་ལགས་སོ། ཡ། ཨོ་ད་ག་རེད་ད་ག་རེད། ད་དེ་ཚོ་གཡུག་བཞག་གི་ཡིན་པས། མེད་མེད་མེད། ཅོ་ཅོ་འགྲོ་མེད། ད་ག་རེད་སྒྲ་ཇི་བཞིན་པ་ཡིན་པ་འདོད། གཡུག་བཞག་གི་ཡིན་པས། མེད་མེད་མེད། སྒྲ་ཇི་བཞིན་པ་ཡིན། ད་ལྟ་བར་དུ་དེ་ནས་ལྟོས་ལྟོས་ལྟོས་ཏེ་གཡུག་ཡ་ཡིན་པས་ད། མེད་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 མེད། ཡ་སྒྲ་ཇི་བཞིན་པ་ཡིན་པ་འདོད་ཐོང་། ད་ཕོ་རུ་རྡུང་རྒྱག་ཞུས་ནས་གཡུག་ཡ་འགྲོ་ཡ་ཡིན་པས། ཨོ་རྗེས་ཁྱབ་མ་གྲུབ་ཚུལ་གསུམ་གྲུབ་འགྲོ་ཚུལ་ལབ་ཁ་བྱེད་ཤོག་ཡ། དེ་ལས་དེ་འདྲའི་འདྲ་བོ་ཞིག་ལབ་ཁ་བྱེད་ཤོག་ཡ། རྗེས་ཁྱབ་མ་གྲུབ་ཚུལ་གསུམ་གྲུབ་ཀྱི་ཅིག་ཡོད་ད་གི། ད་རྗེས་ཁྱབ་མ་གྲུབ་ཚུལ་གསུམ་གྲུབ་འགྲོ་ཡ་ད། ཨོ་ཡོ། ཚུལ་གསུམ་དུ་ཤོག་རྗེས་ཁྱབ་མ་གྲུབ་ཚུལ་གསུམ་གྲུབ་ཡ་ཅིག་ཡོད་ད། འདུག་རྟགས་གསལ། རྟགས་གསལ་གཉིས་པ་སོང་བའི་གང་ཟག་གིས། རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཉིད་དུ་མ་ངེས་ཐལ། ཅིའི་ཕྱིར། ཚ། རྗེས་ཁྱབ་མ་གྲུབ་པའི་ཕྱིར། རྗེས་ཁྱབ་ཚད་མས་མ་གྲུབ་པའི་ཕྱིར་ལ་ཡོད་དོ་ག་རྟགས་མ་གྲུབ་ཟེར། རྟགས་གསལ་གཉིས་པ་སོང་བའི་གང་ཟག་གིས་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཉིད་མ་ངེས་ཐལ། རྗེས་ཁྱབ་མ་གྲུབ་པའི་ཕྱིར། ཁྱབ་པ་མ་བྱུང་། འོ་ཚ། དེ་རྗེས་ཁྱབ་མ། རྗེས་ཁྱབ་ཀྱི་མཚན་ཉིད་མ་ཡིན་པར་ཐལ། རྗེས་ཁྱབ་ཀྱི་མཚན་ཉིད་རེད་དེ། འོ་ཚ། དེ་ཚ་ག་འདྲ་རྒྱབ་རེད་ཡ་ད། རྟགས་གསལ་གཉིས་པ་སོང་བའི་གང་ཟག་གིས་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་ན། རྗེས་ཁྱབ་གྲུབ་པས་ཁྱབ་ཐལ། གང་ཟག་དེ་ལ་མ་ཁྱབ། ཁྱབ་ཅི་དོན་ཁྱབ། གང་ཟག་དེའི་ངོས་ནས་རྗེས་ཁྱབ་གྲུབ་མི་གྲུབ་དེ་རྗེས་ཁྱབ་མཚན་ཉིད་ཚང་མ་བརྟག་ཚུལ་གསུམ་གྲུབ། ཡ། རྟགས་གསལ་གཉིས་པ་སོང་བའི་གང་ཟག་ཡོད་རེད་ཡོད་མ་རེད། རྗེས་ཁྱབ་ཀྱི་མཚན་ཉིད་རེད་མ་གཏོགས་རྗེས་ཁྱབ་ཚད་མས་གྲུབ་པའི་ཚུལ་གྱི་བར་དེ་གི་མཚན་ཉིད་མ་རེད་ད། རྒན་འཇམ་དཔལ་པ་དེ་གི་རེད་པ། འཇམ་དཔལ་པ་ཡིན་ན། རྗེས་ཁྱབ་ཀྱི་མཚན་ཉིད་རེད་མ་གཏོགས་རྗེས་ཁྱབ་གྲུབ་ཚུལ་མཚན་ཉིད་ཟེར་ཡ་དེ་རྗེས་ཁྱབ་ཀྱི་མཚན་ཉིད་ཟེར་ཡ་དེ་རེད་མ་གཏོགས་རྗེས་ཁྱབ་ཚད་མས་གྲུབ་ཚུལ་མཚན་ཉིད་མ་རེད། རེད་པ། རྗེས་ཁྱབ་གྲུབ་ན་བྱས་ཙང་རྟགས་གསལ་གཉིས་པ་སོང་བའི་གང་ཟག་ཡོད་དགོས་ཀྱི་རེད་པ། རེད། ཡོད་ཡོད་ཡོད། རྟགས་གསལ་གཉིས་པ་སོང་བའི་གང་ཟག་མེད་ན། ཚུལ་གསུམ་གྲུབ་ཡ་ཡོད་མ་རེད་པ། ཡོད་མ་རེད། ཡོད་མ་རེད་མ། མེད་ན། རྟགས་གསལ་གཉིས་པ་སོང་བའི་གང་ཟག་ཡིན་ངེས་འཇམ་དཔལ་པ་ཡིན་ངེས་ཀྱི་ཡོད་ཐལ། ཡོད། འོ་ཚ། ཡོད་ན། རྟགས་གསལ་གཉིས་པ་སོང་བའི་གང་ཟག་ཡིན་ན། ཡ། སྦྱོར་བ་དོན་གྲུབ་ཀྱིས། རྟགས་ཆོས་གཉིས་ཀྱི་འབྲེལ་བ་གྲུབ་པས་མ་ཁྱབ་ཐལ། གང་ཟག་ཡིན་ན་མ་ཁྱབ། རྟགས་ཆོས་གཉིས་འབྲེལ་བ་གྲུབ་མ་ཁྱབ། རྟགས་གསལ་གཉིས་པ་སོང་བའི་གང་ཟག་ཡིན་ན་ད་ཡེ། འདོད། མ་ཁྱབ་འདོད། རྟགས་ཆོས་གཉིས་འབྲེལ་བ་གྲུབ་མ་ཁྱབ། གང་ཟག་ཡིན་ན། མ་ཁྱབ། མི་དང་འབྲེལ་བ་གྲུབ་མ་ཁྱབ། མ་ཁྱབ་འདོད། ཁྱབ་ཐལ་ཟིན། མ་ཁྱབ། ཁྱབ་མ་རེད། རྟགས་ཆོས་གཉིས་འབྲེལ་བ་གྲུབ་པའི་ཁྱབ། དོ་བ་མི་དང་འབྲེལ་བ་གྲུབ་མ་ཁྱབ། ད་གི་སུ་ལ་བཏང་ན་བཏང་། ད་དེ་ལ་བཏང་ཟེར། ཡིན་ན་ད། ངས་མ་ཁྱབ་ཟེར། གི་སུ་ལ་བཏང་ན་བཏང་ཡ། ད་ཡང་དགེ་བཤེས་ལགས་དེ་ཚོ་ད་ག་ཁོར་ལེན་བར་དེ་ཚོ། འཇམ་དཔལ་དཔལ་གྱི་རྒྱུད་ལ་ཨ་ནི་དེ་འདྲའི་གི་རྗེས་དཔག་ཅིག་ཡོད། དེ་རྟོགས་ན་འཇམ་དཔལ་དཔལ་རྟོགས་པས་མ་ཁྱབ་ཟེར། ཨ་ལས་སྐྱོ་པོ་དེ་འདྲའི་ག་ལེན་འོང་རེད། ཨོ་ད་གི་ལེན་ས་གཅིག་པ་རེད་ལབ་ས་ཁ་སང་ནས་ཡ། གི་ལེན་ནོ་རེད་ལེན་རེད་ད། གི་ལེན་ས་གཅིག་པ། ད་དཀོན་མཆོག་གི་མཁྱེན་ད། གི་འཇམ་དཔལ་དཔལ་དེ་མི་འདྲ་ཟེར། འཇམ་དཔལ་དཔལ་རྒྱུད་ལ་དེ་རྟོགས་པའི་རྗེས་དཔག་ཚད་མ་ཡིན་ན་འཇམ་དཔལ་དཔལ་རྟོགས་པས་མ་ཁྱབ་ཟེར། ཁོ་སྔོ་སོ་ལ་མྱོང་བའི་གོ་བ་རེད་བ། དམིགས་བསལ་རེད། འདོད་ཟེར། ཆུ་མེ་ལ་རག་ལས་སོང་ཨ། འདོད། ཆུ་མེ་ལ་ལྟོས་སོང་ཨ། འདོད། ཨ་ནི་བདག་འཛིན་དེ་བདག་མེད་རྟོགས་པའི་ཤེས་རབ་ལ་ལྟོས་ཀྱི་འདུག་ཨ། འདོད། གཞི་གྲུབ་ན་ཕན་ཚུན་ལྟོས་གྲུབ་ཡིན་པས་ཁྱབ་ལ། ཐ་དད་ཡིན་ན་ཐ་དད་ཡིན་ན་ཕན་ཚུན་ལྟོས་གྲུབ་ཡིན། གཞི་གྲུབ་གང་ཞིག་ཐ་དད་ཟེར་བར་ད་ཡོང་། ད་དུང་གི་ཐར་འདུག་གི་མི་གི་གཞི་གྲུབ་གཞི་གྲུབ་བྱེད་དེ་འདུག་ད་ཡག་པོ་ཞིག་ད་ད་གི་འདུག་བུམ་པ་ཆོས་ཅན་ཀ་བ་ལ་རག་ལས་ཨ་ཐལ། འདོད། བུམ་པ་ཀ་བ་ལ་རག་ལས། འདོད་འདོད། ཡིན་པ་རེད་དོ། ད་ཡིན་ད་ཡིན། ཡིན་མི་སྲིད་ལ་སྦྱོར་ད་ཡ། བུམ་པ་ཀ་བ་ལ་ལྟོས་ཨ་ཐལ། འདོད། གཞི་གྲུབ་ན་བུམ་པ་ལ་ལྟོས་པས་ཁྱབ་ཐལ། མ་ཁྱབ། མ་ཁྱབ། བུམ་པ་ཆོས་ཅན། བུམ་པ་ཆོས་ཅན། ད་དེ་བུམ་པ་ཆོས་ཅན། བུམ་པ་ཆོས་ཅན། སྐྱོ་པོ་རེད་མི་འདུག་ཨ་གི། བུམ་པ་ཆོས་ཅན། ཡ་བུམ་པ་ཆོས་ཅན་ཡ་ཀ་བ་ལ་ལྟོས་ཏེ། དེ་ལ་རག་ལས་པའི་ཕྱིར། དེ་ལ་རག་ལས་པའི་ཕྱིར། ཆ་བ་ར་ནི། ཆ་དེ་དེ་ལ་ལྟོས་པས། ཐ་དད་ཡིན་པའི་ཕྱིར། བུམ་པ་དང་ཀ་བ་དང་འགལ་ཡིན་པའི་ཆ་དེ་ཀ་བ་ལ་ལྟོས་པས། མི་གཅིག་གིས་མི་གཅིག་ལ་དང་མི་གཅིག་ལ། ཐ་དད་ཡིན་པའི་ཕྱིར། མི་གཅིག་དང་ལ་མི་གཅིག་ལ། མི་གཅིག་གིས་མི་གཅིག་གིས་ལ་དང་མི་གཅིག་གིས་མི་གཅིག་གིས་ལ་དང་། ང་ཚོ་དེ་ནས་ར་འཕྲོད་ཡས་ཅན་ཡས་བསམ་བློ་བཏང་དགོས་མ་གཏོགས་ཚང་མ་འདོན་པ་འདོན་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད་ད། ཡ་ཡ་ཡ་ལགས་སོ་ལགས་སོ། ཡ་ད་ཡིན་ད་ཡིན། དེ་ཡིན་དུས་ད་ཁྱོད་བསམ་བློ་བཏང་ད། ཡ་བུམ་པ་དང་ཐ་དད་ཡིན་ན། ཡ་བུམ་པ་ལ་ལྟོས་པས་ཁྱབ་ཐལ། འདོད། ལྟོས་ཟེར་དུས་དེ་ནས་རག་ལས་ཟེར་ག་རེ་ཟེར་དགོས་རེད། འོ་དེ་རེད་དེ་རེད་དེ་རེད། ད་ག་རང་རེད། ད་ཁྱོད་ཀྱིས་བསམ་བཏང་དེ་རེད། ཨོ་རེད། བུམ་པ་བུམ་པ་ཀ་བ་བུམ་པ་དང་ཐ་དད་ཡིན་པ་དེ་བུམ་པ་ལ་ལྟོས་ནས་ཁྱབ་པའི་ཕྱིར་ཏེ། ང་ཚོ་བསམ་བློ་གཏོང་ས་བུམ་པ་དང་ཀ་བ་དང་ཐ་དད་ཡིན་པ་དེ་དེ་ལ་ལྟོས་པ་ཡིན། བུམ་པ་སྣམ་བུ་ལས་གཞན་ཡིན་པ་ཡང་སྣམ་བུ་ཡང་སྣམ་བུ་ལ་ལྟོས་ནས་གྲུབ་པ་ཡིན་པའི་ཕྱིར་ཟེར་རྩ་ཤེ་ཁྲིད་ཆེན་ནང་ཡོད། ད་ཁྱོད་ཡག་པོ་བལྟ་དེ་ཡག་པོ་བསམ་བཏང་དེ། ཡག་པོ་བསམ་བཏང་དེ་ད་ཡ། ལོང་རྒྱབ་ཙང་ལོང་དཔེ་དེ་ང་ཚོ་ཏག་ཏག་ཁྱི་ནས་ལབ་ལན་རྒྱབ་དེ་ཡོད། རྩ་ཤེ་དེ་དགེ་སློང་དགེ་སློང་དགེ་སློང་། བུམ་པ་སྣམ་བུ་ལས་གཞན་ཡིན་པ། འོ་སྣམ་བུ་ལ་ལྟོས་བྱུང་བུམ་པ་སྣམ་བུ་ལ་མི་ལྟོས་པས་ལྟོས་གྲུབ་ཡིན་མིན་གྱི་ཁྱད་པར་ཡོད་དོ། ངོ་བོ་གྲུབ་པ་བུམ་པ་ལ་ལྟོས་ཏེ། ངོ་བོ་གྲུབ་པ་སྣམ་བུ་ལ་མ་ལྟོས། ངོ་བོ་གྲུབ་པ་ངོ་བོ་གྲུབ་པ་སྣམ་བུ་ལ་མ་ལྟོས། སྣམ་བུ་ལ་མ་ལྟོས་ད་ཅི་ཕྱིར། བུམ་པ་ཆོས་ངོ་བོ་གྲུབ་པ་དེ་ཆོས་ཅན། གཅིག་ལ་གཅིག་ལ་གཅིག་ལ་ད། ད་ཁྱོད་ལོག་འདྲ་མ་དེ་རང་གི་ངོ་བོ་གྲུབ་པ་དེ་ཆོས་ཅན། བུམ་པ་ལ་མ་ལྟོས་ཅི་ཕྱིར། དགེ་གི་ལུང་དུ་ཏག་ཏག་རེད་མ་སོང་། ངོ་བོ་གྲུབ་པ་སྣམ་བུ་ལ་མི་ལྟོས་ཟེར་མ་གཏོགས། མི་གཅིག་ལ་ད། ངོ་བོ་གྲུབ་པ་དེ་ཆོས་ཅན། བུམ་པ་སྣམ་བུ་ལ་མི་ལྟོས་པས། ངོ་བོ་ཡོད་མ་རེད་ཟེར་ན་བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ལྟོས་ཀྱང་། བུམ་པ་སྣམ་བུ་ལ་མི་ལྟོས་པའི་ལྟོས་གྲུབ་ཡིན་མིན་གྱི་ཁྱད་པར་ཡོད་དོ། ད་དེ་ངོ་མ་དེ་ལ་རང་གི་ངོ་བོ་གྲུབ་པ་ཟེར་རྒྱུ་རེད། དེ་ཁྱད་པར་ཡོད་སོང་། ད་ཅི་བཤད་ཆོག་ཅི་ར། དེ་ངོ་བོ་གྲུབ་པ་ལ་བུམ་པའི་ངོ་བོ་གྲུབ་པ་དེ་ཆོས་ཅན། ངོ་བོ་གྲུབ་པ་དེ་ཀ་དང་ཐ་དད་ཡིན་པའི་ཕྱིར། ངོ་བོ་གྲུབ་པ་དེར་ལྟོས་ཟེར། ངོ་བོ་ཐ་དད་ཡིན་པའི་ཕྱིར། ངོ་བོ་གྲུབ་པ་ལ་མ་ལྟོས་ཅི་ཡང་ཡོད་མ་རེད་ཟེར། བུམ་པའི་ངོ་བོ་གྲུབ་པ་ལ་ཀ་བ་ལ་ལྟོས་ཟེར་ན་གོ་དེ་ཡོད་མ་རེད། དེ་ཡོད་མ་རེད། ད་བུམ་པའི་ངོ་བོ་གྲུབ་པ་ལ་དེ་ཆོས་ཅན། བུམ་པ་དང་ཐ་དད་ན་ཆོས་ཅན། རྟགས་གསལ་དུ་ཆོས་ཅི་ཡང་མེད་རྒྱུ་རྟགས་གསལ་ད་དེ། དེ་རྟགས་གསལ་གཞུང་དེ་ཅི་ཡང་ཡོད་མ་རེད་བ། རང་གི་ངོ་བོ་གྲུབ་པ་བུམ་པ་ལ་ལྟོས་ཟེར་ལ་གོ་རྒྱུ་འཐད་པ་ཞིག་ཡོད་རེད། ད་ངོ་བོ་གྲུབ་པ་དེ་ཆོས་ཅན་ཟེར་ན་གོ་རྒྱུ་ལོགས་ཀ་འདུག་ས། རེད། བུམ་པའི་ངོ་བོ། ཆོས་མིན་དང་ཐ་དད་ཡིན་ན་ཟེར། ཆོས་མིན་དང་ཐ་དད་ཡིན་ན། ད་དེ་ལྟར་འགྲིག་འདུག་འགྲིག་འདུག་ཡ། བློ་གསལ་གླིང་གཙུག་ལག་ཁང་ཆོས་ཅན་རེད་བ། བློ་གསལ་གླིང་གཙུག་ལག་ཁང་གྲུབ་པ་དེ་རྔ་བརྡུང་བ་ལ་ལྟོས་ཡ་ཐལ། འདོད། བློ་གསལ་གླིང་གཙུག་ལག་ཁང་། བློ་གསལ་གླིང་གཙུག་ལག་ཁང་གཙང་མ་ཡིན་ད། གཙང་མ་ཡིན་ད། བློ་གསལ་གླིང་གཙུག་ལག་ཁང་ཆོས་ཅན། ཡ་བཞེངས་པ་དེ་ཡ། རྔ་བརྡུང་བ་ལ་ལྟོས་པའི་ཕྱིར། བཞེངས་པ་དེ་རེད་བ། ལྟོས་ཡང་ལྟོས། རྔ་བརྡུང་བ་ལ་ལྟོས་འདུག་བ། ལྟོས་ལྟོས་ལྟོས། འོ་བྱས་ཙང་བུང་བརྡུང་བ་ལ་ལྟོས་པའི་ཕྱིར། ཁྱབ་པ་མ་བྱུང་། རྔ་བརྡུང་བུང་གསུམ་མ་བྱས་ན་འདུ་ཁང་བཞེངས་རྒྱུ་མེད་ཀྱི་ཡིན་པར་ཐལ། ཅིའི་ཕྱིར། ཨ་ནི་སྟེང་འདུ་ཁང་བཞེངས་པ་དེ་ཆོས་ཅན། རྔ་བརྡུང་བུང་གསུམ་ལ་ལྟོས་ཏེ། དེ་དང་ཐ་དད་ཡིན་པའི་ཕྱིར། ཕྱི་དྲོ་བཀག་ཅིག་དེ་དང་ཐ་དད་ཡིན་པ་ད་བློ་གསལ་གླིང་ཕྱི་དྲོ་བཀག་ཅིག་ད་ང་ཚོ་ཚུར་བསྡུ་བ་ལ་འགྲིག་ད། ཚུར་བསྡུ་བ་དེ་མི་ལ་རེད་བ། ཡ་ཅི་ལ་ཤེས་ཟེར། ཐ་དད་ཡིན་པའི་ཕྱིར། བློ་གསལ་གླིང་གི་ཡ་འདུ་ཁང་ཡ་བཞེངས་པ་ལ་ཟེར། ཡ་བཞེངས་པ་ལ་ཟེར། འོ་དེ་ད་བཞེངས་པ་ལ་ལྟོས་པ་དེ་ཟེར་ན་ཅིའི་ཕྱིར། ཡ་བཞེངས་པ་དེ་རེད་བ། བཞེངས་པ་དེ་དེ་བཞག་པའི་ཕྱིར། རྩ་ཤེ་ཊཱིཀ་ཆེན་གྱི་ནང་ལོགས་ལ། ཆོས་དེ་དང་ཐ་དད་ན་ཆོས་དེ་ལ་ལྟོས་པའི་ཕྱིར། དེ་ཅི་ད་ཅི་ཆོས་ཅན། མེད་པ་ལ་ལྟོས་ཐལ། མེད་པ་ལ་ལྟོས་ཏེ་ཅིའི་ཕྱིར། ང་དང་གཅིག་དང་གཉིས་ཆེན་པོ་དགོངས་པ་ཡིན་པའི་ཕྱིར། ཡོད་སྨྲ་དང་དེ་ཉིད་འཛིན་པའི་རྩ་ཤེ་ཊཱིཀ་ཆེན་ལས། མེ་དང་དུ་བ། མེ་དང་དུ་བ་ནི། མེ་དང་བུད་ཤིང་ནི། ཤེས་པ་དང་བུམ་མེད་ལྟར། ཕན་ཚུན་ལྟོས་མིན་མེད་ཅིང་། ལྟོས་པ་ཡོད་དོ་ཞེས་གསུངས་པའི་ཕྱིར། ཆད་པའི་ཕན་ཚུན་ལྟོས་གྲུབ་མ་ཡིན་ཟེར། དེ་རེད་དེ་རེད། ད་གིན་ལས་སོང་ཨ། ཆད་པ་ཕན་ཚུན་ཞེས་གསུངས་པའི་ཕྱིར། རང་གི་ངོ་བོ་གྲུབ་པའི་ཕན་ཚུན་ལྟོས་གྲུབ་མ་ཡིན། ལྟོས་པ་ཡིན། ཆད་པ་ལྟར། ཕན་ཚུན་ལྟོས་པ་ཡིན་ནོ། རང་གི་ངོ་བོ་གྲུབ་པ། རང་གི་ངོ་བོ་གྲུབ་པ་ལ་ཕན་ཚུན་ལྟོས་གྲུབ་མ་རེད། དཔེར་ན་བུམ་པ་དེ་ཆོས་ཅན། ཁྱོད་ངོ་བོ་གྲུབ་པ་ལ་སྣམ་བུ་ལ་ལྟོས་ན་སྐྱོན་ག་རེ་རེད། འོ་དེ་ངོ་བོ་གྲུབ་པ་ལ་ལྟོས་ན་སྣམ་བུ་དེ་སྣམ་བུ་མེད་ན་བུམ་པ་མེད་དགོས་རེད། སྣམ་བུ་མེད་པས་ཁྱབ་དགོས་རེད། འོ་དེ་ཁྱོད་ངོ་བོ་གྲུབ་པ་དེ་གཞི་དེ་ལ་ལྟོས་སོང་ན། ངོ་བོ་གྲུབ་པ་དེ་མ་རེད་ད། ཆོས་ཅན་མེད་ན་ཁྱོད་མེད་པས་ཁྱབ་ཐལ། ཅི་ལྟ་ཐོང་། ངོ་བོ་གྲུབ་པ་དེ་ལ་ན། མེད་དེ་ཆོས་ཅན། ངོ་བོ་གྲུབ་པ་ལ་ཟེར་བ་རེད། གྲུབ་པ་ལ་ཁྱབ་རེད། ཁྱབ་ཁྱབ་ཁྱབ། ལ་ལ་ལ། ཆོས་ཅན་ཟེར། བྱས་ཙང་ཁྱོད་ངོ་བོ་གྲུབ་པ་དེ་གཞི་དེ་ལ་ལྟོས་སོང་ན་གཞི་དེ་མེད་ན། ཁྱོད་མེད་པས་ཁྱབ་པ་དགོས་ཐལ། ཁྱོད་ཀྱི་ངོ་བོ་གྲུབ་པ་ལ་རེད་ད་འདོད། ཁྱོད་རང་གི་ངོ་བོ་གྲུབ་པ་དེ་ཟེར། དུ་བ་ལ་མ་ལྟོས་ཐལ། གྲུབ་པ་ལ་ཟེར་བ་རེད་ད། ལ་ལ་ལ་ལ། འདོད་འདོད། མེ་ཆོས་ཅན་ཟེར། ཁྱོད་ངོ་བོ་གྲུབ་པ་དེ་ཟེར། གྲུབ་པ་ལ། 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 འོ་ལགས་སོ། དུ་བ་ལ་མ་ལྟོས་ཐལ། འདོད། མ་ཁྱབ་ན་མེ་དུ་བ་ལ་ལྟོས་པ་དེ་ཟེར། ཐ་སྙད་དུ་རྟོགས་པ་དང་དོན་གྱིས་རྟོགས་པ་གཉིས་ཀ་མ་ཡིན་པར་ཐལ། ཅིའི་ཕྱིར། དོན་གྱིས་རྟོགས་པ་ཡིན་ཏེ། དོན་གྱིས་རྟོགས་པ་ལ་ལྟོས་པའི་ཕྱིར། ལྟོས་པ་མེད་ལ་ལྟོས་པའི་ཕྱིར། ཐ་སྙད་ལུགས་འདི་ལ་ཐ་སྙད་རྟོགས་པ་དང་། མེ་ལྟོས་པ་ལ་ལྟོས་པ་གང་གི་ལྟོས་པ་མེད་ལ་ལྟོས་པའི་ཕྱིར། མ་ཚད། ཁྱོད་ཐ་སྙད་དུ་དོན་གྱིས་ངོ་བཟོ་ཐུབ་མི་འདུག་ཝེ། ཡིན་ད་སྐད་ཡིན་ད་རོ། ད་ཡིན་ད་སྐད་ཡིན་ད། འོ་ན་གང་ཟག་དེ་ཆོས་ཅན། འོ་ན་གང་ཟག་ཆོས་ཅན། ཡ་གཟུགས་ཀྱི་ཕུང་པོ་ལ་ལྟོས་པ་ཡིན་པར་ཐལ། འདོད། འོ་ན་གང་ཟག་གཟུགས་ཀྱི་ཕུང་པོ་ལ་ལྟོས་པ་དེ། དོན་གྱི་དངོས་གནས་དེ་རེད་ད། མ་ལྟོས་པར་ཐལ། ག་རེ་ཟེར། དབུ་མ་རང་རྒྱུད་པ་མ་ལྟོས་པར་ཐལ། སུ་ག། ག་རེ། གང་ཟག་ཕུང་པོ་ལ་ལྟོས་པ་དེ་དབུ་མ་རང་རྒྱུད་པ་མ་ལྟོས་པར་ཐལ། གང་ཟག་ཕུང་པོ་ལ་ཅིའི་ཕྱིར། ཡང་ན་དབུ་མ་རང་རྒྱུད་པའི་ལུགས་ལ་དེ་ལ་ལྟོས་ན། རྒན་ཟེར་ཡ་རྒན་ཟེར་ཡ། ད་དེ་ག་རེ་རེད། ད་གིན་བདག་མེད་རྟོགས་པའི་ཤེས་རབ་བདག་འཛིན་ལ་ལྟོས་ལ་ཚར་སོང་། རྒན་བྱེད་མཁན་དེ་ཚོ་དེ་སྐྱེ་བ་ལ་རག་ལས་ཟེར་དགོས་རེད་པས། རེད་རེད་རེད། ཨ་ཙི་ལབ་བསྡད་མེད་ད། རེད་རེད་རེད། ཁོང་ཚོ་ལོ་མང་པོ་ཟིག་དེ་སྐྱེ་བ་ལ་གནོད་པ་བྱེད་མཁན་དེ་ཚོ་གིས། ད་དེ་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པ་རེད་བ། འོ་ལགས་སོ། རེད་བ། ཀ་བ་བུམ་པ་ལ་ལྟོས་པ་འཇོག་ཚུལ་དེ། འཇོག་ཚུལ་དེ་ལ་ན། མེ་དུ་བ་ལ་ལྟོས་པ་ཐལ་འགྱུར་ཐུན་མོང་མ་ཡིན་པ་རེད་བ། རེད་རེད་རེད། ལགས་སོ། ཀ་བ་བུམ་པ་ལ་ལྟོས་པ་འཇོག་ཡ་དེ་ཐལ་འགྱུར་ཐུན་མོང་མ་ཡིན་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བྱུང་། བྱས་ཙང་ཀ་བ་བུམ་པ་ལ་ལྟོས་ཚུལ་དེ། དེ་དང་ཐ་དད་ཡིན་ཚུལ་དེ་ཡིན་པར་ཐལ། འདོད་མ་རེད། འདོད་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 ལབ་ན་འགྲིག་རེད། ཐ་དད་ཡིན་ཚུལ་མ་རེད། ཐ་དད་ཡིན་པ་རེད། ལན་ཞིག་རྒྱག་ལན་ཞིག་རྒྱག་འདོད། ཡིན་པ་འདོད། ཨོ་དེ་ཐ་དད་འཇོག་ཚུལ་ད་ག་རང་ཡིན་པར་ཐལ། འདོད། ལགས་སོ། ཤོག་ཆེན་གྱི་ཤོག་ཆེན་གྱི་ལུང་དྲངས་ཡ་དེ་རེད། ཤོག་ཆེན། ཁྱོད་རང་ལུང་གིས་དྲངས་སོང་ཨ། ལགས་སོ་ལགས་སོ། རེད་རེད། རང་གི་ངོ་བོ་བུམ་པ་རང་གི་ངོ་བོ་གྲུབ་པ་གང་ཞེ་ན། སྐྱེས་པ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཚང་མ་གི་སྐྱེས་པ་བྱེད་དགོས་ཡ་ཀ་བ་བུམ་པ་ལ་ལྟོས་ཚུལ་དེ་ག་རེ་རེད། ལགས་རེད། འོ་དེ་དེ་ཤེས་པ་དེ་ཁ་དེ་ལུང་བསྟན་བཞག་ས་ཅིག་ཡོད་མ་རེད། ལགས་རེད། བུམ་པ་རང་གི་ངོ་བོ་གྲུབ་པ། ཀ་བ་ལ་མི་ལྟོས་ཀྱང་རེད་པས། ལགས་རེད་ལགས་རེད། སྣམ་བུ་ལ་མ་ལྟོས་ཀྱང་། ཤོག་ཆེན། བུམ་པ་སྣམ་བུ་ལས་གཞན་ཡིན་པ་དེ། མགྲིན་པ་ལས་བུམ་པ་ལས་བུམ་པ་སྣམ་བུ་ལས་གཞན་ཡིན་པ་དེ། སྣམ་བུ་ལ་ལྟོས་པ་ཉིད་ཀྱི་ཕྱིར། སྣམ་བུ་ལ་མི་རང་གི་ངོ་བོ་སྲིད་པ་ཡོད་མ་རེད། ག་རེ་ཡིན་ན་མིན་ན་ད་དེ། མགྲིན་པ་ལས་ཟེར། ད་ལྟ་ཁོ་ཚོ་རྩ་ཤེ་ཊཱིཀ་ཆེན་ནས་ཡང་བསྐྱར་ཅིག་དྲངས་སོང་། བུམ་པ་སྣམ་བུ་ལས་གཞན་ཡིན་པ་དེ། སྣམ་བུ་ལ་ལྟོས་ཀྱང་། བུམ་པ་རང་གི་ངོ་བོ་གྲུབ་པ་སྣམ་བུ་ལ་མ་ལྟོས་པར། ལྟོས་མི་ལྟོས་ཀྱི་ཁྱད་པར་ཤེས་དགོས་སོ། ཤེས་པར་བྱའོ། ལྟོས་གྲུབ་ཡིན་མིན་གྱི་ཁྱད་པར་ཤེས་པར། ད་ཀ་བ་བུམ་པ་ལ་ལྟོས་ཚུལ་དེ་ག་རེ་རེད་ཟེར་དེ་སྐྱེས་པ་གནང་རོགས་གནང་། ན་རེ་ན་རེ་ལགས་སོ། དེ་ ད་ལྟ་དེ། དེ་ད་ག་རང་ཀ་བ་བུམ་པ་དང་ཐ་དད་ཡིན་ས་དེ་རེད། ཐ་དད་ཡིན་པའི་ཆ་དེ་ཟེར་བ་དང་ཐ་དད་ཡིན་པའི་ཆ་དེ་ཀ་བ་ལ་ལྟོས་པ་ཡིན་ཙང་། ལྟོས་པ་ཡིན་ཙང་ནི། ད་དེ་ཡིན་པ་ད་ད་དེ་གཏོང་དགོས་རེད་བ། ད་དེ་རེད་ད། ད་ག་རང་ཡིན་པ་འདོད་ཟེར་ཡ། བུམ་པ་ནག་པོ་ལ་ལྟོས་ཚུལ་དེ། ཡ་བུམ་པ་ནག་པོ་ལས་གཞན་ཡིན་པ་འཇུག་ཚུལ་ད་ག་རང་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཨོ་དེ་འཇུག་ཐུབ་སོང་ན་བུམ་པ་ནག་པོ་ལ་ལྟོས་པ་འཇུག་ཐུབ་པར་ཐལ། ཅིའི་ཕྱིར། དེ་དགོས་མ་རེད། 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 ཅིའི་ཕྱིར། ད་ལན་རྒྱག་ཅིའི་ཕྱིར། དེ་དགོས་མ་རེད། ཁོ་ཡིན་ད། ཅིའི་ཕྱིར། ཅིའི་ཕྱིར། འཇུག་ཐུབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། བུམ་པ་ནག་པོ་ལ་ལྟོས་པ་འཇུག་ཚུལ་དེ་མ་ཡིན་པར་ཐལ། འཇུག་ཚུལ་ག་ཡིན་རེད། བུམ་པ་ནག་པོ་ལ་ལྟོས་པ་འཇུག་ཚུལ་ཁས་ཞུགས། བུམ་པ་ནག་པོ་ལ་ལྟོས་ཚུལ་འཇུག་ཚུལ། ཡ། ཨོ་དེ་རེད། བུམ་པ་དང་ཐ་དད་ཡིན་པ་དེ་དེ་ལ་ལྟོས་པའི་ཕྱིར། བུམ་པ་རང་གི་བུམ་པ་ནག་པོ་ལས་ཐ་དད་ཡིན་པ་དེ། ནག་པོ་ལ་ཨ་ལས་པ་དེ། བུམ་པ་དེ་ལ་ལྟོས་གོ་ཆོད་པ་འཇོག་ཤེས་ན་ད་རང་རེད། བུམ་པ་ནག་པོ་ལས་ཐ་དད་ཡིན་པ་དེ། བུམ་པ་དེ་ནག་པོ་ལས་གཞན་ཡིན་པ་དེ། བུམ་པ་ནག་པོ་ལ་ལྟོས་པ་འཇུག་ཚུལ་ཁས་ཞུགས། བུམ་པ་ནག་པོ་ལས། ཐ་དད་ཡིན་པའི་ཆ་དེ་དེ་ལ་ལྟོས་པའི་ཕྱིར། བུམ་པ་ནག་པོ་ལས་ཐ་དད་ཡིན་ཚུལ་དེ་མ་ཡིན། ཐ་དད་ཡིན་ཚུལ་དེ་ལ་མ་ལྟོས། དེ་གི་རྟགས་སུ་སྲིད་པ་མེད་འགྱུར་འགྲོ་ཡི་ལས་དེ་དེ་ལས་གཞན་པ་ཅིག་མ་ཡིན་པའི་ཕྱིར། གཞན་པ་ཅིག་མ་འདོད། ཐ་མ་འདི་རེད། བུམ་པ་གཞན་པ་ཅིག་གཞན་པ་ཅིག་ག་རེ་ཡིན། བུམ་པ་ནག་པོ་ལས་གཞན་ཡིན་པའི་ཆ་དེ་དེ་ལ་ལྟོས་པའི་ཕྱིར། འགལ་བ་ཡིན་པའི་ཆ་དེ་ལ་ལྟོས་སོང་ན། འགལ་བ་ཡིན་པའི་ཆ་དེ་ལ་ལྟོས། འཇུག་ཚུལ་མི་བཞག་གོ་གི། མ་རེད། ད་དེ་གི་འཇུག་ཚུལ་ཁས་ཞུགས། འཇུག་ཚུལ་ཡོད་དེ། འཇུག་ཚུལ་ཡོད་དེ། བུམ་པ་ནག་པོ་ལས་ཐ་དད་ཡིན་པ་དེ་བུམ་པ་ལ་ལྟོས་པ་དེ་གི་ད་རུང་བུམ་པ་འཇུག་ཚུལ་རྫོགས་པ། ག་རེ་ག་རེ་ཟེར། བུམ་པའི་གི་ཆ་ཤས་གཅིག་གི་བུམ་པ་ཀ་བ་ལ་ལྟོས་ན། ད་མ་འོངས་པ་ལ། བུམ་པ་ནག་པོ་ལས་གཞན་ཡིན་པ་ནི་བུམ་པ་ལ་ལྟོས་པ། ད་དེ་དང་ཆ་ཤས་གཅིག་གི་དེ་ལ་ལྟོས་ལ། བུམ་པ་ནག་པོ་ལས་བུམ་པ་ནག་པོ་ལས་གཞན་ཡིན་པ་དེ་ནག་པོ་ལ་ལྟོས་པ་ད་ག་རང་གི་བུམ་པ་ནག་པོ་ལ་ལྟོས་པ་རྫོགས་པ་དེ། ག་རེ། བུམ་པ་ནག་པོ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་པ་ཙམ་གྱིས། ར་བ་ཡིན་པའི་ཆ་དེ་དེ་ལ་ལྟོས་པའི་ཕྱིར། ང་ཚོ་རྟགས་དེ་དགོས་དེ་ད་ལྟོས་དགོས་གཏོང་ཤོག་ཕ་ཉན་ཨ། བུམ་པ་ནག་པོ་ལ་ལྟོས་པ་འཇུག་ཚུལ། རྟགས་གསལ་ཅིག་ལེན་ཡོང་འདུག་ད་ཕ་ལན་རྒྱག་ད། ལགས་སོ་ལགས་སོ་ལགས་སོ། ལན་རྒྱག་ཡོད་གཏོང་ཤོག་བུམ་པ་ནག་པོ་ལ་ལྟོས་པ་འཇུག་ཚུལ་དེ། ཐལ་འགྱུར་ཐུན་མོང་མ་ཡིན་པ་ཡིན་པར་ཐལ། འདོད། བྱས་ཙང་རང་རྒྱུད་པ་མན་ཆད་བུམ་པ་ནག་པོ་ལ་ལྟོས་པ་འཇུག་མི་ཐུབ་པར་ཐལ། འདོད། མི་ཐུབ་སྟེ། མི་ཐུབ་པར་ཐལ། བུམ་པ་ནག་པོ་ལས་གཞན་ཡིན་པ་དེ་ནག་པོ་ལ་ལྟོས་ན་བུམ་པ་ལྟོས་དགོས་མི་ཆོག་ལན་གཅིག་རྒྱོབ། ལན་གཅིག་རྒྱོབ། ལན་གཅིག་ངས་རྒྱག་གི། ལན་རྒྱག་ཡོད་ན་ལན་གཅིག་རྒྱོབ། རང་རྒྱུད་པ་རང་རྒྱུད་པ་ཡིན་ཟེར་བུམ་པ་ནག་པོ་ལས་གཞན་ཡིན་པ་ལྟོས་པ་ཙམ་གྱིས་གཏན་ཚིགས་རྫོགས་པ་འཇུག་མི་ཐུབ་པ། ལན་རྒྱག་ཡོད་དམ་མེད། ཐ་སྙད་ལྟོས་ན་ལྟོས་ཐུབ་པས་མ་ཁྱབ་ཟེར་བས། མ་ལ། འོ་དེ། ལན་རྒྱག་ཡོད་དམ་མེད། ཡོད། རྒྱག་ཡོད་འདོད་གིན། ཐ་སྙད་ལྟོས་ན་ལྟོས་ཐུབ་པས་མ་ཁྱབ་ཟེར་བ་རེད། ཕ་ཉན་ཨ་ཟེར། དབུ་མ་རང་རྒྱུད་པ་ཅིག་བུམ་པ་ནག་པོ་ལ་ལྟོས་པ་མི་འཇུག་སྟེ། མི་འཇུག་པར་ཐལ། རང་གི་ངོ་བོ། ཐ་སྙད་ལྟོས་ཚུལ་དུ་ལྟོས་ཐུབ་ཚུལ་སོ་སོ་ནས་འཇོག་པའི་ཕྱིར། ད་ཅི་ལབ་ད་ཟེར་ཅི། ལབ་ཚར་ཡིན་པ། ག་རེ་ལབ་ཡིན། ཐ་སྙད་ལྟོས་ཚུལ་དུ་ལྟོས་ཐུབ་ཚུལ་སོ་སོ་ནས་འཇོག་པའི་ཕྱིར། རང་རྒྱུད་པ་གི། ཐ་སྙད་ལྟོས་ཚུལ་དུ་ལྟོས་ཐུབ་ཚུལ་སོ་སོ་ནས་འཇོག་པའི་ཕྱིར། འཇུག་པའི་ཕྱིར། ཁྱེད་ཚོས་བུམ་པ་ནག་པོ་ལ་ལྟོས་པ་འཇུག་མི་ཐུབ་སྟེ་ཟེར། འཇུག་པའི་ཕྱིར་ཅི་ལབ་ཀྱི་ཡོད་རེད། ད་སྐད་ཆ་བུམ་པ་ག་བ་སྣམ་བུ་ལ་ལྟོས་པ་དེ་འཇོག་མི་ཐུབ་པ་དང་རང་རྒྱུད་པ་གི་ཐ་སྙད་ལྟོས་པ་དང་ལྟོས་ཐུབ་པ་སོ་སོ་ནས་འཇོག་པའི་ཕྱིར། བུམ་པ་ནག་པོ་ལས་གཞན་ཡིན་པ་ཙམ་གྱིས་ཐ་སྙད་ལྟོས་པ་དོན་ལྟོས་པ་སོ་སོ་འཇུག་སོང་ན་དེ་ལ་ལྟོས་པ་འཇུག་མི་ཐུབ་པས་ཁྱབ་ཐལ། འདོད། རང་རྒྱུད་པ་ཆོས་ཅན། དུ་བ་མེ་ལ་ལྟོས་པ་འཇུག་མི་ཐུབ་པར་ཐལ། ཅིའི་ཕྱིར། དོན་དང་ཐ་སྙད་ལྟོས་པ་སོ་སོ་ནས་འཇུག་པའི་ཕྱིར། ལབ་དགོས་མ་གཅིག་པ་རེད། གཅིག་པ་གཅིག་པ་ད་བུམ་པ་ནག་པོ་ལ་ལྟོས་པ་དེ་ཐལ་འགྱུར་བ་གིས་འཇུག་མི་ཤེས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དོན་དང་ཐ་སྙད་ལྟོས་པ་སོ་སོ་ནས་འཇུག་ཤེས། ཡོད་རྟགས་མ་གྲུབ། དོན་དང་ཐ་སྙད་ལྟོས་པ་སོ་སོ་ནས་འཇུག་ཡ་མེད་པར་ཐལ། རྟགས་དང་། དེ་གི་རྟགས་དེ་མ་གྲུབ་པར་ཐལ། ཅིའི་ཕྱིར། རྟགས་དེ་མ་གྲུབ་པར་ཐལ། ཅིའི་ཕྱིར། མེད་པའི་ཕྱིར། མེད་རྟགས་མ་གྲུབ། ཨ་ཚ། རྟགས་དེ་ཡོད་པར་ཐལ། ད་རྒན་གྱི་རྟགས་ཟིན་ངས་རྟགས་ཀྱི་ལན་རྒྱག་ལན་རྒྱག་ལན་རྒྱག་ངེས་པ་མི་འགྱུར་ནོ་ཞིག་གཏོང་བུམ་པ་ནག་པོ་ལ་ལྟོས་པ། དབུ་མ་རང་རྒྱུད་པ་ཆོས་ཅན། བུམ་པ་ནག་པོ་ལ་ལྟོས་པ་འཇུག་མི་ཐུབ་སྟེ། མི་ཐུབ་པར་ཐལ། ཐ་སྙད་ལྟོས་ཚུལ་དུ་ལྟོས་ཐུབ་ཚུལ་སོ་སོ་ནས་འཇོག་པའི་ཕྱིར། ཐ་སྙད་ལྟོས་ཚུལ་དོན་ཚུལ་སོ་སོ་ནས་འཇུག་སོང་ན། བུམ་པ་ནག་པོ་ལ་ལྟོས་པ་འཇུག་མི་ཐུབ་པས་ཁྱབ་ཐལ། ཁྱབ་ཟེར་བ་རེད། དབུ་མ་ཐལ་འགྱུར་བ་ཆོས་ཅན། བུམ་པ་ནག་པོ་ལ་ལྟོས་པ་འཇུག་མི་ཐུབ་པར་ཐལ། ད་ལན་རྒྱག་ཨ་ཟེར་ཅི་ཟེར་རེད་ད། རྒྱག་ཡོད་ད་ཐོང་། ད་ལན་རྒྱག་དབུ་མ་ཐལ་འགྱུར་བ་ཆོས་ཅན། བུམ་པ་ནག་པོ་ལ་ལྟོས་པ་འཇུག་མི་ཐུབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཐ་སྙད་ལྟོས་ཚུལ་དོན་གཉིས་སོ་སོ་ནས་འཇུག་པའི་ཕྱིར། རྟགས་མ་གྲུབ་ལ། ཐ་སྙད་དང་དོན་གཉིས་སོ་སོ་ནས་མི་འཇུག་པར་ཐལ། ཅིའི་ཕྱིར། ཐ་སྙད་ལྟོས་ཚུལ་ད་ག་རང་དོན་ལྟོས་ཚུལ་རྫོགས་རེད་ཟེར། ཐ་སྙད་དང་དོན་གཉིས་སོ་སོ་ནས་མི་འཇུག་པར་ཐལ། ཅིའི་ཕྱིར། ཐ་སྙད་ལྟོས་ཚུལ་དང་དོན་ལྟོས་ཚུལ་སོ་སོ་ནས་མི་འཇུག་ཐ་སྙད་དང་དོན་གཉིས་སོ་སོ་ནས་མི་འཇུག་པར་ཐལ། ཐ་སྙད་དང་དོན་གཉིས། ཅིའི་ཕྱིར། ས། དབུ་མ་ཐལ་འགྱུར་བ་ཞིག་བུམ་པ། བུམ་པ་སྣམ་བུ་ལ་ལྟོས་པ་འཇོག་མི་ཐུབ་པས་ཁྱབ་འདུག་ད་ད་ག་རང་དེ་རེད། དེ་ལས་གཞན་པ་འཇུག་ས་མེད་པའི་ཕྱིར། བྱས་ཙང་ད་བུམ་པ་སྣམ་བུ་ལ་ལྟོས་ཚུལ་ག་རེ་ངོས་བཟུང་ངོས་བཟུང་དེ་གོང་ལ་བུམ་པ་ལས་གཞན་པ་དང་དེ་ལས་ཐ་དད་ཡིན་པ་འོ་དེ་རེད། ད་ཧ་མ་གོ་ལ། འོ་དེ་ནི་འདྲ་ཅིག་མེད་འགྲོ་སོ། རྣམ་པ་ཐམས་ཅད་དུ་སྟེ་དགོངས་མ་རེད། ལས་ཤིག་ལྟོས་ན་འགྲིག་ཚར་རེད། ལས་ཤིག་ལྟོས་ན། འོ་ཡ། ཆང་། ཆང་། གྲྭ་བཙུན་ཚོ་གི་ཆང་འཐུང་ནས་ལས་ཤིག་འཐུང་ཚར་ནས་འཐུང་ཚར་ཚར་རེད། དེ་ནས་མང་པོ་ཞིག་དགོས་མ་རེད། རྟག་པ་རེ་འཐུང་དགོས་མ་རེད། དེ་ནང་བཞིན་བུམ་པ་སྣམ་བུ་ལ་ལྟོས། ད་བུམ་པ་སྣམ་བུ་ལ་ལྟོས་ཟེར་དུས་ངོས་བཟུང་ངོས་བཟུང་དེ་སྐོར་ལ་ལྟོས་ས་གཅིག་གི་སྒོ་ནས་འོ་དེ་ཁོ་ལྟོས་དགོས་རེད། མངོན་སུམ་གཞན་ལ་ལྟོས་ནས། བུམ་པ་སྣམ་བུ་ལ་ལྟོས་སའི་གཞུང་ད་ག་རེ་ཡོད་རེད། དེའི་སྐོར་ལ་དཔེར་ན་ཏོག་ཏོག་ཏུ་དགོངས་པ་བཞེས་དགོས་མ་གཏོགས་དེ་ཕར་བཞག་ནས་དེ་ནས་ཁབ་ལས་ཁ་པར་རེད་བསམ་གྱི་འདུག་ལགས་སོ། ཨོ། བྱས་ཙང་ང་ད་ལྟ་ང་རང་བསམ་ཚུལ་དེ་འདྲ་ཡིན། ལམ་ཁ་ལ་ཡང་རོགས་པ་ཡོད་རེད། གཅིག་གཅིག་ལ་ལྟོས་གི་རེད། རྣམ་པ་ཐམས་ཅད་དུ་ལྟོས་གི་མ་རེད། སྐབས་དེ་ལ་ཅིག་རོགས་པ་བྱེད་ཡ་ཅིག་ལ་ལྟོས་རེད། དེ་ནང་བཞིན་ངོས་བཟུང་བའི་ཚེ་གང་ཟག་གཅིག་ལ། ཨོ། བྱས་ཙང་བུམ་པ་སྣམ་བུ་ལ་ལྟོས་ཟེར། ག་རེ་ཟེར་གཟུགས་དབྱིབས་དེ་འདི་འདྲ་ཅིག་ཡིན་པ་ཟེར། ཁོ་དེ་ནི་རེད་མི་འདུག་ཁོ་གཟུགས་དབྱིབས་དེ་གཉིས་ཁ་ཁ་རེད་འདུག་ཨ་ནི། དེ་ནི་བྱས་ཏེ་ལྟོས་ནས། གཟུགས་དབྱིབས་ག་འདྲ་རེད་འདུག་ཟེར། དེ་ལ་ལྟོས། དེ་དང་འདྲ་གི་མི་འདུག་བུམ་པ་གི་གཟུགས་དབྱིབས་འདི་འདྲ་ཅིག་དགོས་ཀྱི་འདུག་བྱས་ཙང་དེ་ཚོ་ལ་ལྟོས་ནས་དེ་ནི་ངོས་བཟུང་བ་མེད་འགྲོ་བསམ་གྱི་འདུག་ལགས་སོ། འོ་ཡ། ངོས་བཟུང་དེ་སྐོར་ལ་གཟུགས་དབྱིབས་ལ་བལྟས་ནས། ལགས་སོ། ད་ག་རེ། བཟོ་ལྟ་དང་དབྱིབས་ག་འདྲ་འདྲ་ཅིག་འདུག་འོ་དེ་ལྟ་དགོས། མེད་འགྲོ། དེ་འདྲ་མེད་འགྲོ། ད་མི་ལྟོས་ཟེར་ས་རག་གི་མ་རེད། གཞུང་ལ། དེ་ནས་གཞུང་ནང་གསལ་པོ་ཡོད་ཡ་དེ་ལ། ད་ནམ་རྒྱུན་ང་རང་ཚོ་ང་ད་རྒན་པ་རེད་ཤག་ཤག་ཡིག་ཆ་རྟོག་དཔྱོད་བྱེད་དུས་སྐོར་ལ་གྲྭ་ས་ནས་རེད། ལུང་བསྟན་བཞག་ཆོག་གི་མ་རེད། འོ་རེད། ལུང་བསྟན་མེད་པ་མ་རེད། མེད་མ་རེད་དེ། དེ་ཁོ་རང་གྲྭ་ས་ཁོ་རང་ནས་རྒན་རྟོགས་པའི་རིན་པོ་ཆེ་གི་བཀའ་ཡིན། འོ་དེ་ནང་བཞིན་བྱས་ནས་ཅིག་བསམ་ཚུལ་བྱས་ནས་འགྲོ་དགོས་རེད། མ་གཏོགས་གཞན་ང་ཚོ་ཤེས་པ་ཤེས་པ་ཡིན་ཟེར་ཡ་དེ་ལ་ང་གྲྭ་ཚང་གི་ཨ་ནི་མཁས་པ་ཚོ་ཐུགས་ག་རེ་ཟེར་དགོངས་པ་འཐད་མི་འཐད་མང་པོ་ཡོད་རེད། ཡིན་ན་ཡང་ཁོ་རང་ད་ག་རང་ཡིག་ཆ་རྟོག་དཔྱོད་བ་རེད། དགོངས་པ་ཤེས་པ་ཤེས་པ་ཡིན་ཟེར་ཡ་དེ། གཞི་བཞག་བྱས་ནས་འགྲོ་གི་རེད། མི་འཐད་མཁན་ཡིན་ན་ཡང་། ནམ་རྒྱུན་ཁོ་རང་ཚོ་མཐུན་བསྡད་རེད། ཡིག་ཆ་རྟོག་དཔྱོད་བྱེད་དུས་སྐོར་ལ་རྟོག་དཔྱོད་ད་ག་རང་རེད། དུ་བ་དཀར་ས། རྩ་ཤེ་ཊཱིང་ཆེན་ནང་ལ་མེ་དུ་བ་འདོད་ཚུལ་དེ་མ་སྐད་ཞུ་དང་། མེ་ཡང་རང་གི་ངོ་མ་རེད། མེ་དུ་བའི་བསྐྱེད་བྱ་ཡིན་པ། ཨོ་དེ་རེད། དུ་བའི་བསྐྱེད་བྱ་ཡིན་པ་དུ་བ་ལ་ལྟོས་པའི་མེ་ཡི་དུ་བ་རུ་དུ་བ་ལ་ལྟོས་ཟིན། བྱས་ཙང་མེ་དུ་བ། བསྐྱེད་བྱ་ཡིན། མེ་དུ་བའི་བསྐྱེད་བྱ་ཡིན་པ་དང་དུ་བ་མེ་ཡི་བསྐྱེད་བྱ་ཡིན་པ་གཉིས་པོ་དེ་ཕན་ཚུན་ལྟོས་པ་ཡིན། ཨོ་དེ་ཡིན་ཙང་ནི་ད་ལྟ་རུ་རྩ་ཤེ་ཊཱིང་ཆེན་ནང་གསལ་པོ་བསྟན་གྱི་འདུག་ང་ཚོ་བསམ་བློ་གཏོང་ས་དེ་རེད་ད། ད་རང་རྒྱུད་པ་གི་དེ་བཞག་ཐུབ་ཀྱི་མ་རེད་ད། མེ་ཟེར་ཡ་དེ་དུ་བའི་བསྐྱེད་བྱ་ཡིན་པ་དེ་དུ་བ་ལ་ལྟོས་རེད། ཨོ་དེ་ཡིན་དུས་ཙང་ནི་ད་དེ་གི་ཆ་ཤས་གང་རུང་ཅིག་གི་དེ་ལ་ལྟོས་ན་གཞི་དེ་གི་དེ་ལ་ལྟོས་དགོས་པ་ཐལ་འགྱུར་བ་གི་དེ་བཞག་དགོས་འདུག་ཙང་དེ། རང་རྒྱུད་པ་མན་ཆད་ཀྱི་དེ་བཞག་གི་མ་རེད་ཟེར། རང་རྒྱུད་པ་གིས་བུམ་པ་སྣམ་བུ་ལས་ཐ་དད་ཡིན་པ་དེ་སྣམ་བུ་ལ་ལྟོས་པ་བཞག་ཀྱང་དེ་ཙམ་གྱིས་བུམ་པ་སྣམ་བུ་ལ་ལྟོས་པ་དེ་བཞག་ཐུབ་ཡོད་མ་རེད། བཞག་ཐུབ་མ་རེད། ཐལ་འགྱུར་བ་གི་ད་ག་རང་དེ་རེད། འོ་དེ་རེད། དེ་ཡིན་ད་དེ་ལ་ཕར་རྫས་ཡ་སྐད་ཡོད་མ་རེད་ཟེར་ད། ཡིན་ན་ད་དེ་བ། འོ་ད་ག་རེད། བསམ་བློ་གཏོང་ས་ད་ལྟ་རྒན་རྒྱ་མཚོ་གསུངས་ཟེར་གྱི་ད་ཅིག་གསུངས་སོང་དེ་རེད། བུམ་པ་དང་ཐ་དད་ཡིན་ཟེར་ན། བུམ་པ་ལ་ལྟོས་དགོས། འདོད། འདོད། ཡིན་ན། ད་དཔེར་ན་ག་རེ་རེད། གཞལ་བྱ་ཆོས་ཅན། ཁྱོད་དང་ཐ་དད་ཡིན་ན། ད་ཁྱོད་ལ་ལྟོས་དགོས། འདོད། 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 ད་གཞལ་བྱ་ཆོས་ཅན། རང་གི་རྒྱུ་ཅན་ལ་ལྟོས། གཞལ་བྱ་ཆོས་ཅན། རང་གི་རྒྱུ་རྐྱེན་ལ་ལྟོས་པ་དེ་ཅིའི་ཕྱིར། ད་རེས་ཁོ་རང་ཚོ་གི་རེད་བ། རང་གི་རྒྱུ་རྐྱེན་སུ་མ་གྲུབ་ར་ཡ། རྒན་ཚོ་གསན་ཡ། ད་གིན་ག་རེ་རེད་ལབ་དུས་ཙམ་པ་ལུང་དྲངས་ཡིན་པ་རྩ་ཤེ་གི། རྩ་ཤེ་ཊཱིང་ཆེན་གི། ག་རེ་ཟེར་ན་མེ་དང་བུད་ཤིང་གཉིས་པོ་དེ། ཕན་ཚུན་ལྟོས་གྲུབ་རེད་བ། མེ་བུད་ཤིང་ལ་ལྟོས་པ་དང་བུད་ཤིང་མེ་ལ་ལྟོས་པ་གཉིས་ཀ་རེད། རེད་རེད་རེད། ཡིན་ན་བུམ་པ་སྣམ་བུ་གཉིས་པོ་དེ་ལྟོས་མི་འདུག་ཨ། རེད། དེ་ལྟོས་ཚུལ་ད་ག་རང་རེད། དེ་ལས་གཞན་ཡིན་པ་ལྟོས་ཚུལ་ད་ག་རང་རེད། ཐུན་མོང་མ་ཡིན་པའི་ལྟོས་ཚུལ་དེ་ཡིན་ན་མེ་དུ་བ་ལ་ལྟོས་ཚུལ་དེ་ཡིན་དགོས་པ་ག་རེ་ཡོད་རེད། དགོས་པ་མེད་པ་ག་རེད། གསན་ཡ་གསན་ཡ་གསན་ཡ། དེ་མ་ཡིན་ན། འོ་ན་བུམ་པ་སྣམ་བུ་ལ་ལྟོས་ཟེར་གྱི་ཡོད་རེད་པ། ལགས་སོ། ལྟོས་སྟངས་ག་རེ་རེད་ལབ་དུས། བུམ་པ་ལས་སྣམ་བུ་ལས་བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ལྟོས་རེད། དེ་ལས་གཞན་ཡིན་པ། ད་བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་ན། རེད་པ། ཡ་བུམ་པ་ལ་ལྟོས་པས་ཁྱབ་ཐལ་ཟེར་དུས། འདོད་ལ། རེད་པ། འདོད། ད་འོ་ན་བུམ་པ་སྣམ་བུ་ལས་འཇོག་ཚུལ་དེ་ག་རང་གིས་དེ་ལྟར་འཇོག་པའི་བློ་དེ་ག་རང་གིས་བུམ་པ་སྣམ་བུ་ལ་ལྟོས་པ་འཇོག་ཐལ། ཅིའི་ཕྱིར། ས་ནི་མི་འཇོག་ན། འཇོག་ཚུལ་རྫོགས་སྟངས་དེ་ཅིག་ཞོག་ཟིན། རྫོགས་ངེས་དེ། རང་གི་ངོ་བོ། རྫོགས་ངེས་དེ་ཟིན། རྫོགས་ངེས་དེ་རེད་པ། འདི་འདྲས་ཀྱིས་བུམ་པ་སྣམ་བུ་ལ་ལྟོས་ཚུལ་འདི་འདྲས་ཀྱིས་ཤེས་པ་ཡིན་ན་བུམ་པ་ལ་སྣམ་བུ་ལྟོས་པ་ཤེས་པ་རེད། དེ་ཐལ་འགྱུར་བ་གིས་མ་གཏོགས་ཤེས་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་པ། འོ་བྱས་ཙང་དེ། བུམ་པ་རང་གི་ཆ་ཤས་ཀྱི་ངོ་བོ་གང་ཡང་རུང་བ་ཅིག་གཞི་དེ་ལ་ལྟོས་ན་བུམ་པ་ད་རུང་ལྟོས་དགོས་ཟེར་ཐལ་འགྱུར་བ་མ་གཏོགས་བཞག་ཤེས་ཀྱི་ཡོད་མ་རེད་ད་དེ། ག་གི་དེ་རེད། བུམ་པ་རང་ད་ཁོ་གི་ཏོག་རྒན་གི་ཏོག་ཙམ་ཤེས་ཤོག་ཟེར་དེ་གི་འདུག་བུམ་པ་གིས་རང་གི་ཆ་ཤས་དང་གཅིག་ག་རེ་གང་རུང་བ་ཅིག་རང་གི་ཆ་ཤས་ལབ་ན་ངོ་བོ་ལབ་ན་ཐ་དད་ལབ་ན་གང་ཡང་ གང་རུང་བ་ཞིག་ལྟོས་སོང་ན་དེ་ལ་ལྟོས་གོ་ཆོད་པ་དེ་ཐལ་འགྱུར་བ་མ་གཏོགས་འཇོག་ཤེས་ཡོད་མ་རེད། སྒྲ་ཐལ་དབུ་མ་དེ་ཙམ་གྱིས་ལྟོས་ཚུལ་བལྟས་ན་དེ་ དེ་ཙམ་གྱིས་གྲུབ་མཐའ་དབུ་མ་གི་འཇོག་རེད་ཟེར་ན་འཇོག་རེད་ད་དེ། དེ་འདྲས་ཀྱིས་ཤེས་ན་ལྟོས་པ་དེ་ཤེས་པ་རེད་ཟེར་ཡ་དེ་ཁོ་ཞུ་ཟིན། དེ་ཙམ་གྱིས་ མ་ལྟོས་པ་རྟོགས་ཚར་དུ་ཁྱེར་ཤོག་ལབ་ད་ད་ཁ་ཐིག་དེ་ལབ་ཟེར་ན་ཡག་པ་དེ་རེད། རྟོགས་ཚུལ་དེ་བྱས་ཙང་ད་ག་རང་རེད། དེ་ལ་ཡང་བསྟན་པ་རྟོགས་ཚུལ་ཡོད། རེད། དེ་དགེ་གི་ཚུལ་ཡང་དེ་གཅིག་ནས་བཏང་དེ་གི་དང་དགེ་རྒྱ་མཚོ་གོ་ད་གི། དེ་སྲིད་དང་བུམ་པ་སྣམ་བུ་ལ་ལྟོས་པ་དེ་རྟོགས་གི་མ་རེད། ད་ལྟ། ཐལ་འགྱུར་བ་གིས་རྟོགས་གི་རེད། ད་རྟོགས་ཚུལ་འདི་འདྲ་ཅིག་རེད་ཟེར་ཡ་ཅིག་དགོས་རེད་བ། རེད་རེད་རེད། འོ་དེ་ཞོག་ཅིག། དེ་ག་རེ་རེད་ཟེར་བ་དེ་བུམ་པ་སྣམ་བུ་ལས་གཞན་ཡིན་པ་བལྟས་པ་ཙམ་གྱིས་བུམ་པ་སྣམ་བུ་ལ་ལྟོས་ཚུལ་རྫོགས་པ་དེ་རྟོགས་སོང་ཡིན་ན། འོ་དེ་རེད་དེ་རེད། དེ་རེད་རྟོགས་འགྲོ་བ་རེད། ད་རང་རེད་ད། ད་ལྟ་དེ། ཁྱེད་ཟེར་རེད། ད་ད་ད་རེད་ད་གི། ཨ་ནི་དེ་ད་སེ་ཡ་སེ་ཡ། ངས་ཅིག་ཞུ་བ། ད་བཞག་སོ་ད་གི། ད་ལྟ་དེ། ང་ཚོ་བསམ་པ་ཅིག་བཤད། དཔེར་ན་ཕོ་རོག་དང་ངང་པ་གཉིས་བཤད་དུས་སྒང་ལ་གཅིག་གིས་གཅིག་ལ་ལྟོས་ཀྱི་ཡོད་རེད། བུམ་པ་ཕོ་རོག་མ་རེད། ཕོ་རོག་ཡོད་རེད་བ། ད་ག་འདྲ་རེད་ཟེར་དུས་སྒང་ལ་དེ་ནས་ལྟ་དགོས་རེད། འོ་ལྟ་ནས། འོ་དེ་ནི་དེ་རེད། དེ་ནི་ཅ་ལག་ཡིན་ན་དེ་ནང་བཞིན་རེད། ཚོང་ཁང་ནང་འགྲོ་ནས་འདྲ་འདྲ་འདྲ་པོ་འདྲ་པོ་ཡོད་ན་དེ་ནི་ལྟ་ནས་ཕར་ཚུར་བསྟུན་ནས་དེ་ནི་ལྟ་ནས། འོ་དེ་ངོས་འཛིན་བྱེད་དགོས་རེད། ཕར་ཚུར་ལྟ་ནས་ངོས་འཛིན་བྱེད་དགོས་ཀྱི་རེད། འོ་དེ་ནི་ལྟ་ནས་ངོས་འཛིན་བྱེད་དགོས་རེད། ལྟོས་ཀྱི་ཡོད་རེད། འོ། དེ་ལ་ལྟོས་ནས་ངོས་འཛིན་བྱེད་དགོས། དེ་དེ་རེད་འདུག་དེ་མ་རེད་ཟེར་ན། འོ། དེ་འདྲ་མིན་འགྲོ་བསམ་འདུག་ཡ། དེ་འདྲ་ཡིན་ཟེར་ན་ད་ག་ནས་འདུག་མི་ཤེས་ད་འདོད་པ་ཟེར་མི་དེ་དབང་ཤེས་ཡ་ཁོ་ཚོ་རེད་བ། ད་ག་རང་ཡིན། ད་ག་རང་ཡིན་འདོད། ད་ག་རང་ཡིན་པ་འདོད་ཟེར་གི། དགེ་རིན་པོ་ཆེ། བུམ་ཨ་ནི་སྣམ་བུ་བུམ་པ་ལས་གཞན་ཡིན་པ་དེ་ཆོས་ཅན། ཡ་བུམ་པ་ལ་ལྟོས་པར་ཐལ། ཅིའི་ཕྱིར། སྣམ་བུ་བུམ་པ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་ཕྱིར། ཨོ་དེ་གི་ད་དེ་ལ་ཁྱད་མཚར་ར་ཚིག་ར་གི། ད་ལོ་ད་ལོ། བུམ་པ་ཆོས་ཅན་སྣམ་བུ་ལ་ལྟོས་ནས་ཁྱོད་སྣམ་བུ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་པས། གཞི་དེ་ལ་ལྟོས་པ་དེ་གཞི་དེ་ལ་རག་ལས་རག་ལས་སྟངས་ག་རེ་ཟེར་ན། ད་སོ་ངོ་སྤྲོད་དེ་རེད་ད། མི་གཅིག་གིས་ལན་རྒྱག་དང་མི་གཅིག་གིས་ལན་རྒྱག་དང་། ཡ་གི་ག་ལེ་དང་། ཡ་ཨ་ནི་སྣམ་བུ་བུམ་པ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་ན། སྣམ་བུ་བུམ་པ་ལ་ལྟོས་པས་ཁྱབ། ཡ་བུམ་པ་ལ་ལྟོས་པས་མ་ཁྱབ་ཐལ། མ་རེད། སྣམ་བུ་བུམ་པ་ལ་ལྟོས་པས་ཁྱབ་ཟེར་གི། མ་ཁྱབ་རོགས་ར་ཆོས་ཅན། བུམ་པ་ཆོས་ཅན་སྣམ་བུ་ལ་ལྟོས་པས། མ་རེད་གི། ཁ་ཏི་ཁ་ཏི་རེད་ད། མ་རེད་མ་རེད་མ་རེད། མ་རེད་གི། རོགས་ར་ཆོས་ཅན། བུམ་པ་ཆོས་ཅན་སྣམ་བུ་ལ་ལྟོས་པས་ལ་བུམ་པ་བུམ་པ་སྣམ་བུ་ལས་ངས་ལན་རྒྱག་འོ་གི། ཆོས་ཅན་སྐྱོན་ཅན་རེད། ངས་ལན་རྒྱག་འོ། ཆོས་ཅན་ལགས་སོ་གི། ཁྱོད་ད་རེས་རོགས་བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་ན། བུམ་པ་སྣམ་བུ་ལ་ལྟོས་པས་མ་ཁྱབ་ཐལ། སྣམ་བུ་བུམ་པ་ལ་ལྟོས་པས་ཁྱབ། བུམ་པ་ལ་ལྟོས་པས་མ་ཁྱབ། སྣམ་བུ་ལ་ལྟོས་སྐད་ཆ་གི་མེད། ཆོས་ཅན་དང་གསལ་བ་དང་རྟགས་ཚང་མ་མ་ལས་རིགས་ལམ་ཆགས་ན་རིགས་ལམ་ཆགས་ཡོད་ན་དེ་རེད། ཡ་ད་ཚ་གི་སྐད་ན་འགྲིག་འདུག་སྣམ་བུ་ཆོས་ཅན། སྣམ་བུ་ཆོས་ཅན་བུམ་པ་ལ་ལྟོས་ཏེ། འགྲིག་འདུག་འགྲིག་འདུག་ཡ་མ་ཡིན་པ་འདོད་ཟེར་ཡ་གི་ཚ་རྒྱབ་ཀྱི་སྤྲོད་དེ་བྱས་ཡ། ལགས་སོ་ལགས་སོ། སྣམ་བུ་བུམ་པ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་ན། ཡ་བུམ་པ་ལ་ལྟོས་པས་མ་ཁྱབ་ཐལ། འདོད་ལ་ཡ་གི་ཚ་རྒྱབ་བྱས་ཡ། ཚ་རྒྱབ་ཚ་རྒྱབ་ཚ་རྒྱབ། རྩ་བའི་དམ་བཅའ་མ་རེད་ད་གི། རྩ་བའི་དམ་བཅའ་ཕིག་ཙམ་ཞིག་འདུག་ད་དེ། རོགས་པ་མི་འདུག་ད་རེད། མ་རེད། དྲང་པོ་པ་བཤད། རྩ་བ་ཁྱོན་ནས་མེད་ས་དེ་རེད། ཚ་གཅིག་རེད་འདུག་ན་ཚ་གཅིག་བྲོ་བ་ཞིག་རག་མི་འདུག་ད་ཡིན་ད་གི། བུམ་པ་སྣམ་བུ་ལ་ལྟོས་ཏེ་གསལ་བ་མ་རེད་ད། ལྟོས་ཏེ་ཟེར་འོང་ད་ངས་ལབ། བུམ་པ་སྣམ་བུ་ལ་ལྟོས་ཏེ་གསལ་བ་མ་རེད། བུམ་པ་སྣམ་བུ་ལ་ལྟོས་ཏེ། བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ལྟོས་པས་ཞེས་ལབ་རེད། ལྟོས་ཏེ་ལྟོས་ཏེ་ད་ངས་ད་སོང་རེད། ཆོས་ཅན། ཡ་བུམ་པ་ལ་ལྟོས་ཏེ། ཆོས་ཅན་ག་རེ་ཆོས་ཅན་ག་རེ་གི། བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་བུམ་པ་ལ་ལྟོས་ན། ཡ་བུམ་པ་ལ་ལྟོས་པས་མ་ཁྱབ་ཐལ། འདོད་རོགས། དམ་བཅའ་ཐལ། ཡ་ད་ཁྱབ་མ་རེད། དམ་བཅའ་ཚར། ད་རོགས་པ་མི་འདུག་ཚ་གཅིག་རོགས་པ་མི་འདུག་འོ་དེ་རེད། བུམ་པ་སྣམ་བུ་ལ་ལྟོས་ཏེ་ཟེར་ད་ཆོས་ཅན། ཡ་བུམ་པ་ལ་ལྟོས་ན་བུམ་པ་ལ་ལྟོས་པས་མ་ཁྱབ་ཐལ། འདོད། ཞོག་རོགས་ར་ཆོས་ཅན། རོགས་ར་ཆོས་ཅན། རི་བོང་རྭ་ཆོས་ཅན། ཨོ་ཡ། ཡ། ད་གི་གི་ད་སྟངས་ད་ད་རོ་ཡི་ད། ཡ་དེ་རེད་ད། ད་དེ་རེད་ད། དེ་རེད། གཙང་མ་གཙང་མ་ཡིན་ད། དེ་ནས་ད་རེས་ཆོས་ཅན་བཀོད་སོང་། བུམ་པ་ཆོས་ཅན། ཡ་སྣམ་བུ་ལ་ལྟོས་ཏེ། ལྟོས་ཐལ། ཁྱོད་གཞན་ཡིན་པ་དེ་སྣམ་བུ་ལ་ལྟོས། བུམ་པ་སྣམ་བུ་ལས་གཞན་ཡིན་པ་སྣམ་བུ་ལ་ལྟོས་པས་ཞེས། ད་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་རེད་གི། ཁྱོད་གཞན་ཡིན་པ་དེ་བུམ་པ་སྣམ་བུ་ལ་ལྟོས་པས་ཞེས། ཀོ་ཅི་ཀོ་ཅི་ཅེ་གི་ལས་འཇོག་ད་ངས་རྒྱབ་ངས་རྒྱབ་ངས་རྒྱབ་དེ། ཡིན་ན་དཔེར་ན་རོ། ད་ཁྱོད་གཉིས་ག་ལེ་ག་ལེ་ཡིན་ད། ཡ་གཞི་གྲུབ་ན་བུམ་པ་ལ་ལྟོས་མི་མ་ཁྱབ་བྱས། མ་ཁྱབ་བུམ་པ་ཆོས་ཅན། བུམ་པ་ཆོས་ཅན་རོ། ཨོ་དེ་རེད། ཡ་དེ་ནས། ནི་རྟག་པ་རྟག་མ་དང་ག་ནས་འགྲོ་རེད། དེ་གཉིས་གཅིག་གཅིག་ལ་ལྟ་ནས་ལྟོས་ཟེར་ཡ་དང་བློ་གི་འཛིན་ཚུལ་མེད་འགྲོ་མ་དང་། ཁོ་རང་གཉིས་ཁོ་རང་གཉིས་ཕར་ལྟོས་དགོས་ཡ་དེ་མ་ནི་བློ་གི་འཛིན་ཚུལ་འགྲོ། འོ་ཡ། ཨོ་གེ། དེ་འདྲ་མེད་འགྲོ། ད་ཨ་ལས་དེ་འདྲ་གསལ་བོ་འདུག་འདོད་པ་འཐད་ཡིན་ན་མ་འཐད་མི་ཤེས། ལགས་སོ། བུམ་པ་བུམ་པ་མི་ལྟོས་གསུངས་ར་གེ། བུམ་པ་བུམ་པ་ལ་མི་ལྟོས། ད་དེ་བུམ་པའི་གི་ཆ་ཤས་གཅིག་དེ་གཞི་དེ་ལ་ལྟོས་སོང་ན་དེ་ལ་ལྟོས་པའི་ཆ་ཟེར་དེ་གི་རྩ་བའི་དམ་བཅའ་དེ་མ་རེད་མ་རེད་མ་རེད། ག་ག་ད་འདྲི་ད་འདྲི་ད་འདྲི། ད་བུམ་པ་ཆོས་ཅན། བུམ་པ་ལ་ལྟོས་པར་ཐལ། ཅིའི་ཕྱིར། ལྟོས་པར་ཐལ། བུམ་པའི་ལྡོག་པ་ཡིན་པ་དེ་བུམ་པ་ལ་ལྟོས་ཕྱིར། ཁྱབ་པ་མ་བྱུང་། འོ་ཚ། ཀ་བ་ལ་ལྟོས་ཏེ། ཁྱོད་ཀ་བ་ལས་གཞན་ཡིན་པ་དེ་ཀ་བ་ལ་ལྟོས་པས། བུམ་པ་ཀ་བ་ལས་གཞན་ཡིན་པ་དེ། ཁྱོད་ཀ་བ་ལས་གཞན་ཡིན་པ་དེ་ཀ་བ་ལ་ལྟོས་སོང་ན། བུམ་པ་ཀ་བ་ལས་གཞན་ཡིན་པ། ཁྱོད་ཀ་བ་ལ་ལྟོས་པའི་ཆོས་ཐལ། འདོད། འདོད། ཡ་ཁྱོད་ལྡོག་པ་ཡིན་པ་དེ་ཁྱོད་ལ་ལྟོས་སོང་ན། ཁྱོད་ལ་ལྟོས་པའི་ཆོས་ཐལ། ཅིའི་ཕྱིར། རང་རྒྱུད་པའི་ལུགས་ལ་ཆོས་གཞན་དེ་ལ་རག་ལས་སོང་ན་གཞན་དུ་མེད་ན་ཁྱོད་མེད་པའི་ཁྱབ་པ་མི་དགོས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། རང་རྒྱུད་པའི་ལུགས་ལ་ཆོས་གཞན་དེ་ལ་རག་ལས་སོང་ན་གཞན་དུ་མེད་ན་ཁྱོད་མེད་པའི་ཁྱབ་པ་དགོས་པར་ཐལ། འདོད། འོ་ན་རང་རྒྱུད་པའི་ལུགས་ལ་ཕུང་པོ་ལྔ་དེ་ཆོས་ཅན། ཡ། གང་ཟག་གི་ཁྱད་གཞི་མ་ཡིན་པར་ཐལ། ག་རེ་ཟ། ཅིའི་ཕྱིར། རང་རྒྱུད་པའི་ལུགས་ལ། ཕུང་པོ་ལྔ་མེད་ན་གང་ཟག་མེད་པས་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འདི་ཕྱི་ཚེ་རབས་ཐམས་ཅད་ཞབས་ནས་གད་མོ་འདུས་པ་རྒྱ་མཚོ་མཆོག་གི་ཞབས་དྲུང་དུ་མཁས་པ། དགེ་བཤེས་དཔལ་ལྡན་གྲགས་པ་དང་ནོར་བུ་བརྩོན་འགྲུས་གཉིས་ནས་ཕྱོགས་ཀྱི་དགེ་འདུན་པ་རེ། དགེ་འདུན་རེ་ཕྱོགས་དུ་ཀུན་གྱི་སྐུ་རྒྱ་རིམ་འབུལ་བ་ལ་ནི་ཇི་ལྟར་དམན་པ་དེ་དེ་བཞིན་དུ་འགྲུབ་པའི་ཐུན་མིན་བྱང་ཆུབ་བརྩེ་བས་གཟིགས་པ་ཞེས་གསོལ་བ་འདེབས་པ་ལགས། འགྲོ་བ་ལ་ཐུགས་རྗེ་བའི་ཚེ་ནོར་གྱི་ཤེས་བྱ་ཚུལ་དག་མ་མཆིས་པ། ཞབས་ནས་གད་མོ་འདུས་པ་རྒྱ་མཚོ་དུ་ཡི་དྭགས་ཀྱི་ཕྱོགས་ཀྱི་སྡེ་འཛོམས་པའི་ཁྲོད་དུ། སྒོ་ཟུར་ར་གི་དགེ་བཤེས་རྒྱ་སྟག་ནས་ཕྱོགས་ཀྱི་ཕྱི་སོ་འདི་ཉིད་དེ་ཡོད། ལྷ་དང་བཅས་པའི་འགྲོ་བ་ཡུལ་གྱི་དཔེ་དེ་མ་ལུས་པ་ཁོང་ལས་འཇུག་པའི་གཞི་སྒོ་གཅིག་པུ། རྙོག་མེད་ཕ་རོལ་ཕྱིན་པའི་ལུས་རྡོ་རྗེ་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དེ་ནས་བཀའ་བཀའ་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ། བསྟན་པའི་འབྱུང་གནས་གདན་ས་ཆེན་པོ་སི་ཏུ་སོགས་ཀྱི་རྗེས་འབྲང་རྣམ་གཉིས་ལ་སོགས་པའི་གི་རིས་མེད་ཀྱི་དགེ་འདུན་གྱི་སྡེ་རྣམས་ཐུགས་དུ་ཁྲི་ཚོ་བའི་སྒོ་ནས་བཤད་སྒྲུབ་འཆད་ཉན་མི་ཉམས་ཡར་མཚོ་དང་འཕེལ་ཞིང་རྒྱས་པ། ཤ་བཟང་པོ་དེ་དག་གི་མཐུས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་སྙིགས་མའི་རྒུད་ཚོགས་མཐའ་དག་ཞི་སྟེ་འགྲོ་རྣམས་ཆོས་ཀྱི་བདེ་སྐྱིད་ཀྱི་འཚོ་བ་དང་འཇིག་རྟེན་འདི་ནས་ཕྱི་མའི་ངང་ལོག་ཏུ་ཅི་མ་སྒྲོལ་མ་ཕ་མགོན་པོ་བཀྲ་ཤིས་ཨ་ཞང་འདིའི་བུ་མོ། ཆོས་སྐྱོང་སྒྲོལ་མ་ལ་སོགས་པའི་འདྲེ་སེམས་ཅན་ཚེ་ལས་འདས་ཚེ་ཡོད་ཀྱི་ཚེ་རབས་ཕྲེང་བ་ཞེས་སོགས་བདུད་འདུལ་སོགས་ཀྱི་བྱང་ཞིང་ཐ་ནས་གཏེར་སྲུང་རི་རྒྱལ་གྱི་བླ་མའི་རྫོགས་བྱང་ཉིད་དུ་ཐར་པ་དང་བྱ་རྒྱུད་དུ་རྒྱུ་སྦྱོར་བ་ཚད་དང་ལྡན་པ་དགེ་བཤེས་རྒྱ་ཐར་ར་ཁྱེད་ཚོ་ནོར་མི་བསྟན་འཛིན་ནོར་མི་འཇམ་དབྱངས་ཆོས་སྐྱོང་ནོར་མི་སྒྲོལ་དཀར་ནོར་ལྷ་མོ་ནོར་མི་ར་ཤ་ཚོགས་ནོར་མི་བསྟན་འཛིན་དགེ་ལེགས་ནོར་མི་ཉེ་འབྲེལ་དུས་ཀྱི་ཡོད་ཀྱི་གནས་སྐབས་ཚེ་རྒས་བར་ཆད་ཡུན་རིང་མི་མེད་དུ་ཞི་ཚེ་ལོ་རེ། དངོས་འཛིན་དེ་ལ་མྱོང་བ་ཡོད་པར་ཕྱིར་དེ་དྲན་པའི་རྟགས་ལས་གྲུབ་པ་ཡིན་ཏེ། སྔར་གྱི་དངོས་འཛིན་དེ་ལ་རང་མྱོང་བའི་རང་རིག་ཡོད་དེ། ཞེས་གྲུབ་ན་ནི་གཞན་ལ་གྲུབ་པའི་དཔེ་མི་རྙེད་པས་དེ་ལྟར་མི་འགྲུབ་བོ། ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར། འོ་ལགས་སོ། དགོངས་པ་ར་ཟེར། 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 ལེགས་བཤད་སྙིང་པོ་ན་དེ་འདྲ་འདྲ་བོ་ཡོད་ས། དགོངས་པ་ར་ཟེར། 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 ད་དགོངས་པ་ར་ཟེར་མ་ཡིན་མ་ད་ཐད་ཀར་ཟེར་བྱས་ན། ཨོ་ཡ། ད་འདིར་ཟེར་བྱས་ན། ག་རེ་ཟ། ཚིག་དེ་ག་རེ་ཟ། གཞན་གྱི་ལུགས་བརྗོད་པ་དེ་མ་རེད། གཞན་གྱི་ལུགས་བརྗོད་པ་ཟེར་ཡ་དེ་རེད། གཞན་གྱི་ལུགས་བརྗོད་པ། གཞན་གྱི་ལུགས་བརྗོད་པ། རེད་རེད་རེད། གཞན་གྱི་ལུགས་བརྗོད་པ། གཞན་གྱི་ལུགས་བརྗོད་པ་ཟེར་བ་མ་ཡིན་མ་ད། དེ་དང་མཉམ་དུ་གྲུབ་པའི་ཟེར་བྱ་གི་རེད། ཅི་ཡོད་རེད་ཅི། ཅི་ཡོད། ལུགས་དེ་དགག་པ་ཟེར། ལུགས་དེ་དགག་པ། ལུགས་དེ་དགག་པ། ལུགས་དེ་དགག་པ་ཟེར། ད་དེ་གཉིས་པོ། དེ་གཉིས་པོ་དེ་གཞན་དབང་སྒྲུབ་བྱེད་ཀྱི་རང་རིག་བྲིས་ནས་མི་འཐད་པ་བསྟན་པ་ཟེར་དེ་རེད་པས། དེ་མི་འཐད་པའི་ལན། དེ་འཐད་པའི་ལན། དེ་འཐད་པའི་ལན་གཞན་དེ། དེ་འཐད་པའི་ལན། དེ་འཐད་པའི་ལན་དགག་པ། བྲིས་ནས་བསྟན། དེ་འཐད་པའི་ལན་དགག་པ། ཨོ་དེ་འཐད་པའི་ལན་དགག་པ་ཟེར། དགག་པ་ཡིན་ཀྱང་། རྒན་གྱི་བཞེད་མཁན་དེ་མ་ཡིན་པར་ཐལ། མ་ཡིན་མ་ཡིན་མ་ཡིན། མ་ཡིན། ཨོ་ཚ། ཨོ་ཚ། ལགས་སོ་ལགས་སོ་དེ་རེད། ད་དེ་ལ་ཟེར་རྒྱུ་རེད་པ། དེ་ལ་གསུམ་ཡོད་ས། གསུམ་རེད། གསུམ་ཡོད་གསུམ། གསུམ་རེད་ཨ་རེད། ད་གསུམ་ག་རེ་བཞག་གཞན་དབང་སྒྲུབ་བྱེད་བྲིས་ནས་མི་འཐད་པ་བསྟན་པ། ཨ་ནི་གཞན་དབང་རང་ག་རེ་ཟེར། རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པ་དགག་པ། གཞན་དབང་རང་བཞིན་གྱིས་གྲུབ་པ་མ་ཤེས་ཀྱི་དཔེ་དང་མཚུངས་པ། བཀོད་མཁན་སུ་རེད། སེམས་ཙམ་པ། སེམས་ཙམ་པ་རེད། ད་དེ་བཀག་མཁན་དེ་ཐལ་འགྱུར་བ་རེད། རེད་རེད། ད་དེ་ལ་མ་ཟེར་གྱི་དྲང་དེ་གཞན་དབང་གི་སྒྲུབ་བྱེད་བྲིས་ནས་དེ་མི་འཐད་པར་བསྟན་པ་ཟེར་བ་རེད། རེད་རེད། ད་གཞུང་ཚན་བྱས་པ་ནི་རང་ད་ན་ག་རེ་བྱས་རེད་ཟེར་ན་རང་རིག་བཀག་པའི་སྐབས་སུ་རེད་འདུག་ཨ། རེད་རེད་རེད། ད་དེ་ཡིན་སོང་བ་མ་ཡིན་པ་ད་དེ་ད་འཇུག་པ་རང་འགྲེལ་དང་འཇུག་པ་རང་འགྲེལ་ནང་ལ་མ་སང་བཞག་དུས་ག་འདྲ་བྱས་བཞག་ཡོད་རེད། ད་ན་རང་རིག་གི་རྣམ་གཞག་གསུང་ཡ་བྱོས་རོགས། རེད་རེད་རེད། དེ་གོང་ལ་མ་སང་བཞག་དུས་འཇུག་པ་རང་འགྲེལ་ནང་ལ་སང་ག་འདྲ་བྱས་བཞག་ཡོད། ཚིག་དྲན་མ་སོང་དེ་འདྲ། དགོས་ན་ཞུ་ཆོག་ཅི། ད་ལྟ་ན་ག་རེ་རེད་ཞིག་བཀོད་ནས་མ་སོང་ཡ་དེ་ག་རེ་བྱས་རེད་ཞིག་ནི་གོང་ན་དེ་ལྟར་ཕྱི་རོལ་མེད་པའི་ཁྱད་པར་དུ་མ་བཤད་པ་རེད་ཟེར་ར་ནི་ནི། དེ་གསུང་རོགས་རྒན། དེ་ལྟར་ཕྱི་རོལ་མེད་པ་རེད། རྣམ་པར་ཤེས་པར་མི་སྲིད་པར་བསྟན་ནས། ད་ནི་ཤེས་བ་མ་ཡིན་པ་དང་དྲ་བ་བཏང་པའི་གི་འཇུག་པ་རྩ་བ་བྱས་པ་ནི་ག་ཚོད་ཡོད་རེད། འཇུག་པ་རྩ་བ་དྲ་བ་བཙུན་པ་དེ་ཤོ་ལོ་ཀ་1་ཡོད་རེད། གལ་ཏེ་གཟུགས་མེད་འཛིན་པ་ཉེར་འབྲས་བཞག་སྙིང་རྗེ་སྟོང་པའི་ཤོ་ལོ་ཀ་1་རེད། ཤོ་ལོ་ཀ་1་རེད། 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 ད་ཤོ་ལོ་ཀ་1་ཡིན་ས་ཡ་མ་ཡ་མ་ད། ཤོ་ལོ་ཀ་1་ལ་ངོ་ཚ་ད་ལྟ་རྒན་རྣམ་པ་སོང་ཚར་སོང་། ད་གིན་དོན་ལ་རེད། གལ་ཏེ་གཟུགས་མེད་འཛིན་པ་ཉེར་འབྲས་ཤིང་། སྙིང་རྗེས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡོད་པ་གང་གིས་ཤེས་པར་འགྱུར། ཤེས་པར་འགྱུར། མ་བཟུང་བ་ཡང་ཅིས་བྱ་མི་རུང་ཟེར། ད་གལ་ཏེ་གཟུགས་མེད་འཛིན་པ་ཉེར་འབྲས་ཤིང་། སྙིང་རྗེས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡུལ་གྱིས་བྱ་མི་རུང་ཟེར་བ་རེད། ད་ལྟ་ན་འདི་ལ་མ་བཤད་སྐབས་སུ་ག་རེ་རེད་ལོ་དེ་གཞན་དབང་གིས་གྲུབ་པའི་རང་བཞིན་གྱིས་གྲུབ་པའི་གཟུང་འཛིན་རྫས་ཐ་དད་པའི་སྙིང་རྗེས་སྟོང་པའི་གི་གཞན་དབང་ཡོད་པའི་གི་སྒྲུབ་བྱེད་དེ་ལ་ད་ག་རེ་བཞག་གི་ཡིན་ལོ་དུས་ད་མ་དྲ་བ་བཏང་པའི་སྐབས་སུ་ད་ག་རེ་རེད། ཐལ་འགྱུར་བ་ཁོ་རང་གིས་དེ་འདྲ་བའི་གཞན་དབང་གི་ཤེས་པ་དེ་རང་གི་ད་གང་ལྟར་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་གཞན་དབང་དེ་རང་བཞིན་གྱིས་ཡོད་ལབ་ཀྱི་འདུག་བ་རེད། སྙིང་རྗེས་སྟོང་པའི་གཞན་དབང་དངོས་ཡིན་ན། རེད་ལ། དེ་ཡིན་དངོས་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན་དེ་ཡོད་པར་འགྲོ་གི་རེད། བློ་དེ་ག་རེ་རེད་ལོ་ཡིན་དུས། འོ་དེ་རེད་དེ་རེད། དེ་འདྲ་བའི་གཞན་དབང་གི་ཤེས་པ་དེ་སུ་ཡིས་ཤེས་ཀྱི་རེད་ལོ་དེ། ཤེས་པ་དེ་ཉིད་ཀྱིས་ཤེས་པ་དེ་ཉིད་ཤེས་པ་ནི་འགྲིག་གི་མ་རེད་བ། ཤེས་པ་དེ་ཉིད་ཤེས་ཀྱི་མ་རང་ནི་རང་གི་ཤེས་པ་དེ་ལས་དོན་གཞན་པའི་གི་ཤེས་པ་ཅིག་ཤེས་ཀྱི་ལོབས་པ་ཡིན་ན་སེམས་ཙམ་པ་གྲུབ་མཐའ་དང་འགལ་འགྲོ་སོང་བ་ཟེར་ར་རེད། ད་དེ་སེམས་ཙམ་པ་ང་རང་གིས་ཤེས་པ་དེ་ཉིད་ཀྱིས་ཤེས་པ་དེ་ཉིད་ཤེས་པ་ལ་གསུང་གི་མིན། ཤེས་པ་དེ་ལས་དོན་གཞན་པའི་གི་ཤེས་པ་གིས་ཤེས་པ་ལ་ཤེས་གི་མིན་ཟེར་བ་རེད། ཤེས་པ་དེ་དང་ངོ་བོ་གཅིག་ཏུ་གྲུབ་པའི་གི་རང་རིག་ཤེས་མཁན་ཅིག་ཡོད་རེད། དེ་ཡིས་ཤེས་ཀྱི་རེད་ལོ་ནས་རྣམ་གཞག་དེ་བཤད་ར་བ་རེད། རེད་རེད། ད་དེ་བཤད་ཚར་བ་མ་ཡིན་མ་ད་ད་ན་རང་རིག་གི་རྣམ་གཞག་བཤད་གི་འདུག་རེད་རེད། ད་རང་རིག་ཟེར་བ་མ་ཡིན་མ་ད་ད་ན་རང་རིག་གི་ངོ་བོ་དེ་ལ་ད་ན་ག་འདྲ་ཅིག་འཇུག་གི་རེད་ད། ཤེས་དང་གྲུབ་མཐའ་མ་རེད་བ། འཛིན་སྣང་། ད་འཛིན་སྣང་ལོ་དུ་མ་རེད་ན་གྱི། འཛིན་རྣམ། འཛིན་སྣང་ཡང་མིན་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་རང་གི་མྱོང་བྱ་གྱུར་པའི་ཤེས་པ་ལ་གཉིས་སྣང་ནུབ་པའི་ཚུལ་གྱིས་ཀྱི་འཛིན་སྣང་དེ་ལ་རང་རིག་བྱ་དགོས་རེད་ཟེར་བ་རེད། ད་རང་རིག་གི་དོན་དེ་དེ་འདྲ་ཅིག་རེད་ལོ་ཡ་དེ་ད་དཔལ་ཆོས་ཀྱི་གྲགས་པའི་གི་ད་ན། རྣམ་འགྲེལ་རྩ་བ་དང་དབུ་མ་རྒྱན་གྱི་ད་ན་ག་རེ་སློབ་དཔོན་ཞི་བ་འཚོ་གི་དབུ་མ་རྒྱན་དེ་ཚོ་ནང་ལོགས་ཚིག་ཡོད་རེད་བ། ཚིག་དེ་ཚོ་ངོས་བཟུང་ཡ་ཡོད་དམ་མེད། ག་རེ་གི། ད་རང་རིག་ཤེས་པ་དེ་འཛིན་སྣང་གཅིག་དང་ཡང་མིན་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་རང་གི་མྱོང་བྱ་གྱུར་པའི་ཤེས་པ་ལ་གཉིས་སྣང་ནུབ་པའི་ཚུལ་གྱིས་ཀྱི་ད་ན་འཛིན་སྣང་ལོ་ཡ་ཅིག་འདུག་བ། རེད་རེད་རེད། དེ་རང་རིག་ཤེས་པ་དེ་དེ་འདྲ་ཅིག་ལ་ངོས་འཛིན་དགོས་རེད་ལོ་དེ་ད། ཡོད་རེད། གཞུང་ཁུངས་གཏུགས་དགོས་རེད་བ། དབུ་མ་ནང་ཁུངས་དྲངས་རེད། ད་ལྟ་དེ་ཕྱོགས་སྔ་བཀོད་འདི་ཙམ་མ་ལས། སེམས་ཙམ་པ་ནི་རྣམ་ཤེས་གཉིས་སུ་སྣང་སྟེ་རང་གི་སྣང་བ་དེ་ཡུལ་དུ་སྣང་བ་གཉིས་སུ་སྣང་བའི་ཕྱིར། ངས་དབུ་མ་སྣང་བ་ལ་ཡོད་རེད་པས་མེད་ནི་སྐད་ཆ་དྲི་མེད་ཨ། དེ་ནས། ད་བཀའ་དྲིན་ཆེ་རེད་ཕྱིན་དཔལ་ཆོས་ཀྱི་གྲགས་པ་གི་རྣམ་འགྲེལ་རྩ་བ་ནང་ལ་ཡོད་རེད་བ། རང་རིག་ཤེས་པ་དེ་འདི་འདྲ་ཅིག་རེད་ལ་ནི་དེའི་རྩ་བ་ཁས་ཞུ། རྟག་ཏུ་བདག་ལ་ནང་མངོན་ཕྱོགས། འོ་ལགས་སོ། ཚིག་དེ་ཚོ་གི་ག་རེ་བྱེད་རེད་ཕྱིན་ན་རང་རིག་ཤེས་པ་ནི་དེ་འདྲ་ཅིག་ལ་བཞག་དགོས་རེད་ཟེར་ར་རེད། རྟག་ཏུ་ནང་ལ་ཨ་ནི་རྟག་ཏུ་ནང་ཁོ་ན་ལ་ཕྱོགས་དེ་འདྲ་ཅིག་དགོས་རེད། ནང་ཁོ་ན་ལ་ཕྱོགས་མཁན་ཅིག་དགོས་རེད་ཟེར་ར་རེད། ད་དེ་འདྲ་ཅིག་དགོས་ཟེར་བ་མ་ཡིན་པ་ད་ག་རེ་རེད་ཕྱིན་ན་དཔལ་ལྡན་ཟླ་བ་གྲགས་པ་དང་། སློབ་དཔོན་སངས་རྒྱས་བསྐྱངས་དེ་དག་ལ་སོགས་པའི་གི་རང་རིག་བཞེད་གི་མ་རེད་དེ་ཡིན་ནའང་ཕྱོགས་སྔ་གི་འདོད་པའི་གི་ད་ན་གི་རང་རིག་བཅུ་ར། རང་རིག་ངོས་འཛིན་བྱེད་པའི་སྐབས་སུ་ཕྱོགས་སྔ་གི་འདོད་པའི་རང་རིག་ག་འདྲ་ཅིག་ངོས་འཛིན་བྱེད་ཡོད་རེད། དཔེར་ན་འཇུག་པ་རང་འགྲེལ་ན་ཕྱོགས་སྔ་གི་འདོད་པའི་རང་རིག་ངོས་འཛིན་ག་འདྲ་ཅིག་བྱེད་ཡོད་རེད། ད་མདོ་སྡེ་པའི་ཕྱོགས་ཁས་ལེན་ནས་ད་ལྟ་དགོངས་པ་རབ་གསལ་ལ་སོགས་པ་དང་བཅས་པ་རེད། སེམས་ཙམ་འཇུག་པ་རང་འགྲེལ་ནས་གསུངས་པ་དེ་ར་ད་དགོངས་པ་རབ་གསལ། འཇུག་པ་རང་འགྲེལ་ནང་ལོགས་ག་རེ་བྱས་རེད་ཞེ་ན་སེམས་ད་ཁོ་རང་གི་འཇུག་པ་རང་འགྲེལ་དཔལ་ལྡན་ཟླ་བ་གྲགས་པ་གི་རང་འགྲེལ་མ་བྱས་ཀྱང་མདོ་སྡེ་པའི་ཕྱོགས་ཁས་བླངས་ནས་ཟེར་དུས་དེ་ལ་ཚིག་མ་རེད་མ་རེད་ག། ད་རང་འགྲེལ་ཚིག་ད་ག་རང་རེད། ད་རང་འགྲེལ་ཡོད་པའི་གི་ད་ཕྱོགས་སྔ་གི་འདོད་པའི་རང་འགྲེལ་བྱེད་མཁན་ཅིག་འདུག་ཕྱོགས་སྔ་གི་དཔེ་འདི་འདྲ་ཅིག་བཀོད་ཀྱི་འདུག་ལོ་ནས་ད་འཇུག་པ་རང་འགྲེལ་ནང་ལ་དཔེ་ག་རེ་བཀོད་རེད། མེ་སྐྱེས་པ་ན་ཟེར་དེ་རེད། ད་མེ་སྐྱེས་པ་ཉིད་ནས་རང་ངོ་བོ་གསལ་བ་དང་གཞན་གསལ་བ་དང་བུམ་པ་ཞེས་པའི་སྒྲ་བརྗོད་པ་ན། ཨ་ནི་སྒྲ་དེ་དང་ཨ་ནི་བུམ་པ་ཡི་བརྗོད་བྱ་ཡི་དོན་གོ་བའི་ཤེས་པ་གཉིས་མཉམ་དུ་སྐྱེ་གི་རེད་ཟེར་བ་ད་དེ་ཚོ་ར། དཔེར་ན་མེ་རང་ཉིད་གྲུབ་ཙམ་ནས་རང་གསལ་ངོ་། ད་གཅིག་པ་འདྲ་བོ་ཡིན་གྱི་རེད། སེམས་ཙམ་པ་ནི་གཉིས་སུ་སྣང་སྟེ་ཟེར་དེ་རེད། སེམས་ཙམ་པ་རྣམ་ཤེས་ནི་གཉིས་སུ་སྣང་སྟེ། རང་སྣང་བ་དང་གཞན་སྣང་བ་ཟེར་དེ་རེད། ཨ་ནི་རང་སྣང་བ་དང་ཡུལ་དུ་སྣང་བ་གཉིས་སོ་ཟེར། ད་ཤེལ་གྱི་ནོར་བུ་གི་དཔེ་ག་རེ་བཀོད་རེད་ཞེ་ན་ཤེལ་གྱི་ནོར་བུ་དེ་རང་གསལ་བ་དང་གཞན་གསལ་བ་གཉིས་སུ་གྲུབ་པ་ནང་བཞིན་རྣམ་པར་ཤེས་པ་དེ་ལ་ཡང་རང་གསལ་བ་དང་གཞན་གསལ་བ་གཉིས་སུ་གྲུབ་རེད་ཟེར་ར་རེད། ད་དེ་ཚོ་བཀོད་དགོས་ར་རེད། ད་ན་ད་རང་རིག་ཤེས་པ་ནི་དེ་འདྲ་ཅིག་རེད་ཟེར་ར་རེད། ད་དཔེ་ངོ་ད་ན་མགོན་པོ་ཀླུ་སྒྲུབ་ཀྱི་ད་ན་དབུ་མ་རྩ་བ་ཤེས་རབ་ནང་ལོགས་ད་སེམས་ཙམ་པའི་གི་འདོད་པའི་གི་རང་རིག་དེ་གི་དཔེ་དེ་ག་འདྲ་ཅིག་ངོས་བཟུང་ཡོད་རེད། མར་མེ་ལ་དཔེ་སྦྱར། མར་མེ་ལ་དཔེ་སྦྱར་རེད། ཚིག་དེ་ངོས་བཟུང་ཡ་ཡོད་དམ་མེད། མར་མེ་རང་དང་གཞན་གཅིག་ངེས་སྒྲིབ་པ། མར་མེ་རང་དང་གཞན་གཅིག་ངེས། གལ་ཏེ་གསལ་བར་བྱེད་ན་མེ་འབར་བ་རང་དང་གཞན་གཅིག་ངེས་སྒྲིབ་པར་འགྱུར། ཇི་ལྟར་མར་མེ་རང་དང་གཞན་སྣང་རུ་བྱེད་པ་དེ་བཞིན་དུ། སྐྱེ་བ་རང་དང་གཞན་གཅིག་དངོས། གཉིས་ཀ་སྐྱེད་པར་བྱེད་པ་ཡིན། མར་མེ་རང་དང་གཞན་གཅིག་དངོས། གལ་ཏེ་སྣང་རུ་བྱེད་འགྱུར་ན། བུམ་པ་རང་དང་གཞན་གཅིག་དངོས་སྒྲིབ་པར་འགྱུར་བ་ད་ཚིག་དེ་ཚོ་ལ་བརྟེན་ནས་ག་རེ་བྱས་རེད་ཞེ་ན། ཕྱོགས་སྔ་གི་འདོད་པའི་གི་རང་རིག་ཡོད་པའི་གི་དཔེ་དེ་ཚོ་བཀོད་ཀྱི་འདུག་ལ་ནི་ད་དཔེ་དེ་ངོས་འཛིན་བྱེད་དགོས་ར་རེད། བཀག་ཡོད་རེད་ད་དེ་གི། མ་རེད་ད་དེ་རང་རིག་ཡོད་པའི་གི་དཔེ་ལ་འགྲོ་འགྲོ་མ་རེད། ཕྱོགས་སྔ་འདོད་པ་ཕྱོགས་སྔ་གི་འདོད་པ་བཀོད་ནས་ཕྱོགས་སྔ་གི་རང་རིག་ཡོད་པའི་གི་དཔེ་དེ་ཚོ་བཀོད་དགོས་ར། དེ་ངས་དེ་ལོ་ཡོད་མ་གཏོགས། དེ་རུ་བ་ད། ད་ན་དེ་ཡིན་སོང་མ་ཡིན་མ་ད་ད་ན་རང་རིག་ཤེས་པ་དེ་འཛིན་སྣང་ཅིག་ལ་བཞག་དགོས་རེད་ཟེར་ར་རེད། དེ་འདྲ་བའི་རང་རིག་དེ་ད་ནང་པའི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་འདོད་རེད་འདོད་མ་རེད། དེ་འདྲ་བའི་ད་འདོད་རེད། ད་ནི་ཐལ་འགྱུར་བ་དགག་དེ་འདུག་བ་ནི། གང་འདྲ་ཞིག་གསུངས་འདུག་ལ་དེ། བྱེ་བྲག་སྨྲ་བའང་ཟེར་བ་རེད། ཤེས་པ་རྣམས་ཀྱི་མྱོང་བ་གསལ་རིག་གི་ཆ་དེ་ལྟ་བུ་ཁས་ལེན་མིན། འོན་ཀྱང་རང་རིག་ཏུ་ཁས་མི་ལེན་པ་ཡིན་ཏེ། དེའི་རྒྱུ་མཚན་ཡང་ཤེས་པ་སྣང་མེད་དུ་ཁས་ལེན་པས་གཟུང་རྣམ་ཞེས་བྱ་བ་ཅུང་ཟད་ཀྱང་ཁས་མི་ལེན་པ་ཡིན་ལ། འོ་ལགས་སོ། དེའི་རྒྱུ་མཚན་གྱིས་ཤེས་པ་རྣམས་ཀྱི་མྱོང་བ་གསལ་རིག་གི་ཆ་རང་རིག་ཏུ་ཁས་མི་ལེན་པ་ཡིན་ཏེ། རིག་བྱ་མེད་པའི་གི་རང་རིག་དང་མྱོང་བྱ་མེད་པའི་གི་མྱོང་བྱེད་མི་འཐད་སྙམ་དུ་བསམ་མོ་ལབ་ནས་དེ་འདྲ་ཞིག་གསུང་གི་འདུག་ཨ་རེད། འོ་དེ་རེད་དེ། ད་གལ་སྲིད་དེ། ད་དེ་འགྲིག་པ་བྱེད་ད། ད་མདོ་སྡེ་པ་ལ། ད་རང་རིག་མདོ་སྡེ་པ་གིས་ག་རེ་བྱེད་རེད་ཟེར་ན་རང་རིག་བཞེད་ཀྱི་རེད་ཟེར་བ་རེད། རེད་རེད། ད་མདོ་སྡེ་པ་ལ་གཉིས་ཡོད་ན་ལུང་གི་རྗེས་འཇུག་འདི་གཉིས་ཀ་གི་བཞེད་བཞེད་ལ། གཉིས་ཀ་བཞེད་ལ་ཞུ་ད། གཉིས་ཀ་གི་བཞེད། གཙོ་བོ་ཡིག་ཆ་རེད་བ། ཨོ་རང་གཞུང་མ་རེད་རང་གཞུང་། བོད་ལ་ཁོ་རང་ཉུང་ཉུང་རེད་ཟེར་ཏེ་ར་ཁ་པོ་རེད་བ། ཡོད་རེད། རང་རིག་ཡོད་རེད། ཡོད་རེད། རང་གཞུང་ཡོད་རེད། ཡོད་རེད། ཡོད་རེད། འདི་ཕྱོགས་སྔ་བཀོད་ཡ་ཟེར་གྱི་དེ་རྒྱ། མ་ཡིན་པ་དང་། འོ་དེ་མ་ཡིན་དེ་མ་ཡིན། ད་ཁོང་ཁོ་ཟེར་དེ་ཁོང་ད་ཁོང་ཅིག་སྐད་ཤོད་ཟེར་ན་ད་ལྟ་དུ་སོ་རེད་ད། ལུང་གི་རྗེས་འབྲང་མདོ་སྡེ་པ་རེད་བ། རང་རིག་ཡོད་རེད། རང་གཞུང་ཡོད་རེད། མཛོད་དུ་འདོད་པའི་ལུང་གི་རྗེས་འབྲང་པའི་གི་མདོ་སྡེ་པའི་གི་རང་རིག་འདོད་པར་ འགྲེལ་པ་འགྲེལ་བྱེད་སུས་ཀྱང་མ་བཤད་པའི་ཕྱིར་རོ་ལབ་ནས་དེ་འདྲ་ཞིག་གསུངས་འདུག་ཨ་རེད། དེ་ལ་བརྟེན་ནས་ལུང་གི་རྗེས་འབྲང་མདོ་སྡེ་པའི་གི་རང་འགྲེལ་བཞེད་ཀྱི་མ་རེད་ལབ་ནས་གསུང་གི་འདུག་ཨ་རེད། ཡིན་ན་རང་ལུགས་ཀྱི་ཡིག་ཆ་ནང་ལ་མདོ་སྡེ་པའི་གི་མཚན་ཉིད་མ་བཞག་པའི་སྐབས་སུ་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་རང་གི་གཙོ་བོའི་གྲུབ་མཐའ་ལ་གཟུང་རྣམ་དང་རང་རིག་ཁས་ལེན་ཞིང་ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པ་ལབ་ར་རེད། དེ་མ་སོང་ཙང་རང་ལུགས་ཡིག་ཆ་བྱས་པ་ཡིན་ན་མདོ་སྡེ་པ་དེ་ལ་རང་འགྲེལ་བཞེད་དགོས་ཀྱི་འདུག་ཟེར་ར་རེད། དེ་མ་ཚད་ད་ནི་ག་རེ་རེད་ཟེར་ན། མཁས་གྲུབ་རིན་པོ་ཆེ་གིས་ད་ནི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་མ་རང་འགྲེལ་བཞེད་པའི་གི་ཕྱོགས་སྔ་ངོས་འཛིན་པའི་སྐབས་སུ་ཡང་མདོ་སྡེ་པ་གི་རང་འགྲེལ་བཞེད་པ་གསུང་གི་འདུག་ཨ་རེད། ལགས་སོ་ལགས་སོ། ད་གསུངས་སོང་བ་མ་ཡིན་མ་ད་ག་འདྲ་ཅིག་གསུངས་འདུག་ཀྱང་བཙན་པས་ཟེར། བཞེད་པའི་གི་རང་འགྲེལ་ནི་འདི་ལྟར་ཡིན་ཏེ་ཟེར། ལགས་སོ་ལགས་སོ། རྟོག་གེ་འབར་བ་ལས་ཟེར། རྟོག་གེ་འབར་བ་ལས་སེམས་ཙམ་པའི་རྣམ་ཤེས་ནི་གཉིས་སུ་སྣང་སྟེ། རང་སྣང་བ་དང་ཡུལ་དུ་སྣང་བའོ། ཡུལ་དུ་སྣང་བའི་རྣམ་ཤེས་ནི་ཕྱི་རོལ་གྱི་ཡུལ་གྱི་རྣམ་པར་གྱུར་ནས་རང་སྣང་བའི་རྣམ་ཤེས་ཀྱི་ཡུལ་དུ་འགྱུར་རོ་ཞེས་ཕྱོགས་སྔ་བཀོད་པས་གསལ་བར་བསྟན་ལ། འོ་ལགས་སོ་ལགས་སོ། གཅིག་པ་རེད་དོ། ད་གིན་དབུ་མ་དགོངས་པ་རབ་གསལ་གཅིག་པ་རེད་ཟེར། ད་མ་རེད་མ་རེད། རྒན་རྒན་རྒན། གསལ་བར་བསྟན་ལ། དེའི་དོན་ནི་ཟེར། རང་སྣང་བ་ཞེས་པ་ནི་འཛིན་རྣམ་དང་། ཡུལ་དུ་སྣང་བ་ཞེས་པ་ནི་གཟུང་རྣམ། གཟུང་རྣམ་ལ་བྱེད་ལ་ཟེར་ར་རེད། ཡུལ་གྱི་རྣམ་པར་གཅོད་པའི་དོན་ཡིན་ནོ། དེས་ན་མདོ་སེམས་གཉིས་ཀའི་གི་ལུགས་ལ་ཟེར་བ་རེད། མདོ་སེམས་གཉིས་ཀའི་གི་ལུགས་ལ་ལབ་ན་གལ་སྲིད་ལུང་གི་རྗེས་འབྲང་གི་མདོ་སྡེ་པའི་གི་རང་འགྲེལ་མ་བྱས་པ་ཡིན་ན། མདོ་སེམས་གཉིས་ཀའི་གི་ལུགས་ལ་ལབ་ནས་གསུང་ཐུབ་ཀྱི་ཡོད་མ་རེད་བ་རེད། ད་དེ་ཚོ་ཡོངས་སུ་རྫོགས་པ་ལ་བརྟེན་ནས་ག་རེ་བྱེད་དགོས་ལ། མདོ་སྡེ་པ་དང་སེམས་ཙམ་པ་གཉིས་ནི་འགྲོ་ས་སོང་ཡོད། ད་འདི་ད་ང་ཚོ་གི་བསམ་བློ་གཏོང་ས་བྱོས་ར། རྒན་གྱིས་ད་ལྟ་ང་ཚོ་གི་འདི་ནང་ལོགས་ལ། ང་ཚོ་གི་མདོ་སྡེ་པ་དང་མ་རེད་བ། ད་གལ་སྲིད་ག་འདྲ་རེད་ཟེར་ན་མ་རེད་ག། ཁྱོད་རང་ལ་ཁུངས་མང་པོ་མང་པོ་འདུག་ཁོ་རེ་ཁྱོད་རང་ལ་ཁུངས་མང་པོ་དྲངས་འདུག་ཅིག་ང་ཚོ་ ཁོང་ཚང་མ་གཅིག་པ་རེད་ཟེར་བ། ཡིན་ནའི་ད་ལྟ་དེ་རྒན་གྱིས་ཟབ་དོན་འོག་ལ་ཁུངས་མང་པོ་དྲངས་འདུག་བ། གང་ལ་ག་རེ་གསུངས་རེད་ཟེར་གསུངས་བསྡད་དེ་ཚོ་རེད། ད་འགྲིག་འདུག་ཡ། མདོ་སྡེ་པ་གཉིས་ཀ་གི་འདོད་པ་ཅིག་ད་ལུང་གི་རྗེས་འབྲང་སེམས་ཙམ་པ་རེད་རེད་རེད། ད་ལུང་གི་རྗེས་འབྲང་སེམས་ཙམ་པའི་གི་རང་འགྲེལ་བཞེད་ཀྱི་རེད་ཟེར་ར་རེད། ཨོ་དེ་རེད་དེ། ད་ལུང་གི་རྗེས་འབྲང་སེམས་ཙམ་པའི་གི་རང་འགྲེལ་བཞེད་ཀྱི་བསམ་བློ་གཏོང་ས་རེད་ཅིག་ཕེབས་རོགས་གྱིས། ད་བསམ་བློ་གཏོང་ས་ཅིག་གཏོང་མང་པོ་འདུག་ར་བ། ཡིན་ནའི་མདོ་དོན་འདྲ་བོ་གཉིས་གཉིས་དེ་ག་རེ་རེད་ཟེར་འོང་དུས་རྟོག་གེ་འབར་བའི་ནང་ལོགས་ལ། ལེའུ་5་པའི་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་འོང་དུས་གོང་དུ། ཨ་ནི་སློབ་དཔོན་ཐོགས་མེད་དང་འཕགས་པ་ག་ས་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་ངོ་ཚ་མེད་པ་ཁྲེལ་མེད་པ་ཟེར་ནས་ཚོགས་སྟངས་ཡག་ཐག་ཆོད་ཅིག་བཏང་ཡོད་རེད་བ། དེ་ནས་དེའི་འོག་ལ་བཀག་འོང་དུས་ཀུན་གཞི་བཀག་ཨ་ནི་རང་རིག་བཀག་ཟེར་ནས་གསུངས་ཡོད་རེད་དེ། རྟོག་གེ་འབར་བ་ནང་ག་རེ་གསུངས་རེད་ཟེར་འོང་དུས་ཁྱོད་ཀྱིས་ཟེར་འོང་དུས་ཙམ་པ་ལ་ཆོས་སྒྲ་དེ་གང་འཇོག་དགོས་རེད་ཟེར་འོང་དུས་གོང་དུ་ཕྱོགས་སྔ་ངོས་བཟུང་འོང་དུས་འཕགས་པ་ཐོགས་མེད་དང་དེ་གཉིས་ལ་ཅིག་འཇོག་དགོས་རེད། དེ་བསམ་བློ་གཏོང་ས་གཅིག་རེད། བསམ་བློ་གཏོང་ས་གཉིས་པ་དེ་ག་རེ་རེད་ཟེར་འོང་དུས། ད་ལྟ་དེ། ཟབ་དོན་ནང་གསུངས་ཡ་དེ་རེད། ག་རེ་གསུངས་རེད་ཟེར་འོང་དུས། ད་ལྟ་དེ་ཚོར་བ་བཞི་དང་དབང་ཕྱུག་ཤེས་པ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལོགས་ལ་ཚོར་བ་བཞི་དང་དབང་ཕྱུག་ཤེས་པ་བཞི་ཡི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་རྣམ་པར་རིག་པ་ཙམ་ལ་འཇོག་སྟངས་ཅིག་བཤད་ཡོད་རེད་བ། ད་དེ་ལ་སྐྱེ་མེད་ཀྱི་ལན་རྒྱག་འོང་དུས། ད་ལུང་དེ་མཐུ་སྟོབས་ཀྱི་ལུང་དྲངས་ནས་འགྲོ་ཡོད་རེད་བ་རེད། ད་སྐྱེ་མེད་ཀྱི་ལན་རྒྱག་འོང་དུས་རང་རིག་ལ་རྣམ་ཤེས་རྟོག་པའི་ཆོས་ཅན་པ་མི་སྣང་ལ་རང་རིག་ལ་སྣང་མ་སྣང་ཟེར་ནས་དེ་བ་ལ་ལན་རྒྱག་ཡོང་དུས། གལ་སྲིད་ལུང་གི་རྗེས་འབྲང་སེམས་ཙམ་པའི་གི་རང་རིག་ཁས་མ་ལེན་ན། མཐུ་སྟོབས་ཀྱི་ལུང་ག་རེ་ཟེར་དགོས་རེད། མཐུ་སྟོབས་ཀྱི་ལུང་དེ་ལ་སྐྱེ་མེད་ཀྱི་ལན་རྒྱག་འོང་དུས་རང་རིག་ཆོས་ཅན་ཁོ་ནས་ལན་རྒྱག་སྟངས་རྩ་བ་ཉིད་ནས་ཡོད་མ་རེད། ཨ་རེད། རེད་བ། དེ་འདྲ་ཡིན་ཙང་དེའི་ཆ་ནས་ཨ་ནི་ད་དེ་འདྲའི་གི་ཁུངས་མང་པོ་འདུག་ད་དེ་འདྲའི་རང་རིག་ཡིན་པ་ནི་རེད་བ། ད་གལ་སྲིད་དེ་ཡིན་པ་ནི་རེད་བ། ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་གི་ད་ན་རང་བྱུང་གྲུབ་པ་ན་སྐྱེས་པ་ཡིན་ན་ད། ད་ཅིག་བསམ་བློ་གཏོང་ས་ག་རེ་ཟེར་ད། མ་རེད་མ་རེད། ཅིག་བསམ་བློ་གཏོང་ས་ག་རེ་ཡོད་རེད་ཟེར་འོང་དུས་ང་ཚོ་གི་ནང་བཞིན་བཤད་བསྡད་ཡ་ད་ལྷན་དྲང་ངེས་ལེགས་བཤད་སྙིང་པོ་ན་ལྷན་ཅིག་མི་གནས་མ་བཤད་ག་རེ་བྱས་རེད་ཟེར་འོང་དུས་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་བྱས་ཀྱི་ནས་བཤད་འོང་ཅིག་དགོངས་གཞི་ཅིག་བཤད་འོང་རོགས། ད་གལ་སྲིད་རང་རིག་བཤད་པ་ཡིན་ན། གལ་སྲིད་རེད་བ། ལུང་གི་རྗེས་འབྲང་སེམས་ཙམ་པའི་གི་རང་རིག་བཞེད་ཡོད་པ་ཡིན་ན་རེད་བ། ད་འཕགས་པ་ཐོགས་མེད་ཀྱི་ད་ཉན་ཐོས་ཀྱི་ས་གི་རྗེས་སུ་འབྲངས་པའི་གི་ལུང་གི་རྗེས་འབྲང་སེམས་ཙམ་པའི་གི་ད་ལུང་གི་རྗེས་འབྲང་སེམས་ཙམ་པ་རེད་བ་རེད། ད་འཕགས་པ་ཐོགས་མེད་ཀྱི་ད་ན་ག་རེ་ཟེར་ཉན་ཐོས་ཀྱི་ས་སྐོར་སུ་མངོན་སུམ་བཤད་པའི་སྐོར་སུ་རང་རིག་མངོན་སུམ་མ་བཤད་པའི་གི་རྒྱུ་མཚན་ག་རེ་ཐུག་དང་པོ་ཨ་ནི་ག་རེ་ཟ། དང་པོ་རིགས་པ་བཞི་ལ་མ་མངོན་སུམ་ད་གིན། བློ་མཚན་ཉིད་སྒྲུབ་པའི་རིགས་པ། མཚན་ཉིད་སྒྲུབ་པའི་རིགས་པ། མཚན་ཉིད་སྒྲུབ་པའི་རིགས་པ། དྲན་པའི་རྟགས་ཀྱི་རིགས་པ། ཨ་ནི་ག་རེ་ཟ། དམིགས་མྱོང་སོ་སོར་འབྱེད་པའི་རིགས་པ། ཨ་ནི་གསལ་བའི་རང་བཞིན་ཅན་གྱི་ཤེས་ག་རེ་རིགས་པ་ཟེར་ཡང་ཡོད་རེད། ད་དང་པོ་ག་རེ་རེད། དམིགས་མྱོང་ཐ་དད་འབྱེད་པའི་གི་རིགས་པ་ལོ་རེད་བ་རེད། རེད་རེད་རེད། ད་དམིགས་མྱོང་ཐ་དད་འབྱེད་པའི་གི་རིགས་པ་ཟེར་བ་མ་ཡིན་པ་ད་དེ་དམིགས་མྱོང་ཐ་དད་འབྱེད་པའི་གི་རིགས་པ་བསྟན་པའི་གི་རྣམ་འགྲེལ་རྩ་བ་བྱས་པ་ནི་ག་རེ་བྱ། རྣམ་པར་ཤེས་པ་ཐམས་ཅད་ཀྱི་དམིགས་མྱོང་ག་རེ་ཟ། རྣམ་པར་ཤེས་པ་ཐམས་ཅད་ཀྱི། དེ་ནི་ཤེས་པ་ཐམས་ཅད་ཀྱི་རེད་བ། དེ་ནི་ཕྱི་རོལ་ཐམས་ཅད་ཀྱི། དམིགས་མྱོང་དག་ནི་ཐ་དད་ཡིན། དེ་དང་འདྲ་བར་དམིགས་པ་སྟེ། རང་ཉིད་གསལ་བ་བདག་མྱོང་ཡིན། དམིགས་མྱོང་ཐ་དད་འབྱེད་པའི་རིགས་ད་མཚན་ཉིད་སྒྲུབ་པའི་རིགས་པ། མཚན་ཉིད་སྒྲུབ་པའི་རིགས་པ། མཚན་ཉིད་སྒྲུབ་པར་བྱེད་པའི་རང་རིག་ཕལ་ཆེར་གྲུབ་པ་ཡིན། མཚན་ཉིད་སྒྲུབ་པར་བྱེད་པ་རང་རིག་ཕལ་ཆེར་གྲུབ་པ་ཡིན། རྣམ་འགྲེལ་རྩ་བ་བྱས་ན་ད་རེད། མཚན་ཉིད་སྒྲུབ་པར་བྱེད། ད་དུས་ཕྱིས་དྲན་པ་ལྟར་ལས་ད་ནི་རང་རིག་སྒྲུབ་པའི་རིགས་པ་བཅུ་རེད་ཟེར་ར་རེད། རེད་རེད། ད་དུས་ཕྱིས་དྲན་པ་ལྟར་ལས་རང་རིག་སྒྲུབ་པའི་གི་རིགས་པ་དེ་ག་འདྲ་བྱེད་བྱ། ག་འདྲ་བྱ་ཅིག་དེ་རྩ་བ་ག་འདྲ་བྱེད་བྱ། དྲན་པ་ལས་ཀྱང་བདག་རིག་སྒྲུབ་ཟེར་དེ་རང་། ད་དུས་ཕྱིས་དྲན་པ་ལྟར་ལས་རང་རིག་སྒྲུབ་ཡ་དེ་ཚད་མ་ཀུན་བཏུས་དང་རྣམ་འགྲེལ། རིགས་པ་ཡག་ཤོས་ཤིག་མ་རེད་མཁན། ད་རིགས་པ་དྲག་ཤོས་ཡིན་དེ་རིགས་པ་ཡག་ཤོས་ཡིན་པས་ལབ་ནས་ད་ནི་ལབ་ཡ་མ་རེད། ད་དེ་ང་ཚོའི་སྐོར་སུ་ལབ་ཡ་རེད་མ་གཏོགས་ད་ངས་སུ་སྔས་མ་སྤྲད་མཁན་རེད། ད་སྔས་མ་རྡོག་རྡོག་ཅིག་མ་སྤྲད་ད། རེད་རེད། ད་འདིའི་སྐོར་ རྡོག་རྡོག་སྤྲད་དགོས་རེད། ཨ་ནི་དབུ་ཚད་ཀྱི་རིགས་པའི་སྐབས་སུ་ཡག་དང་མི་ཡག་ཟེར་དེ་གཙོ་བོ་ག་འདྲ་ཅིག་ལ་བཟུང་རེད་ཟེར་འོང་དུས་མཐའ་གཞན་དཔྱད་པའི་ཐོག་ནས་ཨ་ནི་གཏན་ལ་ཕབ་བཞག་དེ་ལ་ཨ་ནི་རིགས་པ་ཡག་ཤོས་ཟེར་བརྩི་གི་ཡོད་རེད། དེ་ཡིན་ཙང་ད་ལྟ་དུས་སུ་མྱོང་བ་ལ་ག་ཟེར་རང་མྱོང་དང་གཞན་མྱོང་གཉིས་སུ་ཁ། དཔྱད་པའི་མཐའ་གཞན་དཔྱད་པའི་སྒོ་ནས་ཨ་ནི་རང་རིག་གཏན་ལ་ཕབ་ཡོད་པ་ཡིན་ཙང་རིགས་པ་དྲག་ཤོས་ཅིག་རེད། ད་རང་རིག་སྒྲུབ་པའི་གི་རིགས་པ་དྲག་ཤོས་ཡིན་པའི་རྒྱུ་མཚན་དེ་དེ་འདྲ་བའི་རང་རིག་སྒྲུབ་པ་དེ་ཟེར་ན་མཐའ་གཞན་བཀག་པ་ལ་བརྟེན་ནས་རང་རིག་སྒྲུབ་དགོས་རེད་ཟེར་གྱི་རེད་ཨ་རེད། གི་མི་འདུག་གསུང་དགོས་ར་རེད། ད་རྟགས་ཆོས་གཉིས་ལྡན་གྱི་དཔེ་མ་རྙེད་པ་ཡིན་ན་ཀུན་གཞི་སྒྲུབ་པའི་སྐབས་སུ་གང་ཀུན་གཞི་སྒྲུབ་པ་དེའི་ཚེ་ན་ཡང་ཟེར་ར་རེད། ཀུན་གཞི་སྒྲུབ་པའི་རྟགས་ཡང་དག་དེ་ལ། ཀུན་གཞི་ཁས་མི་ལེན། ཀུན་གཞི་སྒྲུབ་ས་ལས་དུ་ཡང་ལོགས་ཀ་རེད་འགྲོ་ད་ཡང་ཁྱོད། ཐལ་འགྱུར་གྱི་གཞུང་ནང་ལ་ཀུན་གཞི་ཀུན་གཞི་ཟེར་མང་པོ་བསྟན་པ་རེད། ཀུན་གཞི་སྒྲུབ་པའི་རྟགས། ཡ། ཚོད་ཀྱི་ལས་ཀྱི་ཅིག་རང་རྒྱུད་ལ་ཀུན་གཞི་ཡོད་དེ་ཅིག་ཅེས་ལ་འབིས་ཤིང་བཞེད་དགོས་པའི་ཚེ་ན། ཡ། ཀུན་གཞི་སྒྲུབ་པ་མ་ཡིན་པར་ཐལ། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་སྒྲུབ་པ་མ་ཡིན་པ་དེ། དོ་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 དོ། སྒྲུབ་པ་མ་ཡིན་པ་དོ། ཡ། ཡ། ཚོད་ཀྱི་ལས་ཆོས་ཅན། རང་རྒྱུད་ལ་ཀུན་གཞི་ཡོད་དེ་ཁྱོད་སྐྱེ་བ་ལ་འབིས་ཤིང་བཞེད་དགོས་པའི་ཚེ་ན། ཡ། དེ་ཆོས་ཅན། ཡ། ཀུན་གཞི་སྒྲུབ་བྱེད་རིགས་པ་མ་ཡིན་པར་ཐལ། དོ། ཡིན་པར་ཐལ། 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 ཨོ། ཡིན་པར་ཐལ། ཡིན་པར་ཐལ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཡ། དགེ་བཤེས་བློ་བཟང་ཆོས་ཉིད་རང་ཉིད་དགོངས་པ་ཡིན་པའི་ཕྱིར། ད་མ་གྲུབ། རིགས་པ་དང་པོ་ནི། ཚོད་ཀྱི་ལས་ཆོས་ཅན། རང་རྒྱུད་ལ་ཀུན་གཞི་ཡོད་དེ་ཁྱོད་ཀྱི་སྐྱེ་བ་ལེན་པའི་ཕྱིར། ཡ། གཞི་ཙམ་ཤར། ད་ག་རང་ཡིན་པ་འདུག། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་ཡོད། ཐ་དད་པའི་ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ། ངས་ག་ལ་འོན་ཏེ་རྒན་ངས་ཡ་ལ་ཡོད་དེ་ལ། ད་ལུང་གི་དོན་དག་དེ་ཡོད། ཆོས་ཅན། རང་རྒྱུད་ལ་ཀུན་གཞི་ཡོད་དེ་ཁྱོད་སྐྱེ་བ་ལེན་པའི་ཕྱིར་བཀོད་པའི་ཚེ་ན། ཡ། ཁྱོད་སྐྱེ་བ་ལེན་པ་དེ་ཆོས་ཅན། ཡ། ཀུན་གཞི་སྒྲུབ་བྱེད་རིགས་པ་མ་ཡིན་པར་ཐལ། འདོད། མ་ཡིན་ན་ལན་དུ་དུ་མ་གསོལ་བ་དང་བཞི་པའི། ཡ། ལེན་པ་སྒྲུབ་བྱེད་ཀྱི་ཡ་ག་རེ་ཟེར་བ་ཡིན་ན། ལེན་པ་དེས། ཡ། ཀུན་གཞི་སྒྲུབ་པ། ད་ཚེ་ཙམ་པའི་མ་ཡིན། ཚེ་ཙམ་པའི་ངོ་བོ་ཐ་དད་པའི་ཀུན་གཞི་སྒྲུབ་པ་ཡིན། ཀུན་གཞི་སྒྲུབ་པ་དེའི་ཚེ་ན་ཀུན་གཞི་སྒྲུབ་འགྲོ་བ་མ་ཡིན་པར་ཐལ། ཚོགས་དྲུག་ལས་ངོ་བོ་ཀུན་གཞི་སྒྲུབ་པ་ཡིན། ཚེ་ཙམ་པའི་ལོ་ལ། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་སྒྲུབ་པ་དེའི་ཚེ་ན། ཀུན་གཞི་སྒྲུབ་འགྲོ་བ་མ་ཡིན་པར་ཐལ། འདོད། མ་ཡིན་ན་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྟོགས་ལ། ཀུན་གཞི་མ་རྟོགས་མཁན་ཅིག་ཡོད་པར་ཐལ། འདོད། ཞོག། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྟོགས་ན། ཀུན་གཞི་རྟོགས་པས་ཁྱབ། ཀུན་གཞི་རྟོགས་ན། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྟོགས་ན་ཀུན་གཞི་རྟོགས་པས་ཁྱབ། ག་ས། ཚེ་ཙམ་པའི་ལོ་ལ་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྟོགས་ན་ཀུན་གཞི་རྟོགས་པས་མ་ཁྱབ། ཁྱབ་ཁྱབ་ཁྱབ་ཁྱབ། ཁྱབ་ཁྱབ། ཡིན་ན་ཡིན་ན་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་དེ་ཆོས་ཅན། ཁྱོད་རྟོགས་པ་དེའི་ཚེ་ན་ཀུན་གཞི་རྟོགས་ན་ཡིན་པར་ཐལ། འདོད། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་སྒྲུབ་པའི་རིགས་པ་དེ་ཆོས་ཅན། ཀུན་གཞི་སྒྲུབ་པའི་རིགས་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་རེད། མ་རེད། མ་ཡིན་ན་ཚོགས་དྲུག་ལས་ངོ་བོ་ཐ་དད། ཚེ་ཙམ་པའི་ལུགས་ལ་ཚོགས་དྲུག་ལས་ངོ་བོ། འོ་དེ་དེ། ད་ཚ་ག་མ་རྒྱ་མ་དང་ཐལ་འགྱུར། ཡ་རྫོགས་དེ་ཡ། ཐལ་འགྱུར་ལུགས་ལ་ཡ། ཐལ་འགྱུར་ལུགས་ལ་ཀུན་གཞི་ཁས་ལེན་ལ་རག་གི། འདོད། དེ་ཡིན་ན་ཟེར་ཡ། ཨ་ནི་ག་ས་ལས་འབྲས་རྟེན་གཞི་སྐྱེས་པའི་ག་ས་ལས་འབྲས་རྟེན་གཞི་སྐྱེས་པའི་རྣམ་ཤེས་དེ་ཁས་ལེན་སོང་ན་ཀུན་གཞི་ཁས་ལེན་པས་ཁྱབ་ཐལ། ཅིའི་ཕྱིར། ལས་འབྲས་རྟེན་གཞི་སྐྱེས་པའི་རྣམ་ཤེས་དེ་ཁས་ལེན་སོང་ན། ཅིའི་ཕྱིར། ཅིའི་ཕྱིར། ཀུན་གཞི་ཁས་ལེན་པས་ཁྱབ་ཐལ། དེ་དགོས་མ་དེ་དགོས་མ་དེ་དགོས་མ། མ་ཁྱབ་ན་ད་ལྟ་ག་ས་ན་ནི་ཐལ་འགྱུར་ལུགས་ལ་ནི་ག་ས་ན་ཀུན་གཞི་ཁས་ལེན་རེད་ཟེར་བ་དང་དགོངས་པ་རབ་གསལ་ནང་ལ་རྒྱུ་མཚན་གསུམ་སྒོ་ནས་བསྒྲུབས་ར། དེ་ཡང་ཚང་མ་ལ་ག་རེ་ཟེར་ན། ཐལ་འགྱུར་ལུགས་ལ། དོ། ཀུན་གཞི་ཨ་ནི་ག་ས་ན་ལས་འབྲས་རྟེན་གཞི་སྐྱེས་པའི་ག་ས་ན་ལས་འབྲས་རྟེན་གཞི་སྐྱེས་པ་ཡིན་པ་དང་ཚེ་སྔ་མ་ནས་འདི་ཨ་ནི་འདི་དང་འདི་ནས་ཕྱི་མ་ལ་འགྲོ་བ་ཡིན་སོང་ཙང་། ཡ། མ་ད་དེ་ནི་ཉག་ཉག་གོ་གོ་མེད་ད། མ་ཡིན་ན་ཡ། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དུ་ཚུར་ཀུན་གཞི་ཡ་ཚིག་དེ་འདུག་དེ་འདྲ་རེད། ཡ། ཐལ་འགྱུར་ལུགས་ལ་ཡ་ཡིད་ཀྱི་རྣམ་ཤེས་དེ་ཆོས་ཅན། ཡ། ཀུན་གཞི་ཡིན་པར་ཐལ། འདོད་འདོད་འདོད་འདོད། ཡིན་ཏེ། འོ་དེ་དགེ་མི་དགེ་ཐམས་ཅད་ཀྱི་གཞི་ཡིན་པའི་ཕྱིར་ཀུན་གཞི་ཟེར་བ་རེད། ཡ། དགེ་མི་དགེ་ཀུན་གྱི་གཞི་ཡི་རྣམ་ཤེས་ཀྱིས་ཁས་ལེན་སོང་ན། དེ་ཁས་ལེན་ད་དེ་ཡང་དག་ཟིག་དེ་ཚོ། ཁྱབ་ཐལ་ལ་གི། ཡ། དགེ་མི་དགེ་ཀུན་གྱི་གཞི་ཡི་རྣམ་ཤེས་ཀྱིས་ཁས་ལེན་སོང་ན། ཡ། ཀུན་གཞི་ཁས་ལེན་པས་ཁྱབ་ཐལ། ཅིའི་ཕྱིར། ད་ནི་ཐལ་འགྱུར་བ་ཆོས་ཅན། ཡ། ཁྱོད་ཀྱིས་དགེ་མི་དགེ་ཀུན་གྱི་གཞི་ཡི་རྣམ་ཤེས་ཁས་ལེན་ན། ཡ། ཀུན་གཞི་ཁས་ལེན་དགོས་ཏེ། མ་རེད། ཐལ་འགྱུར་བའི་ཀུན་གཞི་ཁས་ལེན་སྟངས་ག་རེ་རེད་ཟེར་ན། མ་རེད། ཁྱོད་རང་ཚོ་གི། ཀུན་གཞི་ཁས་ལེན་ཤོག་དེ་རེད་བ། མ་རེད་མ་རེད་མ་རེད། ཆོས་ཅན་ཟེར་ནས་ལབ་མ་ལ་རེད། ཀུན་གཞི་ཁས་ལེན་ན། རྟགས་གསལ་དེ་ཁྱོད་རང་ཚོ། རྣམ་ཤེས་ཁས་ལེན་པའི་རྟགས་དེ་ལ་ཁྱད་པར་མེད་ཨ། མེད་མེད་མེད། ལན་དེ་ཁྱོད་རང་ཚོ་བཟོ་ནས་ཅིག་དེ་འདྲ་བོ་ཞིག་བཏང་འདུག་དགེ་མི་དགེ་ཀུན་གྱི་རྣམ་ཤེས་ཀྱིས་ཁས་ལེན་ན། ཀུན་གཞི་ཁས་ལེན་པས་མ་ཁྱབ་ཐལ། མ་ཁྱབ། འོ་ཚ། འོ་ཚ། ཐལ་འགྱུར་བ་ཆོས་ཅན། ཀུན་གཞི་ཁས་ལེན་ཏེ། དགེ་མི་དགེ་ཀུན་གྱི་རྣམ་ཤེས་ཁས་ལེན། མ་ཡིན་མ་ཡིན། ཁྱབ་པ་མེད། འོ་ཚ། འོ་ཚ། ཐལ་འགྱུར་བ་ཆོས་ཅན། ཀུན་གཞི་ཁས་ལེན་ཏེ། ཡིད་ཀྱི་རྣམ་ཤེས་ལ་ཀུན་གཞི་ཞེས་ཐ་སྙད་རྣམ་གཞག་མཛད་པའི་ཕྱིར། དེ་འདྲས། ག་རེ་ཟེར། འོ་དེ་ཁྱོད་ཚོ་རྟགས་གསལ་ཚོ་ཕྱོགས་གཅིག་ཡ་མི་འདུག་ཞིག་བཏང་བཞག་གི་འདུག་ཡ་ཡིན་ན། ཡ་ཡིན་ན། ཡ། ད་རྟགས་གསལ་ཨ་མ་དེ་གཏོང་མ་དེ་དེ་གུ་ཕར་འགྲོ་ན་དུས་ཚོད་རྫོགས་འགྲོ་ད། གཏོང་མ་རེད། ངས་གཏོང་ར། ཡ་ཐལ་འགྱུར་བ་དེ་ཆོས་ཅན། ཡ་ཀུན་གཞི་རྣམ་ཤེས་ཁས་ལེན་ཡིན་པར་ཐལ། འདོད། ཡིན་ན་ཐལ་འགྱུར་བ་དེ་ཆོས་ཅན། ཀུན་གཞི་རྣམ་ཤེས་དེ་ཡ་བག་ཆགས་དེ་ག་རེ་ཟེར་བ། བག་ཆགས་འཇོག་ས་གཏན་འཁེལ་ར་ཐལ། འདོད། བག་ཆགས་འཇོག་ས་གཏན་འཁེལ་ནས་མི་ལེན་ཨ་ཐལ། ཁྱེད་ཀུན་གཞི་བག་ཆགས་འཇོག་ས་དེ། ང་ཚོས་གཏན་ནས་འཇོག་པའི་ཕྱིར། ང་ཚོས་ཁྱེད་ཀ་དེ་འཇོག་ས་ཁྱབ་པ་མ་འཇོག་ཁྱབ་པ་མ་འཇོག་བག་ཆགས་འཇོག་ས་དེ་ང་ཚོས་དེ་བཞག་ན། ཀུན་གཞི་ཁས་ལེན་པ་ལ་ཀུན་གཞི་ཁས་མི་ལེན་པ་མ་ཁྱབ་ཐལ། འདོད། ཚོགས་དྲུག་ལས་ངོ་བོ་ཐ་དད་དེ་ཡ། ལོང་དུ་གྲོངས་ཤག་རང་གཞན་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་མོ། རྩི་ཏི་ཀྱི་མ་པཎ་ཌི་ཏ་མཁས་མཆོག་གྲུབ་པའི་དབང་ཕྱུག་ནང་རང་བྱུང་མ་པཎ་ཆེན་བསྟན་འཛིན་པ་རིན་གོང་མ་ཡིན་པའི་ཕྱིར། ད་མ་འགྲོ། མ་རུ། མ་དེ་མ་དེ་ཉིད་མཛད་པའི། ཡ། འོ་མ་བཅུད་དོན་ལས། ཀུན་གཞི་མི་འདོད་པ་རང་མཚན་ཉིད་གྲུབ་པ་མེད་པ་ལ་ཐུག་སྟེ། རང་མཚན་གྱིས་གྲུབ་པ་ཁེགས་པའི་རྟག་པའི་ངང་ཚུལ་ལས་ཀྱི་དཔལ་འབྱོར་སྒོ་བཞི་བརྗོད་དུ་དེ་ཚེ་ན་ཀུན་གཞི་ཁས་ལེན་དུ་མེད་པའི་ཕྱིར། ཡ། ཅི་གསུངས་ཕྱིར། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་ལབ་ན་མཚན་གཞི་ཡིད་ཀྱི་རྣམ་ཤེས་ལབ་ན་དེ་རེད་ད། འོ་དེ་རེད། རྒན་རྒན་རྒན། ད་ལྟ་རང་རྒན་ག་འདྲ་གསུངས་སོང་ལབ་ནས་ཡིག་ཆ་དངོས་གནས་དྲང་གནས་སྒྲ་ཇི་བཞིན་པ་འགྲོ་གི་ལབ་སོང་ན་ཡང་འགྲོ་མ་སོང་ད། སྒྲ་ཇི་བཞིན་པ་ཡིན་པར་འདོད། ད་རོ་རྒན། ཆོག་སྔོན་པོ་ཨེ། སྔོན་པོ་ལ་མྱོང་བྱེད་ག་བ་ཡོད་རེད། ངས་བདག་གཞན་གཉིས་ལྡན་གྱི་ཐུན་མོང་མ་ཡིན་པར་ཐལ། སྔོན་པོ་མྱོང་བྱེད་ག་ཡིན། ཁྱེད་བདག་གཞན་གཉིས་ལྡན་ཐུན་མོང་མ་ཡིན་པར་ཐལ། ཨ་རྒན། བདག་གཞན་གཉིས་ལྡན་གྱི་ཐུན་མོང་མ་ཡིན་པར་ཐལ། བདག་གཞན་གཉིས་ལྡན་གྱི་ཐུབ་པས། ལན་རྒྱག་དང་། ཁོ་སོང་། ཐུབ་པའི་ཚོར་བ་བདེ་བ་རེད། སྔོ་འཛིན་ཆོས་ཅན། མྱོང་བྱེད་ཡིན་ཏེ་དོན་གཞན་དྲན་པ་ཡིན་པའི་ཕྱིར། དཔེར་ན་སྔོན་པོ་བཞིན་རྟགས་ཡང་དག་མ་ཡིན་པར་ཐལ། ཚོར་བ་བཞིན་ཡིན་ཟེར། དཔེར་ན་སྔོན་པོ་བཞིན། ད་དེ་སེམས་ཙམ་ད་དེ་ཁྱད་པར་ད་མོ་མ་ལ་ཅེ་ད་ཅེ་ན། གཞི་རྩ་ཁོ་རང་མི་འདུག་ཨ། གཞི་རྩ་ཁོ་རང་མི་ཤེས་ཡ་དེ་ཡིན་པ་འདོད་ཟེར་ཡ། ཡིན་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། དེ་དེ་དེ། དྲང་ངེས་ལེགས་བཤད་སྙིང་པོ་ལས། ཨོ་དེ་འགྲིག་འདུག་ཡ། སྔོ་འཛིན་ཆོས་ཅན། མྱོང་བྱེད་ཡིན་ཏེ་དོན་གཞན་དྲན་པ་ཡོད་པའི་ཕྱིར། དཔེར་ན་སྔོན་པོ་བཞིན། ཨོ་ད་ག་རང་ཡིན་པ་འདོད་ཟེར་ཡ། ད་ག་རང་ཡིན་ད་མི་འདུག་ད་ག་ལ། མི་འདུག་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 རྒན་རྒན། སྔོན་པོ་མྱོང་བྱེད་དོན་གཞན་དྲན་རོགས། རྒན། ད་སྔོ་འཛིན་སྔོན་པོ་མྱོང་བྱེད་ཡོད་ཟེར་ཡ། ད་ལྟ། ཁྱོད་རང་ཚོ་རྟོག་དཔྱོད་ཡག་པོ་གནང་སོང་། ད་ལྟ་ང་ཞུ་ཡག་ཅིག་ཡོད། བརྗེད་ཚར་ཤག་ད་ལྟ་དྲན་ད་ལྟ་བརྗེད་ཚར་ཤག་འོ་རེད། མྱོང་བྱེད་ཡོད་དེ་དོན་གཞན་དྲན་པ་ཡོད་པའི་ཕྱིར་ཟེར་ན། ཆུ་ཡོད་པའི་ཆུ་ཤེས་ཡོད་པ་དང་། མེ་ཡོད་པའི་མེ་ཤེས་ཡོད་པ་སྒྲུབ་པ་ལྟ་བུ་ཡིན་ཟེར། ག་འདྲ་སེ་ལན་རྒྱག་གི་ཡོད་རེད། དེ་ལན་རྒྱག་ལན་ག་པར་ལ་ག་པར་འགྲོ་རེད། ཆུ་ཡོད་པའི་ཆུ་ཤེས་ཡོད་པ་དང་མེ་ཡོད་པའི་མེ་ཤེས་སྒྲུབ་པ་ལྟ་བུ། པོ་མི་ནི་ཤེས། ཨ་ནི་དེ་མྱོང་བྱེད་ཙམ་སྒྲུབ་ན་ཡང་རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་མོད་ཀྱི་ཁྱབ་པ་སྒྲུབ་མི་ནུས་ཏེ་ཟེར་ཡ་ཅིག་ཨེ་འདུག་ལགས་སོ། ལགས་སོ། འདུག་ལགས། འོ་དེ་ང་ད་ལྟ་རྟོགས་པ་ག་རེ་རེད་ཟེར་ན། བྱས་ཙང་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། འཐད་པའི་ཆོས་ཡོད་པ་ཙམ་གྱིས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། དེ་དེ་རིང་སང་ཉིན་མང་པོ་ལབ་ཀྱི་ཡོད་རེད། དེ་ང་ཚོ་བསམ་བློ་ཅིག་གཏོང་དགོས་འདུག་སེམས་ཙམ་པ་གིས་དེ་དུས་ནས་ལབ་ཚར་རེད། རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་མོད་ཀྱི་ཁྱབ་པ་སྒྲུབ་མི་ནུས་ཟེར་ཡ་ཅིག་ཨེ་འདུག་ལགས་ལགས། འོ་དེ་ད་ལྟ་གཞན་པ་ཚོ་གི་ཁྱོད་རང་ཚོ་ཁྱབ་པ་ཁྱབ་པ་ཡོད་ཟེར་ལབ། ཚོད་དཔག་རེད། ཚོད་དཔག་མ་གཏོགས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་ལབ་ཀྱི་འདུག་ལགས་སོ། འོ་དེ་ནང་བཞིན་དེ་དུས་སྐོར་ནས་སེམས་ཙམ་པ་གིས་དེ་འདྲ་ཅིག་གསུངས་ཚར་འདུག་བ། ལགས་སོ། ད་ཁྱབ་པ་ག་འདྲ་ཞིག་སྒྲུབ་དགོས་རེད་ཡ། ད་ལྟ་དེ་འཕྲོས་དོན་ཡིན། ཁྱོད་རང་ཚོ་རྟོག་དཔྱོད་གནང་ཚར་སོང་། དེ་ནས། ལགས་སོ། ཆུ་ཡོད་པའི་ཆུ་ཤེས་དང་མེ་ཡོད་པའི་མེ་ཤེས་སྒྲུབ་པ་ལྟ་བུ་ཟེར་ཡ་དེ་ལན་ག་རེ་ལ་ལན་རྒྱབ་ཤེས་ཡོད་རེད། ཁྱབ་པ་སྒྲུབ་ཐུབ་མ་རེད་ཟེར། ལན་རྒྱབ་ས་དེ་ག་རེ་རེད། ད་ལྟ་གོང་ལ་རྟགས་དེ་ཁྱབ་པ་སྒྲུབ་ཐུབ་མ་རེད་ཟེར། ཁྱབ་པ་སྒྲུབ་ཐུབ་མ་རེད། ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། མྱོང་བྱེད་ཙམ་ཡོད་པ་ཡིན་པ་ཡིན་ན་དེ་མྱོང་བྱེད་ཙམ་ཡོད་པ་ཡིན་ན་ཨ་ནི་རང་རིག་ཡོད། དེ་རང་རིག་རང་བཞིན་ཆོས་སུ་བཟུང་ཡོང་གི་འདུག་བཏང་ནས་ལན་རྒྱབ་པ་རེད་དང་མ་བཟུང་ཡོང་གི་འདུག་ལན་རྒྱབ་པ་རེད། རང་རིག་རང་བཞིན་ཆོས་སུ་བཟུང་དང་འདྲ་བ་རེད། རེ་ཞིག་ཉིད་ངོ་ཆུ་ཡོད་པའི་ཆུ་ཤེས་ཡོད་པ་དང་མེ་ཡོད་པའི་མེ་ཤེས་སྒྲུབ་པ། བསྒྲུབ་བྱའི་ཆོས་དང་རང་རིག་བཟུང་བའི་དབང་དུ་བྱས་པའོ་ལབ་ཡོད་རེད། དེ་སྒྲུབ་མི་ཐུབ། མྱོང་བྱེད་ཙམ་སྒྲུབ་ན་ཡང་ཟེར། དེ་མ་རེད། རང་རིག་རང་བཞིན་ཆོས་སུ་སྒྲུབ་མ་རེད། མྱོང་བྱེད་ཀྱི་སྒྲུབ་ན་ཡང་ཟེར། ཨ་ནི་རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་མོད་ཀྱི་ཁྱབ་པ་སྒྲུབ་མི་ནུས་ཟེར། འོ་དེ་གསུངས་ཡོད་རེད། ལགས་སོ། བྱས་ཙང་ད་ལྟ་དེ་གསུངས་ཟེར་ན་མི་འདུག་མི་མང་པོ་ཚོ་གི་ཚོད་དཔག་རེད། ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ལབ་ཀྱི་འདུག་ཁྱོད་རང་ཚོ་ལ་ངང་པ་ཡིན་ན་དཀར་པོ་ཡིན་པས་ཁྱབ་ཁྱབ་ཟེར་ནས་འགྲོ་ན་ཉི་མ་གཅིག་ངང་པ་སེར་པོ་ཅིག་བསྟན་ཡོང་གི་རེད། འགག་ཚར་རེད། ད་ཁྱབ་པ་ག་འདྲ་སེ་སྒྲུབ་དགོས་རེད་ཡ། ཁྱབ་པ་སྒྲུབ་ཐུབ་ཁེ་ཤོག་དེ་དུས་ནས་སེམས་ཙམ་པ་གིས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། ཡ་ཁྱབ་པ་སྒྲུབ་ཐུབ་ཁེ་ཤོག་འབྲེལ་བ། རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་མོད་ཀྱི་ཁྱབ་པ་སྒྲུབ་མི་ནུས། ལགས་སོ། ད་ཁྱབ་པ་སྒྲུབ་དགོས་གཙོ་བོ་བདག་གཅིག་འབྲེལ་དང་། འབྲེལ་བ་ལ་བརྟེན་ནས་སྒྲུབ་དགོས་མིན་འགྲོ། འབྲེལ་བ། འབྲེལ་བ། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་གང་རུང་ལ། ད་ང་ཚོ་གཅིག་ཁྱབ་པ་སྒྲུབ་ཐུབ་དུས་མང་པོ་ཅིག་མི་དགོས། ཚད་མ་གྲུབ་གསུམ་ནང་ལ་གཅིག་གཅིག་ཞིག་གསུངས་ཡོད་རེད། དེ་གཅིག་ག་ཞིག་ནས་འོང་ནས་འགྲོ། ཡིད་བཞིན་ནས་ དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་གཅིག་ག་འདྲ་སེ་སྒྲུབ་དགོས་རེད། ལགས་སོ། ཚད་མ་གྲུབ་གསུམ་འགྲོ་སྟངས་དེ་ཁེ་ཤོག་ཁྱབ་པ་ག་འདྲ་སེ་སྒྲུབ་དགོས་རེད། ཚད་མ་གྲུབ་གསུམ་ཟེར་འོང་དུས། ཡ། གཙོ་བོ་ཁྱབ་པ་སྒྲུབ་སྟངས་མེ་ནི་མི་འགྱུར་གྱི་འབྲེལ་བ་སྒྲུབ་སྟངས་ཐོག་ལ། དུ་བ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པ་མེ་ལྡོག་སྟོབས་ཀྱིས་ལྡོག་པ། དང་པོ་ཡུལ་ཨ་ནི་དུ་བ་ཡུལ་གཞན་ནས་འོང་བ་ལྟ་བུ་མ་ཡིན་པ་ཨ་ནི་མེ་ལ་བརྟེན་ནས་སྐྱེ་བ། ད་གཙོ་བོ་ཚད་མ་ ཁྱབ་པ་ག་འདྲ་སྒྲུབ་དགོས་རེད། དཔེར་ན་དང་པོ་ས་ཕྱོགས་འདི་ནང་ལ་མེ་དང་དུ་བ་གཉིས་ཀ་མེད་ས་ཚད་མས་གྲུབ། དེའི་རྗེས་ལ་མེ་དེ་ཚད་མས་གྲུབ། དེའི་རྗེས་ལ་ཨ་ནི་དུ་བ་དེ་ཡོད་པ་ཚད་མས་གྲུབ། ཡུལ་གཞན་ནས་དབང་ཐོབ་པ་མ་ཡིན་པ་མེ་ལ་བརྟེན་ནས་སྐྱེས་པ། དེའི་རྗེས་སུ་ཨ་ནི་དུ་བ་བཞིན་དུ་བ་དེ་ཡུལ་གཞན་དུ་སོང་བ་མ་ཡིན་པ་མེ་ལྡོག་ལྡོག་ཅིག་དུ་བ་ལྡོག་སོང་བ་དེ་ཡིན་དུས་དེ་སྐབས་ཐོག་ལ་མེ་ནི་མི་འབྱུང་གི་འབྲེལ་བ། གཙོ་བོ་ མེ་མེད་པ་ཚད་མས་གྲུབ་ནས་དེའི་རྗེས་སུ་དུ་བ་དེ་ཨ་ནི་ག་རེ་རེད་ཟེར་ན་མེ་མེད་པའི་སྟོབས་ཀྱིས་དུ་བ་ལྡོག་སོང་བ་ཚད་མས་གྲུབ་པ་དེའི་ཚེ་ཨ་ནི་དུ་བ་ཡོད་ན་མེ་ཡོད་པའི་ཁྱད་པར་ཟེར་དེ་འདྲ་གྲུབ་ཡིན་ས་རེད། མེ་ནི་མི་འབྱུང་གི་འབྲེལ་བ་གྲུབ་པ་ཡིན་ཙང་ ཁྱད་པར་སྒྲོ་འདོགས་མ་རེད་ཡ། ཁྱད་པར་སྒྲོ་འདོགས་ཁེ་ཤོ་ག་རེ་ཡོད། ལགས་སོ། བསམ་བློ་ཏན་ཏན་གཏོང་། ལགས་སོ། ཁྱད་པར་ག་ནས་སུ་སྒྲུབ་དགོས་རེད། ཁྱད་པར་སྒྲུབ་ཐུབ་ཀྱི་མ་རེད། ཚོད་དཔག་རེད་ཚོད་དཔག་ལགས་སོ། ཚོད་དཔག་མ་རེད། ཁྱད་པར་ག་འདྲས་སུ་སྒྲུབ་ཀྱི་ཡོད། དུ་བ་ཡོད་ན་མེ་ཡོད་པའི་ཁྱད་པར་བཟོ་ཡ་འདྲ་པོ་དང་། དུ་བ་ དེ་ཡོད་ན་དེ་ཡོད་པའི་ཁྱད་པར་བཟོ་ཡ་འདྲ་པོ་ཚོད་དཔག་རེད། ཨ་ནི། ལགས་སོ། ཚོད་དཔག་རེད་ཟེར་ད་ག་རེ་བྱེད་འགྲོ་ན། ཁྱད་པར་ག་རེ་ཟེར་འགྲོ་དགོས་རེད། ལགས་སོ། ཁྱད་པར་དེ་གཙོ་བོ་འབྲེལ་བ་གི་ཐོག་ནས་འགྲོ་དགོས། དཔེར་ན་ཚད་མ་གྲུབ་གསུམ་ནང་ལོགས་ལ་ད་དང་པོ་ས་ཕྱོགས་འདི་ལ་མེ་ཡོད་པ་ཚད་མས་གྲུབ། ད་འདྲ་ཟེར་འགྲོ་ན། ད་གཙོ་བོ་དེ་གཉིས་འབྲེལ་བ་དེ་དང་པོ་འགྲོ་དགོས་ཡིན་ས་རེད། འབྲེལ་བ་དེ་ནི་འགྲོ་དགོས་མེད་འགྲོ་ས་ད། བྱས་ན་མི་རྟག་པའི་ཁྱད་པར་ག་འདྲ་སེ་སྒྲུབ་དགོས་རེད། བུམ་པ་ལ་གཅིག་ལ་ཁྱབ་ཀྱི་འདུག་བ་ཟེར། དེ་ག་ཞིག་དེ་ལ་ཁྱབ་ཀྱི་འདུག་དེ་ནི་ག་འདྲ་ཁྱབ་དགོས་རེད། ད་བསམ་བློ་ཅིག་གཏོང་ནས། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་ཟེར་ཡ་ཅིག་དེ་དང་བྱེ་བྲག་སྟོང་བ་ངེས་དེ་སྐོར་ལ། དཔེར་ན་བྱས་པ་རྟག་སྟོང་ངེས་ནས་སྐོར་ལ་བྱས་པ་ཡིན་ན་ཨ་ནི་ཤར་གྱི་བྱས་པ་ནུབ་ཀྱི་བྱས་པ་ཅིག་ཟེར། བྱས་པས་སྟོང་བ་ངེས། སྤྱི་ཡིས་སྟོང་བ་ངེས། དེ་ཚོ་ཚང་མ་ལ་མེད་པ། དེ་དག་གིས་སྟོང་བ་ངེས་འགྲོ། དེ་དག་གིས་སྟོང་བ་ངེས་ན་དེ་དག་ལ་མེད་པ་ངེས་འགྲོ། དེ་འདྲའི་འདྲ་ཅིག་བསམ་བློ་གཏོང་རྒྱུ་ཨེ་ཡོང་། དེ་དག་ལ་མེད་པ་དཔེར་ན། མེད་པ་ངེས་འགྲོ་ན། འོ། དེ་དག་ལ་མེད་པ་ངེས་ན་དེ་དག་དང་གཞི་མཐུན་མེད་པ་ངེས་འགྲོ་ན། དེ་དག་གཞི་མཐུན་མེད་པ་ངེས་ན་དེ་ནི་ཁྱབ་པ་ངེས་རྒྱུ། དེ་འདྲའི་འདྲ་བསམ་བློ་གཏོང་རྒྱུ་ཨེ་ཡོང་། དེ་མེད་ན། ཁྱབ་པ་ངེས་སྟངས་ག་ནས་ཁྱབ་པ་ག་ནས་སེ་འགྲོ་དགོས། ལགས་སོ། ད་ག་རང་ཡིན། ང་ཚོ་ཚང་མས་དགོངས་པ་བཞེས་དགོས་ཡ་རེད། ད་ལྟ་ཡ་ཁྱབ་པ་ངེས་སྟངས་ཆི་ནས་སེ་འགྲོ་ཡ། ཚོད་དཔག་རེད་མ་གཏོགས་ཁྱབ་པ་ངེས་ཐུབ་མ་རེད། ད་ང་ཚོ་ཁྱབ་པ་སྒྲུབ་དགོས་རེད། ཁྱབ་པ་ངེས་ཡ་སྒྲུབ་དགོས་རེད། ག་ནས་སེ་འགྲོ། དེ་ལ་དགོངས་པ་བཞེས་རྒྱུ་ཅིག་འདུག་བས། ང་ཚོ་ལ་དེ་མ་གཏོགས་ཅི་དྲན་གྱི་མི་འདུག་སྤྱི་ཡིས་སྟོང་བ་ངེས་ན་བྱས་པ་རྟག་སྟོང་དུ་ངེས་ན་བྱས་པ་ཤར་གྱི་རྟག་པ་ནུབ་ཀྱི་རྟག་པ་དེ་ཚང་མ་ལ་མེད་པ་ངེས་འགྲོ་གི་རེད། ངེས་དོན་དེ་ཚོ་གིས་སྟོང་བ་ངེས་འགྲོ་གི་རེད། དེ་ཚོ་མ་ཡིན་པ་ངེས་འགྲོ་གི་རེད། གྲགས་པ་གིས་སྟོང་བ་ངེས་ན་སྒོར་མོ་གྲགས་པ་དང་ཅུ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 ་གྲགས་པ་དེ་ཚོ་གིས་གྲགས་པ་མ་ཡིན་པ་ངེས་འགྲོ་གི་རེད། དེ་ཚོ་དང་གཞི་མཐུན་མེད་པ་ངེས་འགྲོ་གི་རེད། དེ་ཚོ་གཞི་མཐུན་མེད་པ་མ་ངེས་འགྲོ་དུས་ཀོ་དེ་དག་དང་ནི་དེ་དག་མ་ཁྱབ་པའི་མུ་མེད་པ་ངེས་འགྲོ་གི་རེད། དེ་འདྲའི་འདྲ་བསམ་བློ་གཏོང་རྒྱུ་ཨེ་ཡོང་། ལགས་སོ། ལགས་སོ། དེ་མེད་ན་ད་ཧ་གོ་མ་འདུག་ཁྱབ་པ་ངེས་སྟངས་ག་འདྲ་ཡིན། ལགས་སོ། ཨོ་དགོངས་པ་བཞེས་རོགས་གནང་། ཚོགས་གསོག་གྲོགས་ཀྱི་ཁྱབ་པ་ངེས་དགོས་ཟེར། ལགས་སོ། ཨོ་དེ་ནི་ལགས་སོ་ཡ། ད། དེ་ནི་ད་ཁྱབ་པ་ངེས་ཡ་དཀའ་ལས་ཁག་པོ་ཡིན་པའམ། ད་ལྟ་སེམས་ཙམ་པ་གིས་ལབ་གསུངས་ཚར་རེད། རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་མོད་དུ་ཁྱབ་པ་སྒྲུབ་མི་ནུས་ཟེར། ལགས་སོ། བྱས་ཙང་ད་ཁྱབ་པ་སྒྲུབ་དགོས་ཡོད་རེད། ཁྱབ་པ་ག་འདྲ་སེ་སྒྲུབ་དགོས་ཡ། དེ་ཁྱོད་ཀྱི་མཐོང་ས་དེ་ནང་ལ་རྟགས་ཆོས་12ཀྱི་ལ་དེ་ནས་འདུག་ཨ། ཁྱོད་ཨ་ནི་མི་ཁ་ཤས་ཅིག་ལ་རྒྱལ་པོ་ཡོད་ས་ལུང་པ་ཅིག་ལ་འགྲོ་ན་མི་ཚང་མ་ལ་རྒྱལ་པོ་འདུག་ཟེར་ཁྱབ་པ་གི་འདུག་འོ་དེ་རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་རེད། རྒྱལ་པོ་མེད་ས་ཅིག་གི་ལུང་པ་དེ་ནང་བསྟན་ནས་ཁྱབ་པ་མ་རེད། ཁྱོད་རྒྱལ་པོ་མེད་ས་གི་ལུང་པ་ནང་མ་རེད་རེད་རེད་ཟེར་ལབ་ཡོང་གི་རེད། རྒྱལ་པོ་ཤ་སྟག་ཡོད་ས་གི་ལུང་པ་ཞིག་ན་འདྲེ་ནི་ད་མི་ཡིན་ན་རྒྱལ་པོ་ཡིན་པའི་མི་རྒྱལ་པོ་ཡིན་པས་ཁྱབ་པ་རེད། ཨ་བ་ར་ཏོ་དེ་འདྲ་ཡོད་པས་ཁྱབ་པ་རེད་ཟེར་ནས། ཨོ་ད་ཁྱེད་བོད་ལ་རྗེས་སུ་འགྲོ་བ་ཚོ་ཡོད་རེད། ཁྱབ་པ་ག་ནས་སུ་འགྲོ་བ་རེད། རྒྱལ་པོ་མེད་ན་མིས་བརྩི་གི་མ་རེད། ཁྱབ་པ་ག་འདྲས་སེ་འགྲོ་གི་རེད། ཡ། ཁྱབ་པ་འགྲོ་ཐུབ་ཁེ་ཤོག་ཁྱད་པར་ད་བསམ་བློ་དེ་འདྲ་ཞིག་གཏོང་ན་རེད་གི་འདུག་ཨ། ཁྱད་པར་རྟག་སྟོང་ངེས་པའི་དེ་ཁྱད་པར་ཤེས་ཀྱི་རྟག་པ་དང་རྣམ་ཀུན་རྟག་པ་དེ་ཚོ་ཚང་མ་གི་སྟོང་པ་ངེས་འགྲོ་བ་རེད། ད་དེ་སྒྲུབ་ཐུབ་བོ་རེད། དེ་གྲགས་པ་མ་ཡིན་པར་རྟོགས་ནས་ཀུན་རྨོངས་གྲགས་པ་གྲགས་པ་མ་ཡིན་པར་རྟོགས་ཐུབ་བོ་རེད་བ། དེ་རྟོགས་ཐུབ་བོ་རེད། དེ་གི་སྟོང་པ་རྟོགས་ཐུབ་བོ་རེད། སྐྱེ་ཡི་སྟོང་པ་ངེས་ན་ཅི་འདྲ་གི། དེ་མ་ཡིན་པར་རྟོགས་བོ་རེད། དེ་རྟོགས་གཞི་མཐུན་མེད་པར་རྟོགས་རེད། དེ་རྟོགས་གཞི་མཐུན་མེད་པར་རྟོགས་ནས་དེ་ནི། འོ་དེ། མི་གནས་པའི་རང་རིག་སྒྲུབ་བྱེད་ཆོས་སུ་བཟུང་བ་དང་འདྲ་འོང་། ལགས་སོ། མྱོང་བ་ཙམ་བསྒྲུབས་ན་ཡང་གྲུབ་ཟིན་པས། འོ་དེ་འདྲ་ཡོད་རེད། ལགས་སོ། ཆུ་ཡོད་པའི་ཆུ་ཤེལ་ཡོད་པ་དང་མེ་ཡོད་པའི་མེ་ཤེལ་ཡོད་པར་སྒྲུབ་པ་ལྟ་བུ་དེ་རང་རིག་སྒྲུབ། ཡིན་ན་ཁྱབ་པ་སྒྲུབ་ཐུབ་མ་རེད་ཟེར་སོང་། ལགས་སོ། ད་ཁྱབ་པ་སྒྲུབ་མི་ཐུབ་ཟེར་དེ་དེ་སྒོ་ནས་གསུངས་ཚར་ནས་ད་ང་ཚོ་ཁྱབ་པ་ག་ནས་འགྲོ་དགོས། དེ་རེད་དེ་ནས་གསུངས་འདུག་ཚང་མ་ཚོད་དཔག་རེད། ཁྱོད་རང་ཚོ་ཚེ་སྲོག་བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ་ཚུལ་ལ་བཞག་ཨ་ནི་ཚད་མ་ཕྲུགས་གསུམ་སྐབས་སུ། ག་རེ་གཅིག་གི་ལས་ཀྱི། ལགས་སོ་ལགས། ད་ལྟ་རྒན་གསུང་ཡ་དེ་གཅིག་ཨ་ནི་རྟག་པས་སྟོང་པ་ངེས་དང་ཨ་ནི། མཁན་རིན་པོ་ཆེ་གསུངས་ལ། དམ་བཅའ་བ་གི་ལན་རྒྱག་གི་འདུག་དམ་བཅའ་བའི་ལན་རྒྱག་གི་འདུག་དགེ་བཤེས་ཡིན་ན། ག་རེ་ལན། དགེ་བཤེས་ཀྱི་ལན་རྒྱག་གི་འདུག་ལན་རྒྱབ་དང་ཡ། ལགས་སོ་ལགས། ད་ལྟ་རྒན་གྱིས་དེ་གསུངས་སོང་ལ། ད་ལྟ་ཨ་ནི་བྱས་པའི་རྟགས་བྱས་པ་མི་རྟག་པ་དང་བྱས་པ་རྟག་སྟོང་ངེས་ནས་ཨ་ནི་ལྡོག་པས་ཁྱབ་པ་བྱས་པ་སེལ་ཡ་ཡོད་པ་སྟོང་པ་ངེས་ཚུལ་གྱིས་གསུངས་སོང་ལ། དེའི་ཐོག་ནས་བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ། ཨ་ནི་ཚད་མ་ཕྲུགས་གསུམ་གྱི་སྐབས་སུ་རིགས་པ་དེ་གིས་དེ་བྱུང་འབྲེལ་གྱི་འབྲེལ་བ་གྲུབ་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་ཁྱབ་པ་དེ་འགྲོ་ཐུབ་མིན་འགྲོ། ལགས་སོ་ལགས། ག་རེ་ཟེར་དགོས། གོ་མ་སོང་ད་འགྲིག་ལགས་སོ་ལགས། ད་ཁྱོད་རང་ཚོ་ལ་རང་འཕྲད་ནས་འགྲིག་འདུག་ལགས་སོ་ལགས། རྒན། ད་ལྟ་ངོ་འཛིན་གྱི་རང་རིག་ཡོད་དེ་དེ་ཕྱིར་དྲན་པ་ཡོད་པའི་ཕྱིར་ཟེར་ན་ཏང་དང་འགྲིག་མ་རེད་ལ་ར། རེད། ད་རང་རིག་ག་རེ་གོ་ཡིན་ཟེར་ན། རང་རིག་གི། ངོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་དེ་ཕྱིར་དྲན་པ་ཡོད་པའི་ཕྱིར་ཟེར་གོ་དགོས་ར་རེད། རེད། ད་དེ་མ་ཡིན་པ་ད་ད་ལྟ་ག་རེ་ཟེར་བ། དེ་མ་རེད། སྤྱི་ཡིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་འགྲོ་རེད། བྱེ་བྲག་ཐམས་ཅད། ཁོ་གྲགས་པ་མ་ཡིན་པར་རྟོགས་ཚར་ནས་དེ་རེ་རེ་བཞིན་དུ་རྟོགས་དགོས་མ་རེད། སྤྱི་སྟོབས་ནས། སློབ་མ་ག་རེ་ཡིན་ན་གྲགས་པ་མ་ཡིན་པ་གྲགས་པ་གི་ཚབ་ཅིག་བཞག་དེ་གི་འགྲིག་འགྲིག་རེད། དེ་གི་ཅིག་འགྲིག་མིན་འགྲོ་བསམ་སྤྱི་སྟོབས་ནས་དེ་ནི་མ་རེད། རེ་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 བཞིན་དུ་མ་རེད། སྤྱི་ཡིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས། བྱེ་བྲག་གིས་སྟོང་པ་ངེས་པའི་ཚེ་དེ་དང་དེ་ལ་མེད་པ་ངེས་འགྲོ། དེ་དང་དེ་ལ་ཡོད་པ་འཛིན་པ་དང་མ་ཁྱབ་པའི་མུ་འཛིན་གི་ཡོད་རེད། མི་མཐུན་ཕྱོགས། མ་ཁྱབ་པའི་མུ་མེད་པ་དང་དེ་ནི། འོ་དེ་ནི། ལགས་སོ། དེ་ནི་སྒྲ་གཅིག་སོགས་ལ་གཏོགས་ཀྱི་ཡོད། ལགས་སོ། ཡ། རང་རྒྱུད་པ་མན་ཆད་གང་ག་བཞག་འགྲིག་རེད། ལུགས་གཅིག་དེ་དེ་གཅིག་རེད་རོ། ཨ་ནི་ཐལ་འགྱུར་བ་དང་། རང་རྒྱུད་པ་མན་ཆད་དེ་ཕྱོགས་གཅིག་ཡ་ཐལ་འགྱུར་བ། ཨོ་དེ་གཅིག་རེད། དེ་དེ་དེ་དེ། ག་རེ་བཞག་ལ་འགྲིག་གོ། ད་ངས་བཤད་དེ་ཡང་ཐལ་འགྱུར་བ་བཞག་གོ་མ་རེད། རང་རྒྱུད་པ་མན་ཆད་ཀྱིས་ཉོན་མོངས་པས་མ་སྤངས་པའི་དགག་བྱ་བ། ཨོ་ཉོན་མོངས་མངོན་གྱུར་ཨ་ཙི་སྤོང་ན་ཡང་ས་བོན་སྤོང་དགོས་མ་རེད་ཟེར། དེ་འདྲ་འདྲ་རེད་ཟེར། ཐལ་འགྱུར་བ་དང་རང་རྒྱུད་པ་མན་ཆད་གང་ག་གཅིག་པ་རེད་ཟེར། ངས་དེ་ལས་རྒྱ་རེད། ལགས་སོ་ལགས་སོ་ལགས་སོ། དེ་རང་རྒྱུད་པ་མན་ཆད་ཀྱིས་ཉོན་མོངས་མངོན་གྱུར་བ་སྤངས་ན་ཉོན་མོངས་ས་བོན་མ་སྤངས་དེ་ག་རེ་བཞག་ ལགས་སོ་ལགས་སོ། དེ་སྒྲུབ་དགོས་རེད་མ་གཏོགས་དེ་འདྲ་བྱེད་དགོས་ཡང་དེ་ཅི་རེད། དེ་ནི་གཅིག་པ་གཅིག་རྐྱང་རེད། ཁྱེད་རང་ད་གིན་ཉན་རང་དགྲ་བཅོམ་པ་ཆོས་ཅན་བཟུང་ནས་རྟོགས་དགོས་ན་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཆོས་ཅན་བཟུང་ཚར་ཡང་རྩོད་ཀྱི་གྲུབ་ཚར་རེད་ནི། མ་རེད། ཉན་རང་ལ་ཆོས་བདག་མེད་རྟོགས་པ་ཡོད་པ་སྒྲུབ་དགོས་ཀྱི་མི་འདུག་ཉན་རང་ཚོགས་ལམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་ཡོད་པ་གྲུབ་ཚར་སོང་བ། ཆོས་ཅན་གྲུབ་དུས་ནི། ཉན་རང་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་ཡོད་པ་སྒྲུབ་མི་དགོས་པར་ཐལ། ཕྱི་རྒོལ་ཡང་དག་དེ་གིས་ཉན་རང་ཚོགས་ལམ་པའི་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་ཡོད་པ་རྟོགས་པའི་ཕྱིར། ད་ཉན། ཐལ་འགྱུར་བཀོད་ཡ་ཅིག་འདུག་ཐལ་འགྱུར་བཀོད་ཡ་དེ་རང་རྒྱུད་པ་ལ་གྲུབ་བསྡད་ཡོད་རེད་མ་གཏོགས་རང་རྒྱུད་པ་ལ་གྲུབ་དགོས་ཡོད་མ་རེད་ཀྱི། འབྲེལ་བ་ཡོད་མ་རེད། རང་རྒྱུད་པ་ལ་གྲུབ། ཐལ་འགྱུར་དེ་ཐལ་འགྱུར་ཡང་དག་ཡིན་ཟེར་ལབ་ཚར་དུས་ཙམ་པ་ཉན་རང་དགྲ་བཅོམ་ཆོས་ཅན། ཁྱོད་ཀྱི་རྒྱུད་ཨ་ནི་ཁྱོད་ཨ་ནི་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་ཨ་ནི་མ་ད། ས་དང་པོས་ཟིལ་གྱིས་གནོན་ནུས་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་བྲལ་བའི་ཕྱིར་ཟེར་ཐལ་འགྱུར་ཡང་དག་ཡིན་ལབ་སོང་ཨ། ཆོས་ཅན་དགྲ་བཅོམ་པ་མ་རེད་ད། ཆོས་ཅན། ཐལ་འགྱུར་ཡང་དག་ཡིན། ཐལ་འགྱུར་ཡང་དག་ཡིན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་མ་ཡིན་ཟེར་བྱས་ནས་ཁས་ལེན་འདི་བྱས་སོང་ཨ། སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག་ཡིན་ཟེར། བྱས་ཙང་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཐལ་འགྱུར་ཡང་དག་ཡིན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་མ་རེད། སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག་རེད་ཟེར་ལབ་སོང་ཨ། དེ་རེད་དེ་རེད། དེ་ཡིན་དུས་ཆོས་ཅན་དེ་ཚད་མས་གྲུབ་ཀྱི་རེད་གྲུབ་ཀྱི་མ་རེད། ཐལ་འགྱུར་བཀོད་ས་ཆེ། དེ་མ་ཡིན་ན་ཐལ་འགྱུར་ཡང་དག་འགྲོ་སྟངས་བཤད་ཐལ་འགྱུར་ཟེར་ཡ་དེ་ལྟ་ཕྱོགས་ལ་ལྟོས་པ་མ་གཏོགས་ཆོས་ཅན་ལ་ལྟོས་པ་མ་རེད། གཙོ་བོ་ལྟ་ཕྱོགས་རེད། ཁས་བླངས་ཀྱི་སྤྲོ་ན་འགྲིག་བསྡད་ཤོག་རེད། ད་ཡ་ཁྱེད་རང་ཚོ་བཏང་། འོ་དེ་རེད། རྟགས་དེ་བསྒྲུབ་བྱ་རྟོགས་སོང་ན། ཉན་རང་དགྲ་བཅོམ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་རྟོགས་པས་མ་ཁྱབ་པར་ཐལ། མ་ཁྱབ། ཚ་དེ་ཆོས་ཅན། ཉན་རང་དགྲ་བཅོམ་ལ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། མ་རེད། ཉན་རང་ལ་ཆོས་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད། རྣལ་འབྱོར་མངོན་སུམ་སྒྲུབ་པའི་རྟགས་ཡང་དག་དེ་ཆོས་ཅན། ཉན་རང་དགྲ་བཅོམ་ཡང་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ངས་ད་གིན་ཡག་པོ་ཉན་ཤོག་ད་ལན་རྒྱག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 ་ཤོག་ཉན་རང་ལ། ཚ་ཡག་པོ་རྒྱག་དགོས་ད། ཚ་ཡག་པོ་རྒྱག་མི་སེར་བཏང་། ད་མི་སེར་བཏང་གི་མ་རེད་ད། ད་མི་སེར་བཏང་གི་མ་རེད་ད། ཡག་པོ་རྒྱག་ཤོག་ད་མི་སེར་བཏང་གི་མེད་ད། རྣལ་འབྱོར་མངོན་སུམ་སྒྲུབ་པའི་རྟགས་ཡང་དག་དེ་ཆོས་ཅན། ཉན་རང་དགྲ་བཅོམ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ལྡན་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ལྟོ་ཐང་། ས་ཡི་དམ་བཅའ་ཚ། འོ་ཚ། ད་འོ་ན་ཉན་རང་དགྲ་བཅོམ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ལྡན་པ་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ། སུའི་རྒྱུད་ལ། ཆ་ཆ་ཆ་ད་ཆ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 ། ལ། རྟགས་ཡང་དག་མེད་པར་ཐལ་ཟེར་ནས་སུའི་རྒྱུད་ལ་ཟེར་ནས་ཅི་ཟེར་ཞིག་རེད་ད། ཨོ་དེ། ཧོ་ཅི་ཅི་ཞིག་རེད་ད། རེད་ཐུབ་པའི་རྟགས་ཡང་དག་ལས་རྒན། ཉན་རང་ལ་ཉན་རང་ཉན་རང་དགྲ་བཅོམ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ལྡན་པ་ག་རེ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་དོན་སྤྱི་ཚད་ཀྱིས་རྟོགས་པའི་བློ་དེ་ཆོས་ཅན། གོམས་བྱེད་ཀྱི་ཡན་ལག་མ་རེད། གོམས་ན་རང་བསྒོམ་བྱ་དེ་ལ་བསམ་རྣམ་མཐར་ཐུག་དང་མི་མཐུན་ཕྱོགས་ཟད་པ་སྤང་རུང་ཡིན་ཏེ། ཨ་ནི་བྱང་སེམས་ཚོགས་ལམ་པ་ཆོས་ཅན།